བཀའ་འདྲི་གནང་མཁན། དྲི་བ། ཨོ་ཡ། ཐུགས་རྗེ་ཆེ། འདི་སྣ་འདྲེན་འདི་རེད་ད། སྲིད་སྐྱོང་མཆོག་འདིར་ཕེབས་པར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་འདི་ང་རང་ད་དྲི་བ་བསྐུར་གི་ཡིན་ན་མེད་ན་འགྲོ་བསམ་སོང་རོ། ད་འདི་བསྐུར་མཁན་མེད་པའི་སོང་ཙང་ཨ་ནི་དྲི་བ་འདི་ཕར་བསྐུར་བཞག་ན་བསམ་སོང་། ད་སྤྱིར་བཏང་གསར་འགྱུར་དེ་འདྲའི་ཀློག་བསྡད་པའི་སྐབས་སུ། ཨ་ནི་དམིགས་བསལ་གྱི་CNN་གི་འདི་ནང་ཀློག་བསྡད་པའི་སྐབས་སུ། ཨ་ནི་ཕྱི་རྒྱལ་མཁས་པ་མང་པོ་ཅིག་གིས་རྒྱ་ནག་དང་མུ་མཐུད་ནས་ད་དུང་འབྲེལ་བ་བྱེད་དགོས་རེད་རེད་བ། ཨ་ནི་ཅིག་ཚོང་འབྲེལ་དང་དེ་འདྲའི་ཕར་བཅད་བཞག་པ་ཡིན་ན། ཨ་ནི་འདི་གྱོང་རག་ཡ་མ་གཏོགས་ཕྱོགས་གཉིས་ཀ་ལ་གྱོང་རག་གི་རེད། ད་རྒྱ་མི་གཅིག་པུ་གྱོང་རག་གི་མ་རེད། རྒྱ་མི་གཅིག་པུ་གྱོང་རག་ཡ་ཡིན་ན་ད་འགྲིག་གི་རེད་བ། ཕྱོགས་གཉིས་ཀ་ལ་གྱོང་རག་གི་རེད་རེད་བ། ག་རེ་བྱས་ཟེར་ན་ད་ཁོ་རྦད་དེ་ཌོ་ལར་བི་ལིན་མང་པོ་གི་ཕན་ཚུན་འབྲེལ་བ་ཡོད་དུས་ཙམ་པ། ཚོང་ཡོད་དུས་དངུལ་ཆ་ཚང་དེ་ནང་ཐིམ་ཡོད་དུས་གྱོང་རག་ན་གཉིས་ཀ་རག་གི་རེད། འོ་དེ་ཡིན་དུས་ཟེར་ན། ད་ཡིན་ནའི་སྲིད་སྐྱོང་གིས་ད་ལྟ་བོད་དོན་གྱི་ཐོག་ནས་ཨ་ནི་ཅིག་གི་རེ་བ་རྒྱབ་ས་འདྲ་བོ་འདི་ག་རེ་ཟེར་ན། ཅིག་རྒྱ་ནག་འདི་མ་ཏིས་ཅིག་ཚོང་དང་དེ་འདྲའི་ཆ་ནས་ནུབ་ཕྱོགས་པའི་གི་རྒྱལ་ཁབ་ཕྱུག་ག་དམིགས་བསལ་གྱི་ཁོང་ཚོ་གི་ད་ཅིག་གི་འབྲེལ་བ་འདི་ཉུང་ཙམ་རོ་བྱས་ན་རེད་བ། དེ་འདྲས་ཀྱི་བྱེད་ཡས་ཀྱི་རེ་བ་འདུག་དེ་འདྲའི་རོ་ཅིག་དགོངས་པ་བཞེས་པའི་བཟོ་འདྲ་བྱས་ནས་ཨ་ནི་གསུང་གི་འདུག་ཡིན་ནའི་ཕྱི་རྒྱལ་གྱི་མཁས་པ་གི་གསུང་སྟངས་འདྲ་བོ་བྱས་ན་འདི་རྦད་དེ་ཁོ་རང་ཕལ་ཆེར་ཧ་ལམ་ཡོང་ཐུབ་མ་རེད་མདོག་མདོག་འདྲ་བོ་ཅིག་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཀྱི་འདུག་རེད་བ། ད་དེ་ང་དམིགས་བསལ་གྱི་ཆེད་ལས་པ་དེ་འདྲ་གང་ཡང་མི་འདུག་གཅིག་བྱས་ན་ང་ནོར་ཡོད་སྲིད་པ་རེད། སྤྱིར་བཏང་ང་རང་འདི་བསམ་བློ་བཏང་སྟངས་འདྲ་བོ་དེ་འོ་དེ་འདྲ་རུ་ཕྱིན། ཨ་ནི་དེ་ནས་ད་དེ་ནས་འདི་དྲི་བ་ད་ག་རང་བྱས་རེད་བ། ད་དེ་ནས་ང་རང་གི་འབོད་སྐུལ་ཅིག་ཞུ་ཡས་ཡོད། འབོད་སྐུལ་འདི་ག་ཡིན་ཟེར་ན། ང་ཚོ་ཅིག་ང་རང་ཚོ་བོད་ཀྱི་གསར་འགྱུར་ཁག་ནང་ལ་ཡ་ཨ་ནི་འདི་ཡོད་རེད་བ་ལ། ག་སོགས་གསར་འགྱུར་མང་པོ་ཅིག་ད་རྒྱལ་སྤྱི་གི་གསར་འགྱུར་དམིགས་བསལ་གྱི་རྒྱལ་སྤྱིའི་གསར་འགྱུར་མང་པོ་ཅིག་ཨ་ནི་འདི་ནང་ལ་ཡ་བོད་སྐད་ཐོག་ནས་མ་འདི་ཞིག་ཡོད་རེད་བ། གསུང་བསྡད་ཀྱི་ཡོད་རེད། ཨ་ནི་ཡིན་པ་ཡིན་ནའི་ལས་ང་གང་རེ་བསམ་གྱི་འདུག་ཟེར་ན། ང་ཚོ་གསར་འགྱུར་དེ་འདྲ་གསུང་འདི་བྱས་པའི་སྐབས་ལ་ཡ་མ་ང་འདི་གསུང་བསྡད་པའི་སྐབས་སུ། ཨ་ནི་དཔེ་བྱས་ན་ཡུཀ་རེན་དམག་འདྲ་བོ་ཅིག་ཡང་ན་མིན་ན་ཨ་མི་རི་ཀ་གི་སྲིད་འཛིན་ལ་འགྱུར་བ་ཕྱིན་པ་འདྲ་བོ་ཅིག་ཡང་ན་མིན་ན་ཡུ་ཀེ་ནང་ལོགས་ལ་ཡ་ཅིག་གི་ག་ལབ་དགོས་རེད། སྲིད་འཛིན་འཕོ་འགྱུར་འགྲོ་ཡ་དང་ཅིག་ཟང་ངེ་ཟིང་ངེ་དེ་འདྲ་བྱུང་བསྡད་པའི་སྐབས་ལ། ད་ཁོང་ཚོ་བྱུང་ན་བྱུང་རེད་བ། དེ་ང་ཚོ་ལ་གང་འབྲེལ་བ་ག་རེ་བྱེད་དགོས་རེད། ང་ཚོའི་རེད་བ་ཡ། ང་ཚོ་དངོས་གནས་དྲང་གནས་ང་ཚོའི་མ་འོངས་པའི་གི་བོད་དོན་ལ་ཡ་ཁྱད་པར་ག་རེ་འགྲོ་སྲིད་ཀྱི་རེད། ཨ་ནི་ཅིག་ག་སོགས་རེད། ད་ལྟ་ཅིག་གི་ཨ་མི་རི་ཀ་དང་དེ་གའི་ཚོང་འབྲེལ་ཡག་རུ་ཕྱིན་ན་ང་ཚོ་བོད་དོན་ལ་ག་རེ་ཁེ་ཕན་རག་གི་རེད། ག་རེ་གྱོང་རག་གི་རེད། རེད་བ། རྒྱ་གར་དང་རྒྱ་མི་ཨ་ནི་ག་སོགས་རེད། འབྲེལ་བ་དེ་ཆེ་རུ་ཕྱིན་ན་ང་ཚོ་ལ་གྱོང་ག་རེ་རེད། ཁེ་ག་རེ་རག་གི་རེད། འོ་དེ་འདྲའི་ཐོག་ལ་ཡ་ཨ་ནི་དམིགས་བསལ་གྱི་མཁས་པ་ཕན་ཚུན་གདན་འདྲེན་ཞུས་བྱས་རེད་བ། དེ་འདྲའི་ཐོག་ལ་བགྲོ་གླེང་བྱས་ད་རྒྱལ་སྤྱིའི་གསར་འགྱུར་ཐོག་ལ་ཡ་ཏོག་ཙམ་ཅིག་གི་མ་ཤུགས་སྐྱོན་དེ་གའི་ཤུགས་ཆེ་རུ་བཏང་པ་ཡིན་ན་ང་ཚོ་བོད་པའི་གི་ཅིག་ཆ་ངེ་ཆུང་ངེ་དེ་འདྲ་ལ་རྩོད་རྒྱག་ཡ་དེ་ཏོག་ཙམ་ཉུང་འགྲོ་མི་ཡོང་བསམ་གྱི་འདུག་རེད་བ། འོ་དེ་ཡིན། ངེད་ཀྱི་བསམ་ཚུལ་དང་དྲི་བ་ད་ག་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ཡ། ད་དྲི་བ་གཉིས་པ་གསུམ་པ་ཚོ་གྲ་སྒྲིག་གནང་། དེའི་རྗེས་དྲི་བ་དྲི་མཁན་མང་པོ་ཡོད་ན་ང་ཚོ་དྲི་བ་གཉིས་གསུམ་མཉམ་དུ་བླངས་བྱས་ཨ་ནི་དེ་ཞུ་ཆོག་ད་ལན་ངས་དང་པོ་དེ་ལན་ཞིག་བཏབ། གཉིས་པ་གསུམ་པ་ཚོ་གྲ་སྒྲིག་གནང་ཞུ་ཨ། ད་འདི་བསམ་ཚུལ་སྣ་ཚོགས་ཡོད་རེད། ཨ་མི་རི་ཀ་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོད་རེད། དཔེར་ན་གཞུང་དང་ཚོང་པའི་བར་ལ་བསམ་ཚུལ་མི་འདྲ་ཡོང་གི་རེད། གཞུང་ནང་ལོགས་ལ་བསམ་ཚུལ་མི་འདྲ་ཡོང་གི་རེད། ད་ཡིན་ནའི་ད་ལྟ་ཨ་མི་རི་ཀ་རི་པབ་ལི་ཀན་ཡིན་ནའི་རེད། ཌེ་མོ་ཀ་རེ་ཊི་ཡིན་ནའི་རེད། དམངས་གཙོ་ཡིན་ནའི་རེད། དམངས་གཙོ་ཚོགས་པ་ཡིན་ནའི་རེད། སྤྱི་མཐུན་ཚོགས་པ་ཡིན་ནའི་རེད། ང་ཚོ་རྩེད་མོ་རྩེ་ནས་ལབ་ཡས་ཅིག་ཡོད་རེད། ད་ཨ་མི་རི་ཀ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་རྩ་བ་ཉིད་ནས་འཆམ་གྱི་མ་རེད། ཡིན་ནའི་བོད་དོན་ཐུག་ཡོང་དུས་ཙམ་པ་གཉིས་ཀ་སྡིངས་ཆ་གཅིག་སྒང་སླེབས་ཡོང་གི་རེད་ཟེར་ཡ་འདི། ད་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟ་བར་དུ་གནས་སྟངས་དེ་འདྲ་ཞིག་ཡོད་རེད། བོད་དོན་སླེབས་ཡོང་དུས་ཙམ་པ་ལ་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་ལོ། ད་ང་ཡང་ཕ་གིར་དོན་གཅོད་བྱས་ནས་ལས་ཀ་བྱས་པ་རེད། ད་ལྟ་ཉེ་བའི་ཆར་ལ་ང་ཕྱིན་པ་རེད། ད་མ་འོངས་པར་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་གི་བརྒྱུད་ནས་བལྟས་པ་ཡིན་ན་ཨ་ནི་ཡོ་རོབ་ནང་ལོགས་ལ་ད་ལྟ་ད་རང་རང་ཡང་ངས་རྩོམ་ཅིག་ཀློག་ཚར་ཕྱིན། བསམ་བློ་ད་ག་རང་རེད། ཁ་ཅིག་གིས་རྒྱ་ནག་མཉམ་དུ་ཚོང་ཉུང་རུ་བཏང་དགོས་ཡ། ཁ་ཅིག་གིས་ཨོ་ད་མུ་མཐུད་ནས་མ་བྱས་ན་འགྲིག་གི་མི་འདུག་ད་འདི་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ན་གནས་སྟངས་མི་འདྲ་མི་འདྲ་ཐོག་ནས་ཡོང་གི་ཡོད་རེད། དཔེར་ན་ཨ་མི་རི་ཀ་འདྲ་བོ་ཕྱིན་པ་ཡིན་ན་ཊམ་གྱི་དུས་ཚོད་ལ། ཨ་མི་རི་ཀ་སྲིད་འཛིན་ཊམ་གྱི་དུས་ཚོད་ལ་ད་རྒྱ་ནག་ལ་ཡ་ཁ་གཏད་བཅག་ཡ་དེ་ཤུགས་ཆེ་རུ་འགྲོ་བཏང་ཡོད་རེད། ཡིན་ནའི་དོན་དག་སྒང་ལ་ཚོང་ཉུང་རུ་འགྲོ་ཡོད་མ་རེད། ཚོང་མང་རུ་འགྲོ་བསྡད་ཡོད་རེད། རྒྱ་ནག་ནས་ཚུར་ཉོ་ཡ་མང་རུ་འགྲོ་བསྡད་ཡོད་རེད། རེད་བ། འདི་བྱེད་དུས་ཙམ་པ་ལ་ད་འདི་བར་ལ་སེང་ཤོན་འདྲ་བོ་དེ་ནས་ཕར་ཚུར་ཅིག་བཀག་སྡོམ་འདྲ་བོ་མང་པོ་ཅིག་བྱེད་རེས་བྱས་བྱས། ད་ལྟ་ཡིན་པ་ཡིན་ནའི་ད་ཏག་ཏག་ཅིག་ག་པར་སླེབས་ཀྱི་འདུག་ལྟ་བསྡད་ཡོད་རེད་བ། ད་ཨ་མི་རི་ཀ་གི་དོན་དག་འདི་ག་རེ་ཟེར་ན། རྒྱ་ནག་ལ་ཡ་སྤྱི་བཏང་གི་ཚོང་དང་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་བཏང་ཡ་ལ་ཁོང་ཚོ་དགག་པ་ཡོད་མ་རེད། རྒྱ་ནག་དཔལ་འབྱོར་ཡར་རྒྱས་འགྲོ་བ་ལ་སུ་གཅིག་གིས་དགག་པ་བྱེད་དགོས་ཡ་ཡོད་མ་རེད་བ། ད་ལྟ་ཡིན་ནའི་ཞེད་སྣང་ཆེ་ཤོས་དེ་དཔེར་ན་པུ་ཏིན་ ཨུ་རུ་སུ་ད་ལྟ་ཆ་བཞག་གི་ཡིན་ནའི་པུ་ཏིན་དཔེ་ནུས་པ་ཆུང་རུ་ཞེ་པོ་འགྲོ་ན་ཉེན་ཁ་ཆེ་རུ་འགྲོ་གི་རེད་ཟེར་ཡ་ལྟ་སྟངས་གཅིག་ཡོད་རེད། དེ་ནང་བཞིན་རྒྱ་ནག་གི་དཀའ་ངལ་ཆེན་པོ་ཆགས་ན་ཉེན་ཁ་ཆེ་རུ་འགྲོ་གི་རེད། ག་རེ་ཟེར་ན་ཚང་མ་ལོ་རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་ལུང་པ་རྐྱང་རྐྱང་རེད་བ། སོ་སོ་ལ་ཉེན་ཁ་འདྲ་ཞིག་ཐུག་སོང་ན་ཨ་ནི་གཞན་པ་ལ་ཕར་གནོད་སྐྱེལ། ད་ལྟ་ཡིན་ནའི་ངས་ད་ག་རང་ལབ་བསྡད་ཀྱི་ཡོད། དཔེར་ན་རྒྱ་གར་ལ་ཡ་ཅིག་ལ་དྭགས་དང་དེ་བ་ས་མཚམས་ལ་རྙོག་རྙེད་བསྐོར་བ་དེ་ཚོ་རེད། ཇ་པན་ལ་རེད། ཐའེ་ཝན་ལ་རེད། ལྷོ་རྒྱ་ནག་རྒྱ་མཚོ་ནང་ལོགས་ལ་བཤད་བསྡད་ཡ་དེ་ག་ཚང་མ་ལོ། དམར་ཤོག་ཚོགས་པ་ཟ་ཡ་གི་ཉེན་ཁ་ཅིག་མཐོང་གི་ཡོད་ན་དེ་ནི་ཁོང་ཚོ་དམག་རྒྱག་གི་རེད་ཟེར་ལབ་གི་ཡོད་ངས། དེ་མ་གཏོགས་གཅིག་གིས་དམག་རྒྱག་ཕོད་ཀྱི་མ་རེད་ད་ལྟ། ཁ་སང་གནས་སྟངས་ཁོ་རང་དེ་མི་འདུག་བ། ཁོང་ཚོ་དཔལ་འབྱོར་གྱི་གནས་སྟངས་ཐོག་ནས་ཡིན་ནའི་རེད། དེ་ཡིན་དུས་ཨ་མི་རི་ཀ་གིས་ད་ལྟ་ལྟ་ཡ་དེ་ད་དེའི་བར་དེ་ཉེ་ཆར་རང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། གང་ལྟར་བྷ་ལི་ལ་ཡ་སྲིད་འཛིན་གཉིས་མཇལ་བ་རེད། ཨ་ནི་དེའི་རྗེས་ནས་ཕྱིན་ནས་ཡང་ཕ་གིའི་ཁོ་ཚོའི་གི་ལྒང་བུ་འདྲ་བོ་དེ་བཏང་། ལྒང་བུ་དེ་འགྲོ་དུས་དུས་ཙམ་པ་ང་ཡང་ཨ་མི་རི་ཀ་ཡོད། དེ་དུས་ཙམ་པ་རྙོག་དྲ་ཚང་མ་འགྲོ་དུས་དུས་ཙམ་པ་ཉི་མ་རྟག་པར་ད་མིའི་ཐུག་དགོས་ཀྱི་རེད། གནས་ཚུལ་ལྟ་དགོས་ཀྱི་རེད། དེའི་རྐྱེན་བྱས་བྱས་ཨ་ནི་འབྲེལ་བ་དེ་ཡང་དོ་པོ་ཕྱིན་སོང་ཨ། ད་དེ་ནས་སེ་ཀེ་ཊ་རི་བྷི་ལིན་ཀེན་ཕྱིན་པ་རེད། ངའི་བསམ་པར་ད་ལྟ་ཕྱི་སྲིད་བློན་ཆེན་ཆིན་ཀང་ཕུད་དགོས་ཡ་དེ་བྷི་ལིན་ཀེན་ཁོང་ཚོ་ཚོགས་འདུ་དེ་ཡག་པོ་བྱུང་ཡོད་མ་རེད་བསམ་གྱི་ཡོད་རེད། ཁོ་ནམ་རྒྱུན་ནས་ཨ་མི་རི་ཀ་ལ་ཁ་ཤུགས་ཤུགས་ཞེ་པོ་བཏང་བསྡད་མཁན་རེད་བ། ཆིན་ཀང་ཁོ་རང་། ཁོ་རང་ཕ་གིའི་ཨ་རི་ལ་ཡ་རྒྱ་ནག་གཞུང་ཚབ་ཀྱི་འགན་འཁྱེར་བསྡད་པའི་སྐབས་ལ་ཡིན་ནའི། དེང་སང་ཁོ་ཚོས་ཚིག་ཅིག་བེད་སྤྱོད་བཏང་གི་འདུག་ཝུལ་ཕུ་ཝ་རི་ཡར་ལབ་ནས། དེ་བྱས་ནས་རྒྱ་ནག་གཞུང་ལ་ཡ་སྲུང་སྐྱོབ་བྱེད། རྒྱལ་ཁབ་གཞན་པ་ཚང་ལ་དམའ་འབེབས་བྱེད་ཡ་གི་དེ་ཤུགས་ཆེན་པོ་བཤད་མཁན་ཅིག་རེད། ངས་ཁ་སང་དེ་བ་ཅིག་སྐད་ཆ་དྲིས། ཁྱོད་ཚོ་ཉི་མ་དང་པོ་ཁོ་རང་ཆུ་ཚོད་ཁ་ཤས་རྩོད་པ་བརྒྱབ་ཡོད་ས་རེད་བ་ལབ། ཆུ་ཚོད་ཁ་ཤས་ཚད་ཀྱི་མ་རེད། ཆུ་ཚོད་8་རྩོད་པ་བརྒྱབ་པ་རེད་ཟེར། ཉི་མ་དང་པོ་དེ་ཕྱི་སྲིད་བློན་ཆེན་ཕ་གིར་འགྲོ་དུས་ཙམ་པ་ལ། དོན་དག་གང་ལ་བཤད་ཡོད་མ་རེད་ད། གཅིག་གཅིག་ཁ་གཏོང་ཁ་རྡུང་བཏང་རེས་བྱས་བྱས་དེའི་བར་དེ་ལ་བཤད་མ་རབས་དེ་གའི་ཚང་མ་ཕར་ཚུར་བཤད་རེས་བྱས་བྱས་སྤོ་ལགས་དེ་ཤུགས་ཆག་མེད་ཆེ་དྲགས་མེད་འགྲོ་བསམ་གོ། ད་དེའི་རྗེས་ལ་སེ་ཀེ་ཊ་རི་ཡེ་ལེན་ཕྱིན་པ་རེད་རོ། ད་ད་ལྟ་ཇོན་ཁེ་རི་ཕྱིན་པ་རེད། གཞུང་གི་མི་གཅིག་རྗེས་ལ་གཉིས་བྱས་ནས་བློན་ཆེན་ཚོ་བཏང་གི་བསྡད་སོང་ཨ་མི་རི་ཀ་གི། ད་དེ་ཨ་མི་རི་ཀའི་དམིགས་ཡུལ་གཙོ་བོ་དེ་ཁོང་ཚོའི་ཁ་ནས་ལབ་ཡ་དེ་ད་ག་རང་རེད། ད་ཅིག་མི་སི་ཨན་ཌར་སི་ཊེན་ཌིང་དེ་འདྲས་བྱུང་བྱས་ཨ་ནི་དམག་ཤོར་ཡ་གི་ཉེན་ཁ་དེ་འདྲས་ཡོད་པའི་སོང་ཙང་དེ་འདྲས་མ་ཡོང་ཡ་གི་ཆེད་དུ། གོ་བ་ལོག་པ་དང་གོ་ནོར་དེ་འདྲས་མ་ཐེབས་ཡ་གི་ཆེད་དུ་ད་ང་ཚོ་རྒྱུན་ལྡན་གྱི་འབྲེལ་བ་ཞིག་དགོས་ཀྱི་འདུག་ཟེར་ཡ་དེ་ཨ་ནི་སི་པི་ཀར་པེ་ལོ་སི་ཕ་གི་ནས་ཕྱིན་པ་ནས་བྱས་བྱས་ད་ལྟ་བར་དུ་ཁོ་ཚོ་དམག་དང་དམག་གི་འབྲེལ་བ་དེ་བསྐྱར་གསོ་བྱས་ཡོད་མ་རེད། ཁ་སང་སིང་ག་པུར་ལ་ཡ་སི་ཀུ་རི་ཊི་ཕོ་རམ། ཤང་རི་ལ་སི་ཀུ་རི་ཊི་ཕོ་རམ་ལབ་ནས་ཨེ་ཤེ་ཡ་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་གི་ཚོགས་འདུ་ཚོགས་ཡ་ཆེ་ཤོས་ཅིག་རེད། འོ་དེའི་སྐབས་ལ་ཡིན་པ་ཡིན་ནའི་ཇེ་ནེ་རལ་ལི་གིས་ཤུགས་ཆེན་པོ་ལབ་ཡོད་རེད། ཨ་ནི་ལི་ཁོ་རང་ཨ་མི་རི་ཀ་གཞུང་གིས་བཀག་སྡོམ་བྱེད་བཞིན་པའི་ནང་ཚུད་བསྡད་ཡོད་རེད་བ། ད་ལྟ་ཁ་ནས་ལབ་ཡ་དེ་ལི་ཁོ་བཀག་སྡོམ་དེ་ནས་མ་གྲོལ་བར་དུ་ཅིག་གིས་ཡང་བསྐྱར་འབྲེལ་བ་འདི་དམག་དང་དམག་གི་འབྲེལ་བ་ཡག་པོ་ཡོང་གི་མ་རེད་དེ་ལབ་པ་མ་གཏོགས་ཅིག་གི་དོན་དག་དེ་ལས་ཆེ་ཡ་ཅིག་ཡིན་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས། རྒྱ་ནག་ལ་ཕར་ལྟ་བའི་སྐབས་ལ་རྒྱ་ནག་འདི་ཡང་ཞེ་པོ་ཅིག་གི་དཀའ་ངལ་ཆེན་པོ་འཕྲད་ན། དཔལ་འབྱོར་ཡིན་ནའི་རེད། ད་ད་ལྟ་རྒན་ལགས་གསུང་ཡ་ནང་བཞིན་རེད། ངས་ཟེར་ན་དཔལ་འབྱོར་གྱི་ཐོག་ནས་དོ་ནན་པོ་བྱེད་དགོས་འདུག་ཟེར། ད་ལྟ་ཡིན་ནའི་ཁོང་ཚོ་ལ་ཊི་རི་ལི་ཡན་3་ཡོད་རེད། ད་ཊི་རི་ལི་ཡན་3། ཌོ་ལར། བི་ལི་ཡན་3་མ་རེད་ད། ཊི་རི་ལི་ཡན་3་འདི་གི་ད་ད་ལྟ་རྒྱུད་གཅིག་ལམ་གཅིག་ཟེར་ཡ་དང་ཨ་ནི་ད་ག་བ་ག་ས་ལ་ཡ་བེད་སྤྱོད་བཏང་བྱས་དཀའ་ངལ་འཕྲད་བསྡད་ཀྱི་འདུག་བ། འདི་ཉུང་རུ་བཏང་དགོས་རེད་ཟེར་གྱི་ཡོད་རེད། ངས་ཟེར་ན་རྦད་སྟོང་པ་བཟོ་དགོས་རེད་ཟེར་གྱི་ཡོད་མ་རེད། སྟོང་པ་བཟོས་ན་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བ། དེ་དུས་ཙམ་པ་ད་ཚོང་དེ་བེ་ལེན་སི་འདྲ་བོ་ཅིག་ཚུར་ཉོ་ཡ་དང་ཕར་བཙོང་ཡ་དེ་སྙོམས་པོ་འདྲ་བོ་བྱུང་བ་ཡིན་ན་ཨ་ནི་རྒྱལ་ཁབ་ཚང་མ་ལོག་གི་ཕྱི་གི་དངུལ་དེ་སྙོམས་པོ་འདྲ་བོ་ཅིག་བསྡད་བསྡད་ཀྱི་རེད་བ། དེ་ཚོང་མང་ང་ཕར་སྤྲད། ད་ལྟ་རྒྱ་གར་ཡིན་པ་ཡིན་ནའི་སྐད་ཞེ་པོ་ཅིག་རྒྱག་གི་ཡོད་རེད། ད་ས་མཚམས་སྐད་ཞེ་པོ་རྒྱག་གི་ཡོད་རེད་མ་གཏོགས་ཚོང་ཞེ་པོ་ཅིག་ཆེར་འགྲོ་བསྡད་ཡོད་རེད། རྒྱ་གར་གྱིས་རྒྱ་ནག་ནས་ཚུར་མང་ང་ཉོ་གི་ཡོད་རེད། ད་ཡིན་ནའི་ཡང་རྒྱུ་མཚན་ཅིག་བཤད་ཀྱི་ཡོད་རེད་བ། དེ་གི་ཅ་ལག་ཁག་ཅིག་དེ་འཛམ་བུ་གླིང་གཞན་པ་ནས་རག་གི་མེད་བ། རྒྱ་ནག་རང་ནས་མ་གཏོགས། དཔེར་ན་སོ་ལར་པི་ལན་སོ་ལར་པེ་ནལ་འདྲ་བོ་ཕྱིན་པ་ཡིན་ནའི་བརྒྱ་ཆ་37་རྒྱ་ནག་ནས་ཡོང་དགོས་ཀྱི་འདུག་བ། ཉི་འོད་ཀྱི་གློག་གི་དེ་བཟོ་ཡ་འདྲ་བོ་ཕྱིན་པ་ཡིན་ནའི་བརྒྱ་ཆ་37་རྒྱ་ནག་ནས་མ་ཡོང་པའི་གི་དེ་བཟོ་ཐུབ་ཀྱི་ཡོད་མ་རེད། དེ་འདྲའི་དཀའ་ངལ་བརྟེན་ནས་ད་ལྟ་ཡང་མུ་མཐུད་ནས་ཉོ་དགོས་ཐུག་གི་ཡོད་རེད་དེ། ཡིན་ནའི་ད་ལྟ་ཚོང་དེ་སྔས་མ་ལས་ལྡབ་མང་པོ་མང་རུ་ཕྱིན་བྱས་ཤུགས་ཆེར་འགྲོ་བསྡད་ཡོད་རེད། རྒྱ་ནག་ལ་ཁེ་ཕན་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་རྒྱ་ནག་ལ་གྱོང་རག་བསྡད་ཡོད་མ་རེད། འོ་དེ་ཡིན་དུས་འདི་གི་ལྟ་སྟངས་དེ་ཡོ་རོབ་ནང་ལོགས་ལ་དེ་ཡོད་རེད། ཨ་མི་རི་ཀ་ལ་ད་ག་རང་ཡོད་རེད། ད་ཡིན་ནའི་ཨ་མི་རི་ཀ་གི་ད་ལྟ་སྲིད་ཇུས་དེ་ག་རེ་འགྲིམ་གྱི་ཡོད་རེད་ཟེར་ན། ད་ཚད་མཐོ་པོའི་གི་རྫས་རིགས་དང་དེ་ཚོ་བཟོ་ཡས་ཀྱི་འདི་བཀག་སྡོམ་བྱེད་དགོས་རེད། ད་མའི་ཀྲོ་ཆིབ་ཟེར་ཡ་དེ། དཔེར་ན། འཛམ་བུ་གླིང་མང་པོ་ཅིག་ཨོ་ཐའེ་ཝན་ལ་དམག་རྒྱག་གི་རེད་ཟེར་ལབ་ཀྱི་རེད། ཐའེ་ཝན་ལ་དམག་རྒྱག་ཡ་ལས་སླ་པོ་ཡོད་མ་རེད་ད། རྒྱ་ནག་གིས་ད་རིང་ཐའེ་ཝན་ལ་དམག་རྒྱག་པའི་དབང་བཏང་པ་ཡིན་ན། ཐའེ་ཝན་ནང་ལོགས་ལ་མའི་ཀྲོ་ཆིབ་བཟོ་ཡ་གི་ཀམ་པ་ནི་དེ་གའི་ཚང་མ་ལོག་མེད་པ་བཟོས་ཤག་ད། རྒྱ་ནག་མྱངས་ཚར་བ་རེད། ད་ལྟ་འཛམ་བུ་གླིང་ནང་ལོགས་ལ་མའི་ཀྲོ་ཆིབ་གི་བརྒྱ་ཆ་80་ཐམ་པ་ཐའེ་ཝན་ནས་བཏང་གི་ཡོད་རེད། མའི་ཀྲོ་ཆིབ་མེད་པའི་གི་རེ་ཌི་ཡོ་ཡོང་ཡ་ཡོད་མ་རེད། ཊི་ཝི་ཡོང་ཡ་ཡོད་མ་རེད། དེ་ཚོ་ཡོང་ཡ་ཡོད་མ་རེད། གའི་ཀུ་ཅུ་མོ་ཊ་ཡོང་ཡ་ཡོད་མ་རེད། གའི་ཀུ་ཅུ་ཡོང་ཡ་ཡོད་མ་རེད། མའི་ཀྲོ་ཆིབ་འཛུགས་བཟོ་དགོས་རེད། ད་ཡིན་ནའི་མའི་ཀྲོ་ཆིབ་སྤུས་དག་པོ་དེ་ཚོ་ཡོད་རེད་པ། དེ་ཚོ་གྲངས་ཀ་འདི་ལུང་པ་ཁ་ཤས་ཅིག་ལ་མ་གཏོགས་འདི་བཟོ་ཡ་གི་མི་ཤིན་ཡོད་མ་རེད། འདི་ཨ་མི་རི་ཀ་ལ་ཡོད་རེད། ད་ཨ་མི་རི་ཀ་གི་ད་ལྟ་རོགས་པ་སུ་སུ་འཚོལ་གྱི་འདུག་ཟེར་ད། ཧོ་ལན་ལ་ཡོད་རེད། ཧོ་ལན་ལ། ཌཆ་ལ་ཡོད་རེད། ཇ་པན་ལ་ཡོད་རེད། དེ་བྱས་ཙང་ཁོང་ཚོས་མཉམ་དུ་ཁྲིད་འགྲོ་གི་འདུག་ཨ་མི་རི་ཀ་གི། ད་རྒྱ་མིའི་སྐད་འདི་ནས་ཤོར་བ་རེད་ད། ཧའི་ཊེག་ནོ་ལོ་ཇི་དེ་ཚོ་རག་གི་མི་འདུག་ད་ལྟ་བར་དུ་རྐུ་མ་བརྒྱབ་བསྡད་རོ། རྐུ་མ་རྐྱང་རྐྱང་བརྒྱབ་བྱས་རྐུ་མ་རྒྱག་གི་རྒྱག་གི་བཟོ་གི་བཟོ་གི་རྐུ་མ་རྒྱག་གི་རྒྱག་གི་བཟོ་གི་བཟོ་གི་བྱས་ཕྱིན་པ། ད་སོ་སོ་རང་ལ་རིག་པ་བཏང་བཟོ་དགོས་ཀྱི་ཡོད་ན། བཟོ་ཐུབ་ཀྱི་རེད་ཟེར་གྱི་ཡོད་རེད། རྒྱ་ནག་གིས་བཟོ་མ་ཐུབ་ཡ་ཡོད་མ་རེད་ཟེར། ཡིན་ནའི་ལོ་ཁ་ཤས་འགོར་གྱི་རེད་ཟེར། མར་འབུད་རྒྱག་རྒྱག་ཡ་ལ་ད། མཉམ་དུ་འགྲོ་མ་བཅུག་ཡ་ལ་མར་འབུད་རྒྱག་རྒྱག་ཡ་ལ་རོ། འོ་འདུག་སེ་གི་ཐབས་ཤེས་འདྲ་པོ་ཅིག་ད་ལྟ་ཨ་མི་རི་ཀ་གི་ཨ་ནི་མའི་ཀྲོ་ཆིབ་སི་དང་དེ་ཚོ་ཕྲན་ཁ་དེ་ད་ཅ་ལག་གལ་ཆེ་ཆེ་རྒྱ་ནག་ལ་མེད། ད་རྒྱ་ནག་གི་དེ་ཚུར་ཨ་ནི་གེ་ལི་ཡམ་ཟེར་ཡ་དང་ཇར་མ་ནི་ཡམ་ཟེར་ཡ་ཚོ་བཀག་གི་འདུག་བ། མེ་ཊལ་དེ་ཚོ་བཀག་གི་འདུག་བ། དེ་བྱས་ཙང་ད་འདིའི་ཚོང་འདི་འགྲན་བསྡུར་དུ་འགྲོ་བསྡད་ཀྱི་རེད། ད་ལྟ་ཡང་ཁ་ཤས་ཅིག་གིས་དཔེར་ན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་གང་ཕུད་དགོས་ཡ་དེ་རྒྱུ་མཚན་གཅིག་དེ་འདི་རེད་ཟེར་གྱི་ཡོད་རེད་ད། ད་ལྟ་ཝང་ཡི་ཡར་བཞག་ཡ་དེ་རྒྱ་ནག་ཁོ་རང་ཚོའི་ལུགས་སྲོལ་ནང་ཡོད་རེད། ཨ་ནི་ལས་གཞི་གཅིག་ལ་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་རྒན་པ་གཅིག་ལ་ཡར་འགན་སྤྲད་ཡ་གི་ལུགས་སྲོལ་དེ་སྔས་མ་ནས་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་རིང་ཝང་ཡི་མར་བཞག་པ་རེད་ད། ཆིན་གང་ཕུད་བྱས། ཝང་ཡི་བཞག་ད་ཝང་ཡི་སྔས་མ་ཕྱི་སྲིད་བློན་ཆེན་ལོ་10་བྱས་མྱོང་བ་དང་འཛམ་བུ་གླིང་ནང་ལ་ཁོ་སྔས་མ་འབྲེལ་བ་བྱས་མྱོང་མིའི་ངོ་ཤེས་ཀྱི་ཡོད་པ་ཨ་ནི་ཐབས་མཁས་པ་ཡིན་པ་རེད་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁོ་ད་ལྟ་ལས་འགན་འདྲ་བོ་ད་ད་ལྟ་ཐུག་ས་ཚང་མ་ལོ་རྒྱ་ནག་གི་སྐད་ཤོར་དགོས་ཚང་མ་ལོ་བདེ་འཇགས། བདེ་འཇགས་དེ་ག་པར་འབྲེལ་བ་ཆགས་ཀྱི་ཡོད་རེད། ཚོང་ལ་འབྲེལ་བ་ཆགས་ཀྱི་ཡོད་རེད། ཇོན་ཀེ་རི་གིས་ཁ་སང་ཁོར་ཡུག་སྐད་ཆ་བཤད་པ་རེད། ཡིན་ནའི་རྒྱ་ནག་གི་ཁོར་ཡུག་གཅིག་པོ་ཆབ་སྲིད་དང་གཞན་པ་ཚང་མ་ལ་ཁ་བྲལ་བཏང་ནས་ང་ཚོ་སྐད་ཆ་བཤད་ཐུབ་ཀྱི་མ་རེད་ཟེར་ནས་འདི་ལབ་ཀྱི་ཡོད་རེད། ཁོར་ཡུག་གཅིག་པོ་སྒང་ལ་ང་ཚོ་སྐད་ཆ་ཡོང་གི་མ་རེད་ཟེར་ནས་ལབ་ཀྱི་ཡོད་རེད། དེ་ཡིན་ཙང་ད་གཅིག་ལ་གཅིག་བརྟེན་གྱི་འཛམ་བུ་གླིང་ཡིན་པ་དེ་ནང་པའི་ཆོས་ནང་ལ་བཤད་བསྡད་ཡ་དེ་ད་དེང་སང་དེ་བས་ཀྱང་མང་ང་འགྲུབ་བསྡད་ཀྱི་འདུག་གོ། Interdependent nature ཡིན་པ་དེ་ཚང་མ་ལོག་གི་འགྲུབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ངས་ཟེར་ཡ་དེ་ཚོང་མ་བརྒྱབ་པའི་ཐབས་ཡོད་མ་རེད་བ། ཚོང་རྒྱབ་དགོས་རེད་དེ་ཡིན་ནའི་ཚོང་རྒྱབ་ཚད་དེ་ཕར་བཙོང་ཡས་དང་ཚུར་ཉོ་ཡས་དེ་སྙོམས་པོ་འདྲ་བོ་བྱས་པ་ཡིན་ན་ཨ་ནི་རྒྱ་ནག་ལ་ཕྱིའི་དངུལ་འབོར་ཆེན་པོ་དེ་འདྲས་བསགས་བྱས་འགྲོ་སོང་བཏང་ཡས་ཀྱི་དངུལ་བཟོ་ཡས་དེ་གས་དེ་ཡོང་གི་མ་རེད། འདི་ལ་ཁོ་རྦད་སྟོང་པ་སྟོན་ལབ་ཀྱི་ཡོད་མ་རེད། ད་འདི་ཡང་ཁོ་ལྟ་སྟངས་འདྲ་བོ་བྱེད་རོགས། ཨ་ནི་རྒྱལ་ཁབ་སོ་སོ་དཔེར་ན་ཇར་མ་ནི་འདྲ་བོ་ཕྱིན་པ་ཡིན་ན་ཇར་མ་ནི་ཌི་ཀ་པི་ལིང་རྩ་བ་ཉིད་ནས་ཡོང་གི་མ་རེད་ཟེར་གྱི་ཡོད་རེད་ད། རྒྱ་ནག་གི་དཔལ་འབྱོར་དང་ཇར་མ་ནི་གི་དཔལ་འབྱོར་གཉིས་ཀྱི་བར་ལ། དཔེར་ན་ཕོག་སི་ཝེ་གན་ཀམ་པ་ནི་གཅིག་པོ་ཕྱིན་པ་ཡིན་ན་40%གི་ཐོན་ཁུངས་འདི་རྒྱ་ནག་ནས་ཡོང་གི་ཡོད་རེད། ཁེ་བཟང་གི་40%རྒྱ་ནག་ནས་ཡོང་གི་ཡོད་རེད་ཁོང་ཚོ་ལ། ད་ད་ལྟ་མོ་ཊ་ཨི་ལེག་ཊོ་ནིག་བེ་ཧི་ཀལ་སི་ཚོ་གློག་གི་ག་ས་དེ་བེ་ཊི་རི་གི་བཟོ་ཡ་དེ་ཚོ་ཕྲན་ཁ་དེ་ད་ཤུགས་ཆེར་འགྲོ་གི་ཡོད་རེད་བ། འགྲན་བསྡུར་ཤུགས་ཆེར་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་ཇར་མ་ནི་ཤུགས་ཆེན་པོ་རེད། དེ་ཀམ་པ་ནི་གཅིག་བཤད་ཀྱི་ཡོད་རེད། ད་ཕོག་སི་ཝེ་གན་ཀམ་པ་ནི་གཅིག་གཅིག་པོ་ཆེ། དེ་བྱས་ཙང་མ་ཇར་མ་ནི་ཚོ་མ་རྩ་ཞེ་པོ་ཅིག་བླུགས་བཞག་ཡོད་རེད། ཨ་ནི་ཁ་ཁ་བྱེད་དགོས་ཟེར་ན་ཡོང་ཡ་མེད་རེད། ད་ཡིན་ནའི་འཛམ་བུ་གླིང་མང་ཆེ་བ་ཅིག་གི་སྲིད་ཇུས་ག་རེ་ཟིན་གྱི་འདུག་ཟེར་ན། ཇ་པན་གྱི་ཟིན་མེད་དེ་ཟིན་གྱི་འདུག་ཇ་པན་གྱིས་ཁོང་ཚོ་ང་འབོར་ཤོག་ཞེ་དྲག་བཤད་པ་རེད། ཁོང་ཚོ་2018ནས་འགོ་བཙུགས་ཚར་བ་ཡིན། ཌའི་ཝར་སི་ཕི་ཀེ་ཤན་ཟེར་ཙམ་པ་ལ་ད་རྒྱ་ནག་གཅིག་པོ་ལ་མ་ཡིན་པའི་གི་ལུང་པ་གཞན་པའི་ནང་ལ་མ་རྩ་བླུགས་ཡ། དེ་བྱེད་དུས་ཇ་པན་གྱི་སྲིད་ཇུས་འདི་ག་རེ་ཟེར་ན། China Plus One ཟེར་ཡ་དེ་རེད། རྒྱ་ནག་སྒང་ལ་གཅིག་ཟེར་ཡ་དེ། འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཇ་པན་གྱི་བཟོ་གྲྭ་གཅིག་རྒྱ་ནག་ལ་གཅིག་ཡོད་པ་ཡིན་ན་དེ་དང་གཅིག་པ་གཅིག་རྐྱང་གཅིག་ཡང་མིན་ན་ཇ་པན་ལ་དགོས་ཀྱི་ཡོད་རེད། ཡང་མིན་ན་ལུང་པ་གཞན་པ་ཞིག་ནང་དགོས་ཀྱི་ཡོད་རེད། གཞུག་མ་རྒྱ་ནག་མཉམ་དུ་དཀའ་ངལ་འཕྲད་པ་ཡིན་ན། ཨ་ནི་ཅ་ལག་དེ་ནས་ཡོང་ཡ་འགག་པ་ཡིན་ན་གཞན་པ་ནས་ཡོང་ས་ཡོད་པ། ད་དེང་སང་ང་ཚོ་ནད་ཡམས་དང་དམག་དེ་གི་བྱས་བྱས། ཡུཀ་རེན་དམག་དེ་གི་བྱས་བྱས་སབ་ལའི་ཆེན་ཟེར་ཡ་དེ་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་བ། དེ་ཙང་སབ་ལའི་ཆེན་མ་ཆད་ཡ་གི་ཆེད་དུ་སྲིད་ཇུས་འདི་ཟིན་གྱི་ཡོད་རེད། ད་ཇ་པན་གྱི་China Plus One ཟེར་ཡ་དེ་ཕལ་ཆེར་འདུག་བྱས་ནས་གདངས་འདྲ་བོ་སྐད་ཆ་བཤད་སྟངས་ཀྱི་གདངས་འདྲ་བོ་བལྟས་བསྡད་པ་ཡིན་ན། འཛམ་བུ་གླིང་མང་ཆེ་ཅིག་དེ་འདྲ་ཞིག་སྒང་འགྲོ་ས་རེད། ད་རྦད་མ་ཐོན་མ་ད་རིམ་པས་རིམ་པས་ཐོན་ཐོན་འགྲོ་གི་རེད། རྒྱ་གར་ལ་ཁེ་ཕན་ཡོང་གི་རེད། ཝེ་ཏི་ནམ་ལ་ཁེ་ཕན་ཤུགས་ཆེན་པོ་ཡོང་བསྡད་ཡོད་རེད། བང་ལ་དེཤ་ལ་ཁེ་ཕན་ཡོང་བསྡད་ཡོད་རེད། རྒྱ་ནག་ནས་མར་ཚོང་ཐོན་གི་ཐོན་གི་ཐོན་གི་བྱས་བྱས་ཨ་ནི་རྒྱ་གར་ལ་ཁེ་ཕན་ག་ཚོད་གང་འཚམ་ཅིག་ཡོང་བསྡད་ཡོད་རེད། ད་ཡིན་ནའི་ད་ལྟ་རྒྱ་གར་ཁེ་ཕན་ཤུགས་ཆེ་ཤོས་ཆགས་ཡག་གི་རེ་བ་འདྲ་བོ་དེ་ཡོད་པ་རེད། ད་རྒྱ་གར་གྲ་སྒྲིག་ག་ཚོད་ཡོད་མེད་དེ་སྐད་ཆ་རེད་བ། དེ་བྱས་ཙམ་པ་རྒྱ་གར་གྱི་ཐོན་སྐྱེད་ཀྱི་བཟོ་གྲྭ་ཚོ་ཡག་པོ་བཙུགས་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི། རྒྱ་གར་ཁོ་རང་ཚོ་གིས་ད་ཁ་སང་སྲིད་བློན་མོ་དི་མཆོག་གིས་གསུང་གི་འདུག་བ། ཊི་རི་ལི་ཡོན་3གྱི་ད་གང་ལྟར་ཁོང་ཚོའི་གི་སྐབས་གསུམ་པ་དེ་ནང་ལོགས་ལ་ཨ་ནི་འཛམ་བུ་གླིང་ནང་ལ་དཔལ་འབྱོར་ཆེ་ཤོས་གསུམ་པ་དེ་ཆགས་ཐུབ་པ་བྱེད་ཀྱི་ཡིན་ཟེར་ནས་འདུག་ཅིང་གསུངས་འདུག་བ། ད་ལྟ་རྒྱ་གར་ལ་རེ་བ་ཤུགས་ཆེན་པོ་འཛམ་བུ་གླིང་གི་རེ་བ་ལྟ་བསྡད་ཡོད་རེད་ད། གཞན་པ་འཛམ་བུ་གླིང་གི་སྐྱེད་ཀ་ཡར་སྤར་འགྲོ་གི་ཡོད་རེད། ཡུལ་ཐང་འཕར་འགྲོ་གི་འདུག་ལབ་ནས་རྒྱ་ནག་སྐྱེད་ཀ་མར་བཅག་བསྡད་ཡོད་རེད། ཁང་པ་འགྲིམ་རོགས་མ་བྱས་ནས། གཞན་པ་རྒྱ་ནག་ནང་ལོགས་ལ་དཀའ་ངལ་ད་གློག་ཡིན་ན་དཀའ་ངལ་དཔེ་མང་པོ་འདུག་པས་གཞི་རིམ་གྱི་གྲོང་གསེབ་རིམ་པ་ནས་བྱས་ནས་འཛིན་སྐྱོང་གི་ དཔལ་འབྱོར་གྱི་དཀའ་ངལ་འཕྲད་ཀྱི་ཡོད་པ། སྔོན་མ་ཡིན་ན་ས་ཆ་བཙོང་ནས་དངུལ་རག་གི་ཡོད་རེད། ད་ས་ཆ་གོང་ཚང་མ་མར་ཆག་ཁང་པ་ཉོ་མཁན་མེད། ཁང་པ་སྟོབས་ན་འདི་གས་རྒྱབ་བྱས་བཙོང་ས་རག་གི་ཡོད་མ་རེད། རེད་བ། ད་མི་ཚོ་གིས་མོར་གེཇ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་མུ་མཐུད་འགྲོ་ཐུབ་ཀྱི་མི་འདུག་བ། ཨེ་ཝར་གྷ་རན་ཌི་ཟེར་ཡ་ཀམ་པ་ནི་དེ་དེ་འདྲ་ཕྱིན་ཆགས་པ་རེད་བ། དེ་ནས་རུ་རལ་བེང་ཀིང་ནང་ལོགས་ལ་དངུལ་ཁང་དང་དངུལ་བཅོལ་ས་དང་དངུལ་གྱི་འགྲོ་སྟངས་དེ་གས་ཚང་མ་ལོ་དཀའ་ངལ་མང་པོ་འཕྲད་བསྡད་ཡོད་རེད། རེད་བ། དེ་ཡིན་དུས་རྒྱལ་ཁབ་རྒྱ་ནག་ཁྱོན་ཡོངས་ནས་འདུག་སེ་ནང་ལོགས་ལ་མར་ལྟ་གི་ཡིན་པ་ཡིན་ན་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་འདུག་ད་མེ་བཙའ་དེ་སུས་བརྒྱབ་ཡོང་ཟེར་ཡ་མེད། ད་ཁ་སང་སྔོན་མ་ཤོག་གུ་དཀར་པོ་དེ་བྱས་པ་རེད། ཡིན་ནའི་ཤོག་གུ་དཀར་པོའི་གོ་སྒྲིག་བྱེད་མཁན་མང་ཆེ་ལོ་ཆུང་ང་མཐོ་སློབ་འགྲིམས་བསྡད་མཁན་དེ་རེད། སྔོན་མ་ངོ་རྒོལ་བྱེད་པའི་ཉམས་མྱོང་དེ་རེད་མི་འདུག་བ། ཐེངས་མ་གཅིག་མཉམ་བྱེད་དུས་ཙམ་པ་ཡང་ཁོ་ཏག་ཏག་འདྲ་པོ་ཆགས་སོང་བ། ད་ཡིན་ནའི་འདི་གས་དེ་ཐེངས་མ་གཅིག་ཉམས་མྱོང་བསགས་ཚར་བ་རེད། མ་འོངས་པ་བྱས་ན་ག་འདྲ་བྱེད་དགོས་ཀྱི་ཡོད་མེད་ཁོང་ཚོ་ཧ་གོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་ལ་ཉེན་ཁ་ཆེ་ཤོས་དེ་ངས་དཔལ་འབྱོར་ཆགས་ཀྱི་ཡོད་རེད་ཟེར་ཡ་དེ་དང་། དཔལ་འབྱོར་གྱི་ཐོག་ནས་བསམ་བློ་དེ་ད་ཕ་གི་ལ་ཡ་ཐབས་ཇུས་དང་ལྡན་པ་བྱེད་དགོས་ཀྱི་འདུག་ད་ང་ཚོ་ཚིག་དེ་བེད་སྤྱོད་བཏང་གི་ཡོད། It has to be strategic. འདི་བྱེད་དགོས་ཀྱི་འདུག་ཟེར་ནས་ལབ་དགོས། ད་སི་ཊ་རེ་ཇི་ག་འདྲ་བྱེད་དགོས་ཀྱི་ཡོད་མེད། འཇར་མ་ནི་འདྲ་པོ་བྱས་ན་འཇར་མ་ནི་ཕྱི་སྲིད་ལས་ཁུངས་ཀྱིས་ཁ་སང་སྲིད་ཇུས་བཏོན་ཚར་ཟེར་རེད། ཨིན་ཌོ་ཅའི་ན་གི། དེའི་སྔོན་ལ་མ་བཟོ་སྔོན་ལ་ང་ཚོ་ཐེངས་མ་གཉིས་ཐུག་པ་རེད། དེ་ནང་བཞིན་བྱས་ནས་ད་ལུང་པ་སོ་སོ་སོ་གི་རྒྱ་ནག་གི་སྲིད་ཇུས་དང་ཨིན་ཌོ་ཅའི་ན་པོ་ལི་སི་ལབ་ཡ་དང་རྒྱ་ནག་གི་ཐབས་ཇུས་ཟེར་ཡ་དང་དེ་འདྲ་མང་པོ་ཅིག་གསར་པ་འདྲ་པོ་དེ་འདྲ་མང་པོ་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་རིམ་པས་རིམ་པས་ཁ་ཕྱོགས་ག་འདྲའི་ཞིག་སྒང་ལ་འགྲོ་གི་འདུག་ལྟ་ཡ་ཆགས་ཀྱི་རེད་བྱས་ནས་འདི་བསམ་གྱི་འདུག་དེ་ནས་ད་ལྟ་བོད་པའི་གསར་འགྱུར་ནང་ལོགས་ལ་ཡ་ད་འདི་ཚོ་ང་ཚོ་དཔྱད་པ་བྱེད་མཁན་ཏོག་ཙམ་དཀོན་པོ་འདྲ་པོ་ཅིག་རེད་འདུག་སྤྱིར་བཏང་ང་ཚོ་རེ་བ་ཞེ་དྲག་རྒྱག་གི་ཡོད་རེད། གསར་འགྱུར་ཁག་ཡིན་པ་ཡིན་ན་ཡང་གསར་འགྱུར་སོ་སོ་སོ་ལ་སོ་སོ་སོ་ལས་འགན་ཅིག་ཡོད་རེད། འདི་གི་མཐུན་རྐྱེན་འདང་མ་འདང་དང་དཔལ་འབྱོར་གྱི་ནུས་པ་དང་ཡོད་དང་མེད་དང་དེ་འདྲ་མང་པོ་ཡོད་རེད། དཔེར་ན། ད་ལྟ་ཕ་གི་ཨ་མི་རི་ཀ་ནང་ལོགས་ལ་ཡ་Voice of America་དང་Radio Free Asia་གཉིས་ཡོད་རེད། ཨ་ནི་Voice of America་འདྲ་པོ་ཕྱིན་པ་ཡིན་ན་Voice of America་གི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་གི་འགྲོ་ལུགས་འགྲོ་སྟངས་དང་ཨ་མི་རི་ཀའི་གི་རིན་ཐང་བྱས་བསྡད་ཡ་གི་དེ་གས་དེ་ཕར་འཛམ་བུ་གླིང་ནང་ལ་ཁྱབ་བསྒྲགས་བྱས་རེད་མང་ང་། Radio Free Asia་དེ་མང་ཆེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་གནད་དོན་ཚོ་སྐོར་ལ་རེད། ཡིན་ནའི་ད་དེང་སང་སྐུ་མདུན་ཆིབས་བསྒྱུར་དང་དེ་ཚོ་ཆ་ཚང་གནས་ཚུལ་འདྲ་པོ་འདྲ་པོ་ཆགས་འགྲོ་གི་འདུག་དེ་འདྲའི་གས་ཡོང་གི་ཡོད་རེད། ཨ་ནི་ད་ལྟ་ད་འཛམ་བུ་གླིང་དཔེར་ན། ངས་ཀྱིས་ད་ལྟ་ག་རེ་བྱེད་ཀྱི་ཡོད་ཟེར་ན། ཕྱི་ལོགས་ལུང་པ་ཁ་ཤས་ཅིག་སྐོར་ར་བརྒྱབ་བྱས་ཨ་ནི་ཡར་ཡོང་བྱས་ཡང་བརྒྱུད་ལམ་ཁག་ལ་Tibet Online་ལ་ང་ཚོ་ཨིན་ཊར་བིའུ་སྤྲད་ཀྱི་ཡོད་རེད། དེ་ག་ནང་བཞིན་གཞན་པ་ཚོ་སྤྲད་རོགས་བྱེད་ཟེར་ན་སྤྲད་ཀྱི་ཡོད། འདི་ཕ་གིའི་ས་ཆ་འགྲོ་ས་འདི་ལ་ཡར་ཕྱོགས་བསྡོམས་བྱས་ཕ་གིའི་གི་གནས་སྟངས་འདི་འགྲེལ་བཤད་བརྒྱབ་ནས། འདུག་སེ་འགྲེལ་བཤད་བརྒྱབ་དུས་ལུང་པ་སོ་སོ་ལུང་པ་ཚང་མ་ལོག་མ་འདྲ་རྐྱང་རྐྱང་རེད་མ་གཏོགས་ཅིག་གི་ཚང་མ་ལོག་གཅིག་བཅས་ཡོད་མ་རེད་བ། རྒྱ་ནག་མཉམ་དུ་འབྲེལ་བ་ཤུགས་ཆེ་ཆུང་དང་རིམ་པ་དང་ཚང་མ་མ་འདྲ་ཡོད་དུས། ད་དེ་ཚོ་སྒང་ལ་ང་ཚོ་དཔྱད་པ་བྱེད་མཁན་དཔེ་དཀོན་པོ་རེད། མང་ཆེ་བ་ཅིག་གིས་གནས་ཚུལ་བཏང་ཡས་ཙམ་ཞིག་གི་མ་གཏོགས་ཅིག་གིས་ཀླད་པ་དཀྲུག་ཡས་ཀྱི་ལས་ཀ་དེ་ཞེ་པོ་ཉུང་ཉུང་འདྲ་པོ་བྱས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཁྱེད་རང་གིས་གསུངས་པ་དང་ཁྱེད་རང་གསུངས་བཞིན་ཡོད་དུས་ད་ཕལ་ཆེར་ང་ཚོ་བརྒྱུད་ལམ་ཁག་ཚོ་ནས་དེ་ནས་གོ་གི་རེད། དེ་ཡིན་དུས་ཙམ་པ་ཨ་ནི་བརྒྱུད་ལམ་ཁག་སོ་སོ་སོས་ཀྱིས་ཨ་ནི་ཡང་འགན་འདྲ་པོ་འཁྱེར་བྱས། ཨ་ནི་ཅིག་མཁས་པ་ཚོ་CNN་འདྲ་པོ་ཚོ་གནས་ཚུལ་ཅིག་བྱུང་སོང་ན་མཁས་པ་ལམ་སང་སྐད་བཏང་ཆོག་ཆོག་ཡོད་རེད་བ། ག་རེ་ཟེར་ན་ཁོང་ཚོ་མཁས་པ་གི་རོ་སི་ཊར་ཁོ་རང་བཞག་བཞག་ཡོད། སྐོར་ར་རྒྱབ་ཆོག་ཆོག་ཁོ་རང་། ད་ང་ཚོ་དེ་ག་དེ་ལ་དཔེར་ན་ཁྲིམས་ཀྱི་སྒང་ལ་མཁས་པ་ཞིག་དང་ད་ཡང་གཞི་ནས་འཚོལ་ག་འགྲོ་དགོས་རེད་ཡ། དེ་འདྲའི་མ་ཡིན་པ་བྱས་བྱས་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་ཡིན་ནའི་རྒྱལ་ཁབ་འདི་གི་ཆབ་སྲིད་ཀྱི་འགྲོ་སྟངས་ཡག་པོ་ཤེས་ཀྱི་ཡོད་པ་ཡིན་ན། ཨ་ནི་དེའི་གནས་སྟངས་ལ་དཔག་པའི་གི་ང་ཚོ་ལ་བོད་པ་ལ་ཁེ་ཕན་ག་རེ་ཡོང་གི་འདུག་དོ་ཕོག་ག་རེ་འགྲོ་གི་འདུག་དེ་ཚོ་ཅིག་འགྲེལ་བཤད་རྒྱབ་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཕན་ཐོགས་ཡོང་གི་རེད་བ། འོ་འདི་ད་མ་འོངས་པ་རླུང་འཕྲིན་ཁང་ཚོ་ལ་ང་ཚོ་ཡང་སྒེར་ལ་འབྲེལ་བ་བྱུང་པའི་སྐབས་ལ་ཞུ་ཆོག་གི་རེད། ད་རིང་འདི་ཁྱེད་རང་གིས་དྲི་བ་གནང་པའི་སོང་ཙང་དེ་ཡང་བརྒྱུད་བསྒྲགས་བྱས་ནས་ཁོ་རང་ཚོ་འགན་ཆེ་རུ་འཁྱེར་ཡ་གི་རེ་བ་ཞུ་ཆོག་གི་རེད་བ། ཡ། ཁོ་གཉིས་གཉིས་དེ། ད་ལྟ་བུ་མོ་རོ་གཉིས་པ་ཡོང་མཁན་དེ་དང་པོ་བྱས། ཕྱག་སྔོན་ལ་བརྐྱངས་གནང་སོང་། དྲི་བ་མདོར་བསྡུས་ཤིག་བཏང་ཨ། I'm sorry to speak in English. Honorable sir, will I able to say that it Tibet able to get Rangzen if we translate Chinese language and learn it and way back to Tibetan? ག་ཞུ། ད་ལྟ་རྒྱ་ཡིག་མང་པོ་བསླབ། ཨ་ནི་བོད་ཡིག་ནང་མར་བསྒྱུར་ཐུབ་རེད་པས་ཟེར་བ་རེད། ད་ངས་ལན་དེ་ཨིན་ཇི་ནང་རྒྱག་དགོས་རེད། བོད་སྐད་ནང་རྒྱབ་འགྲིག་གི་འདུག་ལ། བོད་སྐད་ནང་རྒྱབ་འགྲིག་གི་རེད། ཡ་ཡ། ད་བོད་ལ་རང་བཙན་ཐོབ་པ་ཡིན་ན། ཨ་ནི་མ་འོངས་པ་བོད་ནང་ལ་རྒྱ་སྐད་རྒྱབ་བསྡད་ཡ་དེ་ཚུར་བོད་སྐད་ནང་འགྱུར་བ་བཏང་ཐུབ་ཀྱི་རེད་པས་ཟེར་ཡ་དེ་འདྲའི་རབ་ཕྱིན་པ་འདྲ། དྲི་བ་གཙོ་བོ་དེ། སྐད་ཡིག་གི་བེད་སྤྱོད་བཏང་སྟངས་ཐོག་ནས། ད་འདི་ང་ཚོ་གནས་སྟངས་ག་འདྲས་ཅིག་སླེབས་ཀྱི་འདུག་ལྟ་ཡ་རེད། ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་འགོ་ཁྲིད་པའི་གི་གཞུང་འདི་གིས་བོད་པའི་གི་མི་རིགས་ངོ་བོ་རྩ་བརླག་བཏང་ཡ་རང་མ་གཏོགས་ཅིག་གི་སྲིད་ཇུས་གང་ཡང་མི་འདུག་ད་ད་ལྟ་ཆབ་སྲིད་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་ཀྱི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་ དཔལ་འབྱོར་གྱི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་ཤེས་ཡོན་གྱི་ཐོག་ནས་བཤད་པ་ཡིན་ནའི་འདྲ་འདུག་ཚང་མ་ལོ་རྩ་མེད་བཏང་ཡ་རང་རེད། ད་ལྷག་པར་དུ་ད་ལྟ་གཞོན་སྐྱེས་སློབ་ཕྲུག་ཚོ་ལོ་3་ནས་18་ལོ་ད་ག་རེ་6་ནས་18་བར་དུ་ས་ཡ་1་མ་ལོན་ཞིག་གཏན་འཇགས་སློབ་གྲྭ་ནང་བཏང་བཞག་ཡ་དང་། ལོ་3་ནས་6་བར་ལ་ང་ཚོ་ཞིབ་འཇུག་བྱས་པའི་སྐབས་ལ་འདས་པའི་ལོ་ཁ་ཤས་སྔོན་ལ་ཡིན་པ་ཡིན་ན་སྟོང་ཕྲག་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་གཏན་འཇགས་སློབ་གྲྭ་ནང་ལ། ད་ལྟ་ང་ཚོ་བུ་བཅོལ་ཁང་བཟོ་འདྲ་ཚོ། ད་དེང་སང་འབུམ་གཅིག་དང་ཕྱེད་ཀ་ཆགས་བསྡད། ད་ལོ་ཆུང་རུ་ཆུང་རུ་ཆུང་རུ་མར་བཏང་ནས་གང་ལྟར་བོད་པའི་སྤུ་གུ་བྱིས་པ་ཆུང་ཆུང་ནས་བྱས་ནས་རྒྱ་སྐད་དང་རྒྱ་ནག་གི་གོམས་གཤིས་དང་དམར་པོའི་གི་ལྟ་བ་དང་གཞུང་ལ་ཡ་ཅིག་བརྩི་སྟངས་དང་དེ་འདྲ་རྐྱང་རྐྱང་ཅིག་བསླབ་བྱས། ད་གང་ལྟར་ངས་ལབ་དུས་སྔོན་མ་ཡིན་ན་ང་ཚོ་ད་རྒྱ་མི་འབོར་མང་པོ་ཞེ་པོ་བྱེད་དུས་ཚང་མ་རྒྱ་ནག་གི་མི་འབོར་ཁོ་རང་བོད་ནང་ལོགས་ལ་སྤོ་བཤུད་བྱས་བྱས་ང་ཚོ་མི་རིགས་རྩ་མེད་བཏང་འགྲོ་ས་རེད་བསམ་ནས་ཞེད་སྣང་ཅིག་བྱས་པ་རེད། ཡིན་ནའི་འདི་ང་ཚོས་ཀྱི་ཞེད་སྣང་བྱས་པ་ནང་བཞིན་ཅིག་གི་ཤུགས་ཆེན་པོ་ཡོང་གི་མི་འདུག་འདི་རྒྱུ་མཚན་མང་པོ་ཡོང་སྲིད་ཀྱི་རེད་བ། ག་ཚོད་རྒྱ་ནག་ཁོ་རང་ཚོའི་མི་འབོར་ཉུང་རུ་འགྲོ་གི་ཡོད་རེད་བ། ད་བོད་ལ་ཡར་ཡོང་ཡ་ལ་ཡ་གློ་བ་དེ་འདྲ་ཅིག་དགོས་རེད་བ། ཚང་མ་བསྡད་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་མང་པོ་ཅིག་ཡོང་བསྡད་ཀྱི་འདུག་ཡིན་ནའི་ད་འདི་ལས་ཞེད་སྣང་ཚ་བ་འདི་ད་ལྟ་བོད་པའི་སྤུ་གུ་ཚང་མ་ལོ་རྒྱ་ལ་བསྒྱུར་ཡས་ཀྱི་སྲིད་བྱུས་འདི་ད་ལྟའི་ལོ་10་15་འགྲོ་བ་ཡིན་ན་ད་འདི་ང་ཚོ་བོད་པ་ཚོ་ལ་དཀའ་ངལ་ཆེན་པོ་ཅིག་འཕྲད་ཡས་ཀྱི་ཉེན་ཁ་དེ་ཡོད་པ་རེད། ད་རང་བཙན་བཤད་ཡོང་དུས་ཡང་རང་བཙན་དང་དབུ་མ་སྐད་ཆ་དེ་རང་བཞིན་གྱིས་སླེབས་ཡོང་གི་རེད་བ། ད་རང་བཙན་ཐོབ་པ་ཡིན་ན་ནི་བོད་པ་ཚང་མ་ལ་དགོས་ཀྱི་ཡོད་རེད། རང་བཙན་ཐོབ་བྱས་ང་རང་ཚོ་འཛིན་སྐྱོང་བྱེད་ཐུབ་ཡ་ཡོད་ན་བོད་པ་མི་ད་ལྟའི་རྒྱ་ནག་གི་2020་གི་མི་འབོར་གྲངས་བཤེར་དེ་ཞིབ་བཤེར་དེ་ལ་བལྟས་པ་ཡིན་ན་ད་དེང་སང་བོད་པ་ས་ཡ་7་ཞིག་ཡོད་པའི་སྐད་ཆ་འདུག་བོད་ཆོལ་ཁ་གསུམ་ནང་ལོགས་རེད་ད། ས་ཡ་7་ཞིག་གི་སྐད་ཆ་རེད། ད་ས་ཡ་1་ཞིག་ཡར་འཕར་བའི་བཟོ་འདྲ་ཞིག་འདུག་འདས་པའི་ལོ་30་40་ནང་ལོགས་ལ། འོ་དེ་འདྲས་རེད། ཨ་ནི་ད་ང་ཚོ་ས་ཡ་7་དང་དུང་ཕྱུར་14་གཉིས་ཁ་གཏད་བཅག་དགོས་ན་ནི་བཅག་ཡ་མི་འདུག་བ། ད་དམག་རྒྱག་དགོས་བྱུང་ན་ནི་ས་ཡ་7་བཅོམ་བཞག་གི་རེད། ད་མེད་པ་བཟོས་ཆོག་ཆོག་རེད་བ། དེ་ཡིན་བསམ་པ་ལ་ད་རང་བཙན་བཤད་ས་གི་རང་བཙན་བཤད་པ་ལ་བཤད་ས་ཅིག་དགོས་རེད། ལམ་ཁ་ཅིག་དགོས་རེད། ད་དེ་རྒྱ་ནག་ལ་ཕར་བཤད་ག་འགྲོ་བ་ཡིན་ན་བཤད་ས་ཡོད་མ་རེད། ག་རེ་ཟེར་ན་ཁོ་ཚོ་གལ་ཆེ་ཤོས་དེ་མངའ་དབང་ཟེར་ཡ་དེ་ཨ་ལས་བོད་དབང་དུ་བསྡུས་པ་དེ་ད་ཡིན་པ་ཅིག་ཐའེ་ཝན་དགོས་ཡོད་ཟེར་གྱི་ཡོད་རེད། མ་གི་ལྷོ་རྒྱ་ནག་རྒྱ་མཚོའི་གི་གླིང་ཕྲན་ཚོ་དགོས་ཡོད་ཟེར་གྱི་ཡོད་རེད། ཨ་ནི་ཆེར་ཆེར་ཆེར་བཏང་ཡ་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས་ཆུང་རུ་བཏང་ཡ་སྐད་ཆ་བཤད་ཀྱི་ཡོད་མ་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་གིས་གང་ལྟར་73་74་ནས་ཟེར་ནས་ངས་73་74་བཤད་པའི་སྐབས་དེ་73་74་ལ་བོད་ནང་ལོགས་ལ་རིག་གནས་གསར་བརྗེ་རྦད་དེ་ཞེ་པོ་ཅིག་གི་ཚད་མཐོ་པོ་འགྲོ་བསྡད་པའི་སྐབས་ཀྱི་སྐད་ཆ་རེད། བོད་ནང་ལོགས་ལ་ཡང་དགོན་པ་གཏོར་བཤིག་བཏང་ཡ་དང་། ད་རྦད་དེ་རྙིང་པ་གང་ཡིན་པ་གཏོར་བཤིག་བཏང་ཡ་གི་དུས་ཚོད་འདི་འདྲ་ཅིག་སྐབས་ལ་ཨ་ནི་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བྱས་གང་ལྟར་ང་ཚོ་བོད་པའི་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེ་ཡ་ཞིག་བརྩིས་གནང་བྱས་ཨ་ནི་དབུ་མའི་ལམ་ལ་ཕེབས། དེ་ཡང་རྒྱུ་མཚན་མང་པོ་ཡོད་རེད། ང་ཚོ་བོད་པ་གཅིག་པོ་ནང་ལོགས་ལ་བཤད་ཀྱི་ཡིན་པ་ཡིན་ན་རེད་བ། བོད་པ་གཅིག་པོ་ནང་ལ་བཤད་ཀྱི་ཡིན་པ་ཡིན་ན། བོད་ཆོལ་ཁ་གསུམ་ལ་ཡང་དམིགས་ནས་རྒྱལ་བ་རིན་པོ་ཆེས་དགོངས་པ་བཞེས་བཞག་རྒྱུ་རེད། ད་དེ་ངས་བསམ་བློ་བཏང་དགོས་རེད་ད་ཟེར་ལབ་ཀྱི་ཡོད། དེ་བསམ་བློ་བཏང་མ་ཤེས་པ་ཡིན་ན་ཨ་ནི་ཡང་དབུ་མའི་ལམ་ལ་ལྟ་སྟངས་མ་འདྲ་ལྟ་ཡ་དེ་ནས་ཡོང་སྲིད་ཀྱི་རེད། ད་ལྟ་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་དགོངས་པ་བཞེས་པའི་སྐབས་ལ་བོད་ཆོལ་ཁ་གསུམ་ལ་མི་མང་ཚང་མ་ལོག་ལ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་ཅིག་བཞེས་ནས་འདི་ཡང་ཆ་གཅིག་རེད་ད། འདི་ཤེས་པ་བྱེད་དགོས་རེད་ད་ཟེར་ནས་ངས་འདི་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་ད་ད་ལྟ་དབུ་མའི་ལམ་གྱི་ཐོག་ནས་ང་ཚོ་རྩོད་བསྡད་ཀྱི་ཡོད་རེད། དབུ་མའི་ལམ་ཐོག་ནས་རྩོད་དུས་ཙམ་པ་ངས་དོན་དག་གཉིས་བོད་པའི་མི་མང་སུ་ཡིན་པ་ཡིན་ནའི་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ཡིན་པའི་ཆ་ནས་འདི་དངོས་ཡོད་གནས་ཚུལ་འདི་ཤེས་པ་བྱེད་དགོས་རེད་ཟེར་ནས་ལབ་ཀྱི་ཡོད། གཅིག་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་དགོས་ཀྱི་ཡོད་ན་རྒྱ་ནག་ལ་སྐད་ཆ་མ་བཤད་པའི་འགྲོ་ས་ཡོད་མ་རེད་ད། དེ་གསལ་པོ་རེད་བ། ད་རྒྱ་ནག་གཞུང་ད་རིང་དམར་པོ་ཡིན་ནའི་རེད། སང་ཉིན་དམངས་གཙོ་ཆགས་ནའི་རེད། ག་རེ་ཆགས་པ་ཡིན་ནའི་རེད། གང་ལྟར་ང་ཚོ་གཞུང་འདི་ལ་སྐད་ཆ་བཤད་བསྡད་དགོས་པ་རེད་བ། སེལ་ཡག་གི་ཐབས་ཤེས་བྱེད་དགོས་པ་རེད། ཨ་ནི་རྒྱལ་སྤྱིའི་གི་སྤྱི་ཚོགས་བསྟུན་དགོས་ཀྱི་ཡོད་རེད། ཚང་མ་མང་པོ་ཅིག་ལྟ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་ད་ང་རང་ཚོ་གཅིག་པོ་ཁེ་ཕན་འདུག་བསམ་འགྲོ་ན་ཡང་ཡོང་གི་ཡོད་མ་རེད་བ། གཅིག་དེ་རེད། གཉིས་ནས་དེ་འདྲའི་གི་དུས་ཚོད་ཅིག་མ་ཤར་བར་དུ་བོད་རྒྱའི་དཀའ་རྙོག་སེལ་ཡག་གི་དུས་ཚོད་ཅིག་མ་ཤར་བར་དུ་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་སྙོབ་ནས་འགྲོ་དགོས་རེད་བ། རྒྱ་གར་དབུས་པའི་གི་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་འགྲོ་དགོས་རེད། ཡིན་པ་ཡིན་ནའི་འདི་འདྲའི་ཕྱིན་པའི་སྐབས་ལ་རྒྱལ་ཁབ་གཞན་པ་དེ་གི་ཁེ་ཕན་དེ་རེད་བ། སོ་སོའི་གི་རྒྱལ་ཁབ་སོ་སོའི་རྒྱ་གར་འདྲ་བོ་ཕྱིན་པ་ཡིན་ནའི་རྒྱ་གར་གི་ཁེ་ཕན་དེ་ཕར་བཞག་བྱས་བོད་ཀྱི་ཁེ་ཕན་དེ་ཚུར་བླང་གི་རེད་པས་ཟེར་ན་དེ་དུས་ནམ་ཡང་ཡོང་གི་མ་རེད་ད། ཨ་མི་རི་ཀ་ཡིན་ནའི་ཨ་མི་རི་ཀའི་ཁེ་ཕན་དེ་གཙོ་བོ་བཞག་གི་རེད་མ་གཏོགས་ཅིག་ཨ་མི་རི་ཀའི་ཁེ་ཕན་ཕར་བཞག་བྱས་བོད་ཀྱི་ཁེ་ཕན་ཚུར་བཞག་གི་རེད་བསམ་དེ་རྩ་བ་ཉིད་ནས་ཡོང་ཡ་མེད། དེ་ང་ཚོ་རྨི་ལམ་བཏང་བསྡད་པ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་གི་རེ་བ་ག་རེ་བརྒྱབ་པ་ཡིན་ནའི་རེད། དམིགས་ཚད་ག་རེ་ཟིན་པ་ཡིན་ནའི་རན་པོ་འཚམ་པོ་དངོས་ཡོད་གནས་ཚུལ་དང་མཐུན་པ་ཅིག་བྱས་པ་ཡིན་ན་ཨ་ནི་གཞུང་མ་ཡང་ཨོ་ད་འདི་འགྲིག་མ་སོང་ཟེར་ནས་ཡང་བློ་ཞུམ་ཡ་དང་བློ་ཕམ་ཡ་དང་དེ་འདྲའི་རིགས་དེ་དགོས་ཡ་ཡོད་མ་རེད། དངོས་ཡོད་གནས་ཚུལ་དང་བསྟུན་ནས་བསམ་བློ་བཏང་འགྲོ་ཐུབ་པ་ཡིན་ན་ལས་ཀ་བྱེད་ཀྱི་ཞིག་འགྲོ་ཐུབ་པ་ཡིན་ན་འདུག་ཟེར་ནས་རེད། ད་གང་ལྟར་ བོད་ལ་རང་བཙན་གྱི་ཐོག་ནས་ལོག་ཐུབ་ཀྱི་ཡོད་པ་ཡིན་ནའི་འདྲ་འདུག་དབུ་མ་གི་ཐོག་ནས་རང་སྐྱོང་ཚད་ལྡན་ཅིག་ལོག་ཐུབ་ཀྱི་ཡོད་པ་ཡིན་ནའི་རེད། ང་ཚོ་བོད་ལ་ཕར་ལོག་ཡ་དང་བོད་ནང་ལ་ཡོད་མཁན་གྱི་བོད་མི་གི་མངོན་འདོད་གཙོ་བོ་དེ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་རེད། དེ་ཡིན་དུས་ཙམ་པ་ད་ཁོ་རྒྱ་ཡིག་ཡིན་ནའི་རེད། རྒྱ་ཡིག་བོད་སྐད་ལ་ཆ་ཚང་བསྒྱུར་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པའི་གི་ད་རྒྱལ་ཁབ་ཀྱི་འགྲོ་སྟངས་ལ་བརྟེན་ནས་སྐད་གཉིས་སློབ་གསོ་ད་ཡིན་གཅིག་མིན་གཅིག་འགྲོ་དགོས་ཡ་ཅིག་དེ་མ་བྱས་པ་ཡིན་ན་ཐབས་ཡོད་མ་རེད། རེད་བ། འོ་དེ་འདྲའི་ཅིག་གི་གནས་སྟངས་ཅིག་སྒང་ལ་ང་ཚོ་ད་ཤུགས་རྒྱག་དགོས་ཀྱི་རེད། ཨ་ནི་འདི་ང་གཙོ་བོ་དེ་དམིགས་ཡུལ་ག་རེ་བྱས་པ་ཡིན་ནའི་གང་ལྟར་བོད་པའི་སྐད་ཡིག་ཡིན་ནའི་རེད། ནང་ཆོས་ཡིན་ནའི། དེང་སང་རྒྱ་ནག་གཞུང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། བོད་པ་ལ་ཡ་བོད་པའི་སྐད་ཡིག་དགོས་ཡ་རྒྱུ་མཚན་གཉིས་རེད་ཤག་གཅིག་དེ་ནང་ཆོས་རེད་ཤག་གཅིག་དེ་བོད་སྨན་རེད་ཤག་འདི་གཉིས་གཉིས་ཀྱི་དཔེ་ཆ་ཚང་མ་རྒྱ་ཡིག་ནང་ལ་བསྒྱུར་བྱས་ན་དེ་ནི་གཞུག་མ་བོད་ཡིག་དགོས་ཡ་མི་འདུག་དེ་ཁོ་ང་དེ་ལོ་10་སྔོན་ནས་ཚུར་ལོན་རག་སོང་རང་ནས། ད་ད་ལྟ་བསྒྱུར་བསྡད་ཀྱི་འདུག་ཟེར་མང་པོ་ཅིག་དེ་བྱས་ཙམ་པ་ད་ཚང་མ་རྒྱ་སྐད་ནང་ལོགས་ནང་ཆོས་ཡིན་ནའི་བོད་བརྒྱུད་ནང་བསྟན་གྱི་ནང་ཆོས་ཡིན་པ་ཡིན་ནའི་རྒྱ་ཡིག་ནང་བསླབ་ཡ་ཡོད་པ། སྨན་ཡིན་ནའི་རྒྱ་ཡིག་ནང་བསླབ་ཡ་ཡོད་པ་བཟོས་བཞག་ན་དེ་ནི་བོད་པ་ལ་གཞན་པ་སྐད་རྒྱག་ཚུལ་ནི་ང་རང་ཚོ་བོད་པ་བོད་པ་ནང་ལོགས་ལ་རྒྱ་སྐད་རྒྱབ་བསྡད་ཀྱི་འདུག་དཔེར་ན། དཀར་མཛེས་དང་། ག་རེ་ཟེར་རེད། བོད་སྐད་རྒྱལ་རོང་ཚོ་ཡིན་པ་ཡིན་ན་ཕར་ཚུར་སྐད་བཤད་ཙམ་པ་ཡག་པོ་གོ་ཐབས་མ་རེད། རྒྱ་སྐད་རྒྱབ་བཞག་གི་འདུག་བ། ད་ཕལ་ཆེར་མིན་ན་ཡང་གང་ལྟར་ཁམས་ཀྱི་ཤར་གྱི་ངོས་ནས་རེད། ཨ་མདོ་ཤར་གྱི་ངོས་ནས་འདུག་འདུག་འདུག་བཞིན་དཔེར་ན་རྒྱལ་བ་རིན་པོ་ཆེ་འཁྲུངས་སའི་ལུང་པ་སྟག་འཚེར་སུ་རུ་ཕྱིན་པ་ཡིན་ན་བོད་སྐད་རྒྱབ་ཤེས་མཁན་མེད་པ་ད། ཚ་བོ་གཅིག་རང་གཅིག་ཡོད་རེད། དེ་གཅིག་པོ་གཅིག་མ་གཏོགས་ཅིག་གཡས་གཡོན་ཚང་མ་ལོ་རྒྱ་སྐད་རྒྱག་མཁན་ཆགས་བསྡད་ཡོད་རེད། ད་ཁམས་དར་རྩེ་མདོ་ནས་ཡར་བརྩི་གི་ཡིན་པ་ཡིན་ན་ཡང་ག་ཚོད་རྒྱ་སྐད་རྒྱག་མཁན་ག་ཚོད་ག་ཚོད་ཆགས་ཡོང་གི་འདུག་ཡང་ང་ཚོ་བོད་པ་རྒན་པ་ཚོ་མཁྲེགས་པོ་བྱས་བྱས་ད་དུང་ཡིན་ནའི་སོ་སོ་སྐད་བཟུང་ནས་བསྡད་བསྡད་ཡོད་རེད་བ་ད། འོ་འདུག་བྱས་ནས་ཤུགས་རྐྱེན་དེ་ཡར་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ཕལ་ཆེར་འདི་ལན་ཐེབས་པའི་རེ་བ་འདྲ་ཞུ་གི་ཡོད། གསུངས་དང་། སྲིད་སྐྱོང་མཆོག་ནི་དེ་རིང་ཝཱ་ར་ཎ་སི་མཐོ་སློབ་དེ་ལ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ལྟ་ང་རང་འདི་ཨ་ནི་སོ་སོ་སྒེར་གྱི་མྱོང་ཚོར་དེ་ལ་ཨ་ནི་སྲིད་སྐྱོང་མཆོག་འདི་གསལ་བཤད་བྱེད་རོགས་བྱེད་གསུངས་ཡིན། སྤྱིར་བཏང་གི་ག་ལ་ན་ཨ་ནི་འདི་དྲི་བ་གསུངས་སོང་། ང་སྤྱིར་བཏང་གི་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན་ར། ཨ་ནི་ད་ལྟ་ང་རང་གི་བུ་མོ་ད་ལྟ་ལོ་2་དེ་ཆགས་སླེབས་ཡོད་ར་རྒན། ཨ་ནི་འདི་ཁ་སང་ང་ཚོའི་གཞིས་ཆགས་ལ་ཨ་ནི་འདི་ལབ་འདུག་ར། ག་རེ་སྤུ་གུ་གལ་སྲིད་ཕ་མ་དང་མཉམ་དུ་མེད་ན་ཨ་ནི་སྤུ་གུ་གི་ཟས་བཅུད་རིགས་དེ་ཚོ་ར་བ་དེ་སྤུ་གུ་ལ་རག་གི་མ་རེད། འདི་རོ་ནི་ཁ་ལ་སྤྱིར་བཏང་གི་ང་ཚོ་དེ་སྤུ་གུ་དེ་ཚོ་ཡོད་དེ་ལ་ཝཱ་ར་ཎ་སི་ལ་ད་སོ་སོ་གི་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཚོ་ལ་ཨ་ནི་ད་སྦྱང་ཡས་ཀྱི་དེ་འདྲའི་གོ་སྐབས་མེད་དུས་ཨ་ནི་གཞིས་ཆགས་ལ་མར་བཏང་རོ་བ་ལ། ད་གཞིས་ཆགས་ལ་ཕ་གི་ཨ་ནི་སྤུ་གུ་གལ་སྲིད་ཨ་ནི་ཕ་མ་དང་མཉམ་དུ་མེད་ན་སོ་སོ་གི་ད་སྤྱིར་བཏང་གཞིས་ཆགས་ཁོངས་གཏོགས་ལ་རེད་ལ། ཨ་ནི་སྤུ་གུ་ཟས་བཅུད་རིགས་དེ་ཚོ་ལ་ཨ་ནི་འདི་ཐོབ་ཐང་ཡོད་མ་རེད་ཟེར་ར། ཁ་ལ་ནི་སྤུ་གུ་ཕ་མ་མཉམ་དུ་མེད་ལ། ལ་ང་ལས་བྱེད་ཡིན། ལས་བྱེད། ལས་བྱེད་རེད་པས། ལའོ། འོ་འདི་ནི་སྲིད་སྐྱོང་མཆོག་ལ་ནི་གསལ་བཤད་ཞིག་གསུང་རོགས་གནང་། ད་ཟས་བཅུད་ད་སྤོ་བོ་རྨོ་མོ་གིས་ཏག་ཏག་སྤྲད་ཐུབ་ཀྱི་ཡོད་ན་ག་ཡིན་ན། འོ་མ་བཏུང་དགོས་དུས་ཙམ་པ་ད་འོ་མ་བཏུང་བ་ན་ཨ་མ་མ་གཏོགས་སྤྲད་ཐུབ་ཀྱི་མ་རེད་བ། དེ་ལྟར་རེད་ལ། དེ་མ་གཏོགས་གཅིག་གི་གཞན་པ་མེད་ཁ་ལག་ད་དེ་ཚོ་ད་ཕ་མས་སྤྲད། སུ་ཡིན་པ་ཡིན་ནའི་སྤོ་བོ་རྨོ་མོ་གིས་སྤྲད། ཟས་བཅུད་གཅིག་པུ་ད་ཟས་བཅུད། ཟས་བཅུད་འདི་ད་ཁོ་ཆུང་བ་ཅིག་རེད། ད་གཙོ་བོ་དེ། མ་རེད་ལ། དེ་སྲིད་སྐྱོང་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་མ་དེ་འདྲས་ད་ལྟ་གཞིས་ཆགས་ཁང་ལ་དེ་གནང་གི་འདུག་ལ། སྤུ་གུ་ད་ད་ལྟ་སྐྱེས་མ་ཐག་ཏུ་ཡོད་པ་དང་ད་ལྟ་སྤུ་གུ་ལོ་1-2་དེ་འདྲས་ལ། དེ་ཚོ་རག་མ་སོང་། མ་རེད། དེ་ཚོ་རག་མ་སོང་ལབ་ན་དེ། མ་རེད། ད་ང་དང་ང་མ་ཡིན་པ་མ་འོངས་པ་ད་གཞིས་ཆགས་ཁོངས་གཏོགས་ལ་ཡོད་རྒྱུ་དེ་འདྲ་ཡོད་རོགས་ལ། དེ་འདྲ་ལ་ཨ་ནི་ག་རེ་ཕ་མ་མཉམ་དུ་མེད་ན་དེ་འདྲ་ཡོད་མ་རེད། ཟས་བཅུད་རིགས་དེ་ཚོ་རག་གི་མ་རེད་ལབ་ནས་འདྲ་རོགས་ཅིག་གསུང་གི་འདུག་ཕ་མ་མཉམ་དུ་མེད་ན་འདི་རག་གི་མ་རེད་ཟེར། དེ་ངས་འཕྲོད་བསྟེན་ལས་ཁུངས་རྩད་གཅོད་བྱེད། དེ་འབྲེལ་བ་གང་ཡང་མི་འདུག་ཟས་བཅུད་དེ་ཕ་མ་མཉམ་དུ་ཡོད་མེད་ལ་ཁྱད་པར་གང་ཡང་མི་འདུག་དེ་འཕྲོད་བསྟེན་ལས་ཁུངས་གཅིག་པོ་ལྟ་དགོས་ཀྱི་རེད་མ་གཏོགས་ཅིག་དེ་ང་ཡར་འགྲོ་ནས་ངས་འཕྲོད་བསྟེན་ལས་ཁུངས་སྐད་ཤོད། འོ་འདི་ཅིག་གསལ་བཤད་ཚུལ་བཤད་ན། ཡ། ཡ་གཅིག་གཅིག་བྱེད་འོ་ལབ་རོགས། ཁོང་ཚོ་གཞི་ནས་ལག་པ་བརྡབ་གི་འདུག་ཞུ་ན་འགྲིག་ཞུ་ན་འགྲིག་ཞུ་ནི་ག་ན་འགྲིག། སྲིད་ཞུ་མཆོག་འདི་མཐོ་སློབ་ལ་ཕེབས་པ་ལ་ཐོག་མ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཡ་ལགས་ནས་ཞུ་ཞུ་དེ་ཡ་ཟེར་ད། གསུང་སྐད་ཏོག་ཙམ་དམའ་དྲགས་ཀྱི་འདུག། ངའི་དྲི་བ་དེ་དེ་འདྲ་ཡིན། བོད་རྒྱ་ཞི་མོལ་དང་འབྲེལ་བའི་དྲི་བ། ཡང་ན་དབུ་མའི་ལམ་དང་འབྲེལ་བའི་དྲི་བ། མ་འོངས་པ་ད་ང་རང་ཚོ་ག་རེ་ཟེར་བ་རེད། བོད་མིའི་བདེ་དོན་དང་འབྲེལ་བའི་དྲི་བ་འདྲ་བོ་ཞིག་རེད་བ། ད་སྔས་མ་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེས་བཀའ་བློན་ཁྲི་པ་གནང་བའི་སྐབས་ལ། ལྷོ་ཕྱོགས་ལ་བཀའ་སློབ་ཅིག་གནང་བ་རེད། བོད་རྒྱ་འབྲེལ་མོལ་ད་ཞི་མོལ་ལབ་གི་མི་འདུག་འབྲེལ་མོལ། བོད་རྒྱ་འབྲེལ་མོལ་ཐེངས་མ་མང་པོ་ཅིག་འགྲོ་ནས་མཐའ་མ་དེ་ལ་ཨ་ནི་ད་རྒྱ་བོད་གཉིས་ཀྱི་བར་དུ་ད་ ད་ལྟ་བར་དུ་འབྲེལ་མོལ་བྱས་པའི་མཐའ་མའི་གི་གཏམ་འདྲ་བ་དེ་ལ་གཉིས་མགོ་ལ་བབས་འགྲོ་གི་འདུག་ཟེར་བ། ཨ་ནི་གཅིག་དེ་བོད་ཀྱི་འདས་པའི་ལོ་རྒྱུས་ཀྱི་ལྟ་སྟངས། འདས་པའི་ལོ་རྒྱུས་ལ་ལྟ་སྟངས། རྒྱ་ནག་ཡིན་ན་ད་བོད་དེ་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་ཆ་ཤས་ཡིན་པ་དང་། ང་ཚོ་ངོས་ནས་དེ་ཆ་ཤས་ངོས་ལེན་བྱེད་མ་ཐུབ་ཡ། གཉིས་པ་དེ་ལ། ད་ཆབ་སྲིད་གཅིག་སྒྲིལ་གྱི་རང་སྐྱོང་ཅིག་ད་ལྟ་བོད་ཀྱི་རྒྱ་དམར་ག་ས་རྒྱ་ནག་གིས་བོད་རང་སྐྱོང་ལྗོངས་ཟེར་དེ་གཅིག་པོ་མ་ཡིན་པ། ཨ་ནི་ཞིང་ཆེན་ཁག་ལྔ་གི་ཁྱབ་ཁོངས་ནང་ཡོད་བསྡད་ཡག་གི་ཆབ་སྲིད་གཅིག་སྒྲིལ་གྱི་ད་ང་ཚོ་རང་སྐྱོང་ཅིག་བརྩི་དགོས་པ་རེད། ད་དེ་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་དེ་ཞུ་སྤྲད་ཐུབ་ཀྱི་མ་རེད་ཟེར་ནས། དུ་མཐའ་མའི་གི་གཏམ་འདྲ་བ་དེ་གཉིས་ལ་ཐོན་འགྲོ་གི་འདུག་གནས་སྐབས་གཅིག་ལ་ད་རྒྱ་བོད་གཉིས་བར་དུ་ཨ་ནི་དེའི་ཐོག་ལ་ག་རེ་ཟེར་བ་རེད། དཀའ་ངལ་སེལ་ཡག་གི་ཐབས་ལམ་མེད་པ་འདྲ་བ་ཞིག་ཆགས་བསྡད་ཀྱི་འདུག་ཟེར་དེ་གསུངས་སོང་རེད་བ་ལ། ད་ད་ལྟ་ཨ་ནི་ཉེ་ཆར་ད་སྲིད་སྐྱོང་གིས་གསུངས་དེ། རྒྱ་བོད་ཀྱི་འབྲེལ་བ་ཞིག་ཡོང་བསྡད་ཀྱི་ཡོད་པའི་བཀའ་སློབ་ཞིག་གནང་གི་འདུག་བ། ད་ག་ནང་བཞིན་གོང་ས་མཆོག་གིས་ཉེ་ཆར་བཀའ་སློབ་ཅིག་ཨ་ནི་དེ་འདྲའི་གནས་ཚུལ་བཟང་པོ་ཞིག་གསུངས་ཡོད་རེད། དེ་བྱས་ཏེ་ད་འབྲེལ་མོལ་དེ་གཉིས་ཀྱི་ཐོག་ནས་འབྲེལ་མོལ་ཞིག་ཡོང་གི་ཡོད་རེད་ཡོད་མ་རེད། ཨ་ནི་སྲིད་སྐྱོང་གི་ངོས་ནས་སྲིད་སྐྱོང་གི་ལས་དུས་ཀྱི་རིང་ལ་ཨ་ནི་འབྲེལ་མོལ་ཅིག་ཡོང་ཐུབ་ས་རེད་དང་མ་རེད། ད་ག་ནང་བཞིན་ད་མ་འོངས་པ་ལ་དེ་ནས་འབྲེལ་མོལ་ཡག་པོ་ཞིག་ཡོང་ཡ་ལ་འབྲེལ་མོལ་ཡོང་ཐུབ་པ་ལ་ད་འདི་གི་མཐའ་གཉིས་དེ་དང་ད་མ་འགལ་བའི་གི་ཐོག་ནས་རྒྱ་ནག་ད་འདི་གི་དམར་ཤོག་གི་གཞུང་འདི་གི་སྐབས་སུ་ང་ཚོ་དང་གྲོས་མོལ་ཡོང་ཐུབ་ས་རེད་དང་མ་རེད། དེའི་ཐོག་ལ་ནི་གསལ་བཤད་ཅིག་གནང་རོགས་གྱིས། ད་དགེ་བཤེས་ལགས་ངས་ལན་རྒྱབ་མ་ཆོད་ཡ་དྲི་བ་དེ་ནས་བཏང་ཡོང་འདུག་ད་འདི་སྤྱིར་བཏང་ང་ཚོ་བོད་མིའི་སྒྲིག་འཛུགས་ལས་ཀ་ག་རེ་བྱས་པ་ཡིན་ན་ཕྱི་གསལ་ནང་གསལ་ཡིན་ཟེར་ལབ་ཀྱི་ཡོད། ལྷག་པར་དུ་འཛིན་སྐྱོང་དང་འབྲེལ་བ་ཡོད་པ་ཡིན་ན་ཚང་མ་ལོག་ཕྱི་གསལ་ནང་གསལ་བྱས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ད་བོད་རྒྱའི་གི་དཀའ་རྙོག་འདི་སྒང་ལ་ཡང་ང་ཚོ་མང་པོ་ཅིག་བཤད་བསྡད་ཀྱི་ཡིན་པ་ཡིན་ན་ད་ལྟ་ཕན་གྱི་ཡོད་གནོད་ཀྱི་ཡོད་དེ་ཞུ་ཚོད་ཁག་པོ་འདུག་དེ་ཡིན་དུས་ཙམ་པ་ལ་ད་ལྟའི་རིང་ག་ལ་ད་ང་ཚོའི་གར་སྔོན་མ་BBC་ལ་ངས་དེ་ལབ་བསྡད་པ་རེད། ད་གིན་དེ་མ་ནས་International Media་དང་དེ་ཚོ་ཅིག་གསུངས་སོང་། དེ་དང་མཉམ་དུ་ངས་ཅིག་ཞུས་བཞག་པ་ཡིན་ན། BBC་ལ་སྐད་ཆ་ཞིག་དྲིས་སོང་། Hard Talk་ནང་སྐད་ཆ་དྲིས་པ་རེད། ངས་དེ་དུས་ལབ་པ་ཡིན། ད་ང་ཚོ་back channels་བྱས་ནས་ད་རྒྱབ་ནས་འབྲེལ་བ་དེ་ཡོད། གཞུང་འབྲེལ་གྱི་ད་ལྟ་འབྲེལ་བ་ཡོད་མ་རེད། དེ་ཡིན་དུས་ཙམ་པ་ད་ལྟ་དེ་འདྲའི་གི་གནས་སྟངས་ཅིག་སྒང་ལ་འགྲེལ་བཤད་དེ་འདྲའི་ཅིག་སྒང་ལ་གནས་བསྡད་པ་ཡིན་ན་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་དེའི་སྒང་ལ་རྒྱས་བཤད་མང་པོ་ཞིག་བརྒྱབ་བསྡད་པ་ཡིན་ན་ཡང་། རྒྱ་ནག་ངོས་ནས་ཁྱེད་རང་ཚོ་བཤད་མ་དགོས་ཚོ་བཤད་བཞག་གཅིག་བྱེད་མ་དགོས་བྱས་བཞག་འདི་བྱས་ནས་བྱུང་ཡོད་མ་རེད་ལ། ཡང་གཞུག་མ་ངས་གཅིག་གཅིག་གཅིག་བཤད་བྱས་བྱུང་ཡོད་མ་རེད་ཟེར་ཡ་དེ་འདྲ་བཤད་པ་ཡིན་ན་དེ་ཆོ་ས་གང་ཡང་མི་འདུག་ཨ་ལས་ང་ཚོ་དང་པོ་ལག་པ་འཆང་ས་འདྲ་བོ་ཅིག་ཏོག་ཙམ་རག་པ་ཡིན་ན་ཨ་ནི་ང་ཚོ་ཅིག་བསམ་བཏང་ཡ་ཡོད་རེད་བ། ལག་པ་ཁོ་རང་འཆང་ས་གང་ཡང་མེད་པ་ཅིག་ལ་ཡ་ཨ་ནི་ད་ལྟ་མང་པོ་ཅིག་ཞུས་བསྡད་པ་འདྲ་བོ་ཅིག་ནས་ང་ཚོ་ད་ལྟ་བསྡད་ས་མ་རེད། ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་ཡ་དེ་ཆ་ཚང་བྱེད་ཀྱི་ཡིན་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཁ་སང་ལ་དྭགས་ལ་དྭགས་ཆིབས་བསྒྱུར་མ་གནང་སྔོན་ནས་ཡ་གི་ཀང་ར་ཨེར་པོར་ལ་བཀའ་སློབ་ཅིག་གནང་ཡོད་རེད། ལ་དྭགས་ལ་བཀའ་སློབ་ཅིག་གནང་ཡོད་རེད། ད་ལོ་ལོ་གསར་ནས་བྱས་བྱས་ང་ཚོ་ཚེས་བཅུ་གཟབ་གསོལ་ཡར་བཅར་བའི་སྐབས་ནས་བྱས་ནས་སྐུ་མདུན་ཐུགས་རེ་ཞེ་དྲག་གནང་གི་འདུག་རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད་ཟེར་ནས་བཀའ་གནང་། ད་འགྱུར་བ་ཏན་ཏན་འགྲོ་གི་རེད་པ། ད་མ་འགྲོ་རང་འགྲོ་རེད། རྒྱ་ནག་གི་དམར་ཤོག་འགོ་བཙུགས་རྗེས་ད་སྡོམ་ན་འདི་ང་ཚོ་གང་ལྟར་འཇིག་རྟེན་འདི་ཆགས་པ་ནས་ཟེར་ནས་འཛམ་བུ་གླིང་འདི་ཆགས་པ་ནས་ཕྱིན་ནས་རྒྱལ་རྒྱུད་དང་དཔོན་པོ་དང་འདྲ་མ་འདྲ་མང་པོ་སླེབས་ཚར་བ། ད་ཚང་མ་འགྲོ་གི་འགྲོ་གི་ཕྱིན་པ་རེད། རྒྱ་ནག་གི་འགྱུར་བ་འགྲོ་དགོས་ཀྱི་ཡོད་རེད། ད་ཡིན་ནའི་ག་དུས་འགྲོ་གི་རེད། ག་འདྲས་འགྲོ་གི་རེད་ཟེར་ཡ་དེ་ང་ཚོ་ཞུ་ཐུབ་ཡ་ཁག་པོ་རེད་བ། ང་ཚོའི་ངོས་ནས་འབད་བརྩོན་བྱེད་ཡ་དེ་འཆུག་མེད་བྱས་བསྡད་པ་ཡིན་ན་གང་ལྟར་རྒྱ་ནག་ལ་ཕར་སྙོབ་ཡ་དེ་སྙོབ་དགོས་ཀྱི་ཡོད་རེད། ང་ཚོའི་གོ་བརྡ་དེ་གསལ་པོ་ག་རེ་རེད་ཟེར་ན། བོད་རྒྱའི་དཀའ་རྙོག་དེ་སེལ་མ་ཚར་གྱི་བར་དུ་ང་ཚོའི་རྒྱལ་སྤྱི་ལ་ཕར་སྙོབ་ཡ་དེ་སྙོབ་བསྡད་ཀྱི་རེད་ད། ང་ཚོས་བཤད་དགོས་ཡ་དེ་བཤད་བསྡད་ཀྱི་རེད། བྱེད་དགོས་ཡ་དེ་བྱེད་བསྡད་ཀྱི་རེད། འདི་ལ་ཁྱེད་རང་ཚོ་རླུང་ལངས་བྱས་གཅིག་བྱེད་ཡིན་ཟེར་ན་ཆོ་བྱས་ཡོད་མ་རེད་ཟེར་འདི་ལབ་བསྡད་ཀྱི་ཡོད། དེ་ང་ཚོའི་ལས་འགན་རེད། ཡིན་དུས་ཙམ་པ་ང་ཚོ་འཛམ་བུ་གླིང་བྱེད་དགོས་ཡ་དེ་ང་ཚོ་བྱེད་བསྡད་དགོས་རེད། དེ་ཡས་ད་དུང་ནུས་པ་ཆེར་ག་འདྲ་ཐབས་ཇུས་དང་ལྡན་པའི་ཐོག་ནས་ག་འདྲ་བྱེད་དགོས་ཀྱི་འདུག་ད་འདི་བསམ་བློ་བཏང་ཡ་དེ་གལ་ཆེ་ཡ་རེད། དཔེར་ན་གློག་ལ་མ་སོང་ནས་བ་ཊན་འདི་མནན་པ་ཡིན་ན་གློག་འདི་འབར་གི་རེད་ཟེར་ཡ་ཅིག་ཧ་གོ་ར་མ་གཏོགས་ཅིག་གཞན་པ་གློག་ག་རེ་འབར་འགྲོ་ཡོད་མེད་ཧ་མ་གོ་ཅིག་གང་བྱུང་མང་བྱུང་མནན་བསྡད་ན་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ད་ནག་ཁུང་སྒང་ལ་ནག་ཁུང་ནང་ལ་འབར་ཉོག་རྒྱབ་པའི་ལས་ཀ་དེ་འདྲ་མ་ཡིན་པ་བྱས། ཏོག་ཙམ་ཅིག་ཕར་གནས་ཚུལ་ཤེས་པའི་ཐོག་ནས་འགྲོ་ལུགས་འགྲོ་སྟངས་ཚོ་ཅིག་རྒྱུས་ལོན་པའི་ཐོག་ནས་ཨ་ནི་ག་འདྲས་བྱས་ན་ཡག་ས་རེད། ཨ་ནི་དེ་འདྲས་ཅིག་བྱས་པ་ཡིན་ན་ཨ་ནི་ནུས་པ་ག་འདྲས་ཅིག་ཐེབས་ས་རེད། དེ་ཚོ་ང་ཚོ་ཅིག་བརྟག་ཞིབ་ཚོ་ཡག་པོ་བྱས་བྱས་རྒྱལ་སྤྱིའི་ནང་ལས་ཀ་བྱས་པ་ཡིན་ནའི་འདྲ་འདུག་རྒྱ་ནག་ལ་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་ཆ་རྐྱེན་ཚོ་ད་ལྟ་ང་ཚོ་གས་མེད་དུས་ཙམ་པ་ལ་ཡ་ད་ལྟ་ཆ་རྐྱེན་དེ་འབྲེལ་བ་ཆགས་ཀྱི་ཡོད་མ་རེད། ཡང་མ་འོངས་པ་དངོས་སུ་གྲོས་མོལ་འདྲ་བྱུང་བ་ཡིན་ན་ཡང་དེ་ཚོ་འབྲེལ་བ་ཆགས་ཡོང་གི་རེད། དེའི་སྐབས་ལ་ང་ཚོ་ལངས་ཕྱོགས་ག་འདྲ་ཟིན་དགོས་ཀྱི་ཡོད་མེད་དང་དེ་ཚོ་ཚང་མ་ལ་ང་ཚོ་གྲོས་བསྡུར་བྱས་བསྡད་ཀྱི་ཡོད་རེད། གྲ་སྒྲིག་བྱས་བསྡད་ཀྱི་ཡོད་རེད། ནའོ། མི་སྒེར་གཅིག་ཏུ། སྲིད་སྐྱོང་ལགས་ལ་ཡང་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་དྲི་བ་དེ་ག་རེ་ལབ་ན། ད་ལྟ་ཉེ་ཆར་རང་ཨ་ནི་སྲིད་སྐྱོང་ལགས་ཀྱིས་ཨོ་སི་ཀྲི་ལི་ཡ་ལ་ཨ་ནི་ག་རེ་གསུངས་སོང་ལབ་ན། ད་ལྟ་རྒྱ་མི་གིས་ཨ་ནི་ག་རེ་ཟ། ད་ལྟ་བོད་ནང་ལ་གཅིག་པོ་མ་ཡིན་པ་ཨ་ནི་ག་རེ་ཟ། ཨ་ནི་རྒྱ་གར་གྱི་མངའ་སྡེ་ཨ་རུ་ན་ཅལ་ནང་ལ་ཡང་ཨ་ནི་ཧམ་པ་བཤད་དགོས་རེད། ག་འདྲ་བཤད་དགོས་རེད་ལབ་ན། ད་ཨ་རུ་ན་ཅལ་ནང་ལ་ཨ་ནི་མིང་རྫུན་མ་ཨེ་འདྲ་མིང་གསར་པ་ཨེ་འདྲ་བཏང་བྱས། ཨ་ནི་འདི་ཙམ་མ་ཡིན་པ་ཨ་ནི་ང་ཚོ་ད་ཨ་རུ་ན་ཅལ་ནས་ཡིན་དུས་ད་ལྟ་ས་མཚམས་ལ་ཨ་ནི་བོད་ག་རེ་ཟ་འདི་རྒྱ་ནག་གི་ཨ་ནི་ག་རེ་ཟ་ད་རྙོག་དྲ་མང་པོ་བཤད་ཡ་དང་ཨེ་འདྲ་མང་པོ་བྱུང་གི་འདུག་དུས་ཡུན་འདི་སྒང་ལ་ངས་ང་རང་བསམ་ཚུལ་ངོས་ནས་ག་རེ་བསམ་གྱི་འདུག་ལབ་ན། ད་ལྟ་སྐབས་སུ་བབ་པའི་གནས་ཚུལ་དེ་ག་འདྲ་ཆགས་འདུག་ལབ་ན། རྒྱ་གར་དང་ཨ་ནི་པ་ཀི་སི་ཐན་བར་ལ་ཡ་ཨ་ནི་ཀ་ཤི་མིར་ག་ཅིག་གནས་སྟངས་འདྲ་བོ་འདྲ་བོ་ཨེ་འདྲ་ཆགས་ཀྱི་འདུག་རྒྱ་ནག་དང་ཨ་ནི་རྒྱ་གར་བར་ལ་དེ་ང་ཚོ་ཨ་རུ་ན་ཅལ་གྱི་གནས་སྟངས་དེ། དེ་ཡིན་དུས་སྒང་ལ་ཨ་ནི་ངས་ཏོག་ཙམ་ད་ག་རེ་ལབ་དགོས་རེད། ཨར་ཊི་ཀལ་འདྲ་བོ་ཏོག་ཙམ་ཀློག་དུས། ད་མཁས་དབང་ཁ་ཤས་ཀྱིས་ཨ་ནི་དེ་ང་ཚོ་ད་ལྟ་water dispute ག་ཅིག་Brahmaputra water dispute ག་ཅིག་རེད་འདྲ་བོ་གསུང་གི་འདུག་དེ་ཡིན་དུས་སྒང་ལ་ངས་དེ་རྦད་དེ་གཙང་མ་གཙང་རྐྱང་དེ་ཨ་ནི་ག་རེ་ལབ་དགོས་རེད། ལན་འདྲ་བོ་རག་མ་སོང་། དེ་ཡིན་དུས་སྲིད་སྐྱོང་མཆོག་གིས་ཨ་ནི་དེའི་སྐོར་ལ། ད་རྒྱ་ནག་གིས་རྩོད་བསྡད་དེ་རྟ་དབང་དེ་བོད་ཀྱི་ལྷོ་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད་བ། ད་རྒྱ་ནག་གི་ལོ་རྒྱུས་ཀྱི་ཐོག་ནས་རྩོད་ཡ་འདྲ་བོ་དེ། བོད་རྟ་དབང་དེ་བོད་ཀྱི་ཆ་ཤས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བཤད་བསྡད་ཀྱི་ཡོད་རེད། ད་བོད་དང་རྒྱ་གར་གྱི་བར་འབྲེལ་བ་ཚོ་དང་ཆུ་འབུད་བེ་ལི་དང་དེ་ཚོ་སྒང་ལ་ཡང་གནད་དོན་ཚོ་གསལ་པོ་ཆགས་ཚར་བ་རེད། ལྷག་པར་དུ་མེག་མོ་ཧོན་ལའིན་ནས་བྱས་ནས་གསལ་པོ་ཆགས་ཚར་བ་རེད། ད་ང་ཕ་ནས་ཕར་རྟ་དབང་ལ་ཕྱིན་པ་རེད། ཨ་ནི་ཕ་ནས་ཕར་ཀྲུ་ཀྲིང་དང་དེ་ཚོ་ཚང་མ་ཕྱིན་པ་ཡིན། ཡ་གི་ས་མཚམས་བར་དུ་དགེ་གླིང་དང་དེ་ཚོ་ཡོད་ས་ལ་ཨ་རུ་ན་ཅལ་གྱི་ད་གང་ལྟར་ཤར་ནས་བྱས་ནས་དཀྱིལ་དེ་ལ་ད་འགྲོ་ཡ་རག་མ་སོང་། ད་ཧེ་ལི་ཀོབ་ཊར་ནང་ཕྱིན་པ་རེད་བ། གཞན་པ་ཤར་དང་ནུབ་གཉིས་ཀ་འདུག་ཕྱིན་ཕྱིན་པ་རེད། ད་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་དཔེར་ན་ང་ཚོ་ལ་སྐད་ཆ་དྲིས་པ་ཡིན་ན་ངས་དེ་ག་རང་ལབ་ཀྱི་ཡོད། 1913་14གི་སིམ་ལ་ཆིངས་ཡིག་དེ་རྒྱ་གར་དབྱིན་ཇིའི་གཞུང་དང་བོད་རང་བཙན་ཡིན་པའི་གཞུང་གཉིས་ཀྱི་བར་ལ་ས་ཡིག་བརྒྱབ་བཞག་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་དེ་གང་ཡིན་པ་དེ་ང་ཚོ་བོད་པས་བརྩི་དགོས་ཀྱི་རེད་ཞེས་ནས་ངས་དེ་ལབ་བསྡད་ཀྱི་ཡོད། དེ་ག་ཟེར་ན་མཚན་རྟགས་སྐྱོན་མཁན་ང་ཚོ་རེད་བ། རང་བཙན་ཡིན་པའི་ཆ་ནས། དེ་ཡིན་དུས། ད་ལྟ་དཔེར་ན་པད་མ་བཀོད་ཀྱི་ས་ཆ་དེ་ཚོ་ཡིན་པ་ཡིན་ནའི། སྔས་མ་བོད་ནང་ལོགས་སླེབས་ཀྱི་ཡོད་རེད། ད་མེག་མོ་ཧན་དེ་ནས་ཕྱིན་ནས་ས་མཚམས་དབྱེ་བ་ཕྱེ་བྱས་ཁོ་རྒྱ་གར་ནང་ལོགས་ཆགས་པ་རེད། དེ་ང་ཚོ་བོད་པ་ཚོ་གིས་བོད་ས་མ་ཤོར་སྔོན་ནས་ད་ག་རང་ངོས་ལེན་བྱས་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས། ད་སྐད་ཆ་འདྲ་པོ་ད་བྱུང་ཡོད་རེད། རྒྱ་གར་རང་བཙན་ཐོབ་པའི་སྐབས་ལ་སྐད་ཆ་འདྲ་པོ་འདི་ཏོག་ཏོག་བྱུང་ཡོད་རེད་མ་གཏོགས་ཅིག་གིས་གཞན་པ་འདིའི་སྒང་ལ་ཡང་དངོས་སུ་བོད་ནས་ཅིག་རྙོག་དྲ་བཤད་ཡ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད། ད་ད་ལྟ་རྒྱ་གར་རྒྱ་ནག་གིས་བྱེད་བསྡད་ཡ་དེ། ཁོ་ཚོས་ཚིག་ཅིག་བེད་སྤྱོད་བཏང་གི་འདུག་བ། ས་ལ་མི་སི་ལའི་སིང་ཡིན་ཅིག་ལབ་ནས་ས་ལ་མི་གཏུབ་དུས་ཙམ་པ་ལ་ཀྲབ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 ་བྱས་གཏུབ་བྱས་ག་ལེ་ག་ལེ་ག་ལེ་བྱས་ནས་བཀོག་འགྲོ་ཡ་བྱས་རེད་བ། དེ་དུས་ཙམ་པ་ཁོ་ཚོས་ང་ཡ་གི་ཨ་རུ་ན་ཅལ་འགྲོ་དུས་ཁོ་ཚོས་ལབ་གི་འདུག་ཡར་ཀི་ལོ་མི་ཊར་25འགྲོ། ཡོང་། ཡང་མར་རྒྱབ་བཤིག་རྒྱབ་ལབ་དུས་ཀི་ལོ་མི་ཊར་50མར་འགྲོ། དེ་བྱེད་དུས་ཙམ་པ་ཡང་15ཙམ་ཟིན་ཚར་ད་ཁོ་ཚོས་གི། ཡང་གཞུག་མ་ཡོང་དུས་ཙམ་པ་ཡང་མང་ཙམ་ཡོང་། ཡང་རྒྱབ་བཤིག་རྒྱབ་དུས་ཙམ་པ་ཡང་མར་འདུག་བྱེད་དུས་ཨ་ནི་ས་ཆ་ག་ལེ་ག་ལེ་ག་ལེ་ཅིག་འདུག་བྱས་ནས། རྒྱ་ནག་གིས་ཟིན་ཡོང་གི་འདུག་བ། ད་མིང་འགྱུར་བ་བཏང་ཡ་དེ་ཨ་རུ་ན་ཅལ་གཅིག་པོ་མ་རེད། ང་ཚོ་ད་རྒྱ་ནག་ཁྱོན་ཡོངས་ལ་དེང་སང་བོད་ཀྱི་ས་ཆ་ཚོ་ཚང་མ་ལོ་རྒྱ་མིའི་མིང་སྤྲད་བྱས་ང་ཚོ་གུ་གལ་ལྟ་ག་ཕྱིན་ན་བོད་ཀྱི་ས་ཆ་རྙེད་ཡ་ཁག་པོ་ཞེ་པོ་ཆགས་བསྡད་ཡོད། ད་མིང་ཚང་མ་འགྱུར་བ་བཏང་། དེ་འདྲ་བྱས་ནས་ད་བོད་རྒྱ་ནག་ཅན་དུ་བསྒྱུར་ལབ་ནའི་རེད། མི་རིགས་གཞན་པ་རྒྱ་ནག་ཅན་དུ་བསྒྱུར་ལབ་ནའི་རེད། ཚང་མ་ལོ་པའི་ས་ཆ་གི་མིང་ཡིན་བྱས་ནས། ང་འདྲ་པོ་བྱས་ན་ད་ད་རིང་གི་ངས་ཨུ་གུར་ཟེར་ཡ་ཚིག་འདི་ག་རེ་ཟ། རྒྱ་མི་གིས་ཤིང་ཅང་ཟེར་ཡ་ཚིག་བེད་སྤྱོད་བཏང་གི་འདུག་བ། ངས་ད་རིང་ཚིག་གཅིག་བེད་སྤྱོད་བཏང་མེད་དེ། ཕྱི་རྒྱལ་འགྲོ་དུས་ཙམ་པ་ལ་ངས་ཕྱི་རྒྱལ་གྱི་ཕྱི་སྲིད་ལས་ཁུངས་ཚོ་ལབ་གི་ཡོད། ཚིག་འདི་བེད་སྤྱོད་མ་བཏང་རོགས་བྱས། ག་ཚོད་འདི་རྒྱ་ནག་གིས་བཏགས་བཞག་པའི་ཤར་ཏུར་ཀི་སི་ཐན་མི་རིགས་ཚོ་ལ་ཡ་ཤིང་ཅང་ཟེར་ལབ་བཞག་པ་རེད། ང་ཚོ་བོད་པ་ཚོ་ལ་ཤིས་ཙང་ལབ་བསྡད་ཀྱི་ཡོད་རེད། ད་དེང་སང་ཁོ་རང་ཚོའི་གི་ཚགས་པར་གྷོ་ལོ་བལ་ཊའིམ་སི་ནང་ལ་ག་དུས་ཡིན་ནའི་ཤིས་ཙང་ཤིས་ཙང་ཤིས་ཙང་བྲིས་བསྡད་ཀྱི་རེད། ཁོ་ཚོ་འདི་གོམས་དགོས་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འདི་བོད་ལ་ཡ་དེ་འདྲས་ཅིག་ལབ་ཀྱི་ཡོད་རེད་ཟེར་ཡ་དེ་གོམས་དགོས་རེད། ད་ལྟ་ཤིས་ཙང་ལབ་ན་འཛམ་བུ་གླིང་མགོ་ཚོས་ཀྱི་ཡོད་མ་རེད། དེ་བྱས་ནས་བོད་ལ་ཊི་བེཊ་མ་བྲིས་རང་བྲིས་ཐུབ་ཀྱི་ཡོད་རེད། དེ་བྱས་ཙང་ད་ཨུ་གུར་གྱི་མི་ལ་ཡང་ཤིང་ཅང་ལབ་བྱས་འཛམ་བུ་གླིང་ཚང་མ་ཤིང་ཅང་ལབ་བསྡད་ཡོད་རེད། ཁ་སང་པ་ར་དེ་བ་ཁོང་ཚོ་ཨུ་གུར་ང་ཚོར་ཚུར་རྙོག་དྲ་བཤད་བྱས་ཕྱི་སྲིད་ལས་ང་ཚོ་ཕྱི་དྲིལ་ལས་ཁུངས་ལ་ཁྱེད་རང་ཚོ་གིས་ང་ཚོ་ལ་ཡ་དཔེ་ཤིང་ཅང་བྲིས་བསྡད་ཀྱི་འདུག་ཟེར། ང་ཚོས་ཤིང་ཅང་བྲིས་བཞག་པ་མ་རེད། གསར་འགོད་པ་གཞན་པ་ཚོས་ཀྱིས་དེ་ཚོ་སྐོར་བྲིས་ཡོད་པ་ཡིན་ན་ང་ཚོ་དེ་མར་བཏོན་བྱས་ཕ་གིར་ག་རེ་བྲིས་ཡོད་པ་དེ་ང་ཚོ་འགྱུར་བ་བཏང་ཡ་དབང་ཚད་ཡོད་མ་རེད་པ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱིས་བེད་སྤྱོད་བཏང་དུས་ཙམ་པ་ལ་ག་དུས་ཡིན་ནའི་ཤར་ཏུར་ཀི་སི་ཐན་དང་ཨུ་གུར་གྱི་མི་རིགས་ལབ་ཀྱི་ཡོད་མ་གཏོགས་ཅིག་གི་ཤིང་ཅང་ལ་ཁྱོན་ནས་བེད་སྤྱོད་བཏང་གི་མེད། འདི་ཁོ་གནད་འགག་ཅིག་གི་ཐོག་ནས། ང་ཚོ་དབྱིན་ཇིའི་ནང་ལོགས་ལ་བོད་དོན་ལབ་དུས་ཙམ་པ་ལ་མཚམས་མཚམས་ང་ཚོ་བོད་དོན་གཅིག་པོ་ལབ་དུས་Tibetan issue ལབ་ཡ་གཅིག་པོ་ཆགས་འགྲོ་གི་འདུག་ད་འདི་ད་ལྟ་ མཁས་པ་ཚོས་ག་ལབ་ཟེར་ཨི་ཤུ་ཟེར་ཡ་དེ་ཁོ་མི་གཉིས་ཀྱི་བར་ལ་གནས་ཚུལ་ཡོང་སྲིད་ཀྱི་རེད། བཟའ་ཚང་བར་ལ་ཡོང་སྲིད་ཀྱི་རེད། ནང་མི་བར་ལ་ཡོང་སྲིད་ཀྱི་རེད། ཆེ་ཆུང་སྣ་ཚོགས་ཡོད་རེད། དེ་ཡིན་དུས་བོད་དང་རྒྱ་ནག་གི་དཀའ་རྙོག་ལབ་པ་ཡིན་ན། Sino-Tibet conflict ལབ་བཞག་པ་ཡིན་ན་ཁོ་གནད་དོན་གྱི་ངོ་བོ་དང་འཚམ་པ་ཏག་ཏག་བསྡད་ཀྱི་འདུག་ཟེར། ད་དེ་ང་ཚོ་ཆབ་སྲིད་ནང་ལ་བེད་སྤྱོད་བཏང་དུས་ཙམ་པ་ལ་ཆབ་སྲིད་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས། ཨ་ནི་ལྷག་པར་དུ་ཁྲིམས་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་ཁྲིམས་ཀྱི་ཐ་སྙད་བེད་སྤྱོད་ཚད་ལྡན་བཏང་ཡ་དང་དེ་ཚོ་གི་ཐོག་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་གིན་ངས་ཞུ་ཡའི་ཆེད་དུ་ནི་དཔེར་ན་ཨ་རིའི་ནང་ལོགས་ལ་ད་ལྟ་ང་ཚོ་འབད་བརྩོན་བྱེད་དང་བྱེད་བཞིན་པ་རེད། གྲོས་ཚོགས་གོང་འོག་གཉིས་ཀ་ནང་ལོགས་ལ་བོད་དེ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་ཨ་ནི་རང་བཙན་ཡིན་པ་དེ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ཡ་དེ་རེད་ད། ཨ་ནི་བོད་དེ་ད་དུང་དཀའ་རྙོག་སེལ་མེད་པའི་གི་སེལ་མ་ཚར་བའི་གི་གནས་ཚུལ་ཞིག་ཡིན་པ་ཅིག་ལ་ངོས་འཛིན་དགོས་ཀྱི་འདུག་ཟེར་ཡ། དེ་ཚོ་དེ་སྔ་དེ་ད་རྒྱལ་སྤྱིའི་གི་ཤུགས་རྒྱག་ཡའི་ནང་ལ་སླེབས་འགྲོ་གི་ཡོད་རེད་བ། ད་ཨ་རུ་ན་ཅལ་དང་དེ་ཚོ་ད་ཕལ་ཆེར་ཀ་ཤི་མིར་རྒྱ་གར་གི་པ་ཀི་སི་ཐན་དང་ཀ་ཤི་མིར་དང་དེ་ཚོ་བསྡུར་ན་ཏག་ཏག་ད་བསྡུར་ད་ཆོག་གི་རེད། བསྡུར་མ་ཆོག་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་བསྡུར་ན་ཏག་ཏག་ག་ག་བསྡད་ཀྱི་ཡོད་ན་མེད་ན་བསམ་ཟེར། དེ་ཁོ་རྒྱ་མིས་ཚུར་རྩེད་མོ་རྩེ་ཡ་དེ་ང་ཚོའི་ལག་ཆ་ང་ཚོས་དེ་བདག་པོ་རྒྱབ་བྱས་ཕར་ལབ་ཀྱི་བསྡད་པ་ཡིན་ན་ཁོ་ཚོ་ལ་དགོས་ཡ་དེ་ཆགས་ཀྱི་ཡོད་རེད་བ། ཁོ་ཚོའི་གི་ལག་ཆ་དེ་ཁོ་ཚོའི་གི་ལག་ཆ་དེ་ང་ཚོའི་ལག་ཆ་ལ་ཟིན་ཡ་ཡོད་མ་རེད། ང་ཚོ་ང་རང་ཚོ་གི་རྒྱུ་མཚན་ཕར་བཤད་དགོས་ཡ་དེ་རྒྱ་གར་ཡིན་ན་རྒྱ་གར་གཞུང་གི་ཕར་རྒྱུ་མཚན་གསུང་དགོས་ཡ་དེ་གསུང་ཡ་ཅིག་རེད་མ་གཏོགས་ཁོ་ཚོའི་གི་བཤད་བསྡད་ཡ་དེ་ང་ཚོའི་ལག་ཆ་འདྲ་བོ་བྱས་ན་ཁོ་ཚོ་ལ་དགོས་ཡ་དེ་ང་ཚོས་བདག་པོ་ཁོ་ཚོས་ང་ཚོས་བདག་པོ་རྒྱག་ན་བསམ་ཡ་དེ་ང་ཚོས་བདག་པོ་རྒྱབ་པ་རེད་བ། ང་ཚོ་གྱོང་རག་འགྲོ་གི་རེད། ད་ཆུ་གི་སྐོར་འདི་ད་དེ་ཨ་རུ་ན་ཅལ་གཅིག་པོ་ཡིན་ན་དེ་ཁྱོན་ཡོངས་ཀྱི་ཆུ་གི་སྐོར་འདི་དང་ཆུ་དང་ཁོར་ཡུག་སྐོར་འདི་གནས་ཚུལ་དཔེ་རྒྱ་ཆེན་པོ་རེད་བ། ད་ལྟ་ང་ཚོ་འགྲེལ་བཤད་རྒྱག་པའི་སྐབས་ལ་གང་ལྟར་བོད་ཀྱི་མཐོ་སྒང་ནས་འཛམ་བུ་གླིང་གི་རྒྱལ་ཁབ་10ནང་ལོགས་ལ་རྒྱུག་ཆུ་ཆེན་པོ་10ཞིག་རྒྱུག་གི་ཡོད་བྱས་ནས་དེ་བཤད་བསྡད་ཀྱི་ཡོད་རེད་ད། དེ་བྱེད་དུས་ད་ལྟ་ཨ་རུ་ན་ཅལ་ལ་ཉེན་ཁ་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་པད་མ་བཀོད་ལ་ཡ། བོད་ནང་ལོགས་ལ་ད་ལྟ་གཙང་པོ་འདི་བོད་ཀྱི་མངའ་རིས་ནས་ཚུར་བྱས་ནས་ཨ་ནི་ཤར་ལ་ཡོང་གི་ཡོད་རེད་བ། ཤར་ནས་ཨ་ནི་མར་ལྷོ་ལ་མར་སྐྱོད་ཀྱི་ཡོད་རེད་བ། ད་འདིའི་མཚམས་དེ་ལ་ད་ཆུ་མཛོད་ཆེན་པོ་ཞེ་པོ་ཅིག་བརྒྱབ་ཀྱི་ཡོད་རེད་ཟེར་ནས་དེ་ལབ་བསྡད་ཀྱི་འདུག་དེའི་དཔང་རྟགས་བཟོ་འདྲ་བོ་དེ་ལ་ཁ་སང་ང་ཕ་གི་ཨ་རུ་ན་ཅལ་ནས་ང་ཚོ་མེའོ་ནས་པ་སི་གྷাཊ་ལ་ཧེ་ལི་ཀོབ་ཊར་ཞོན། ཨ་ནི་པ་སི་གྷাཊ་ནས་ཡར་ཀྲུ་ཀྲིང་བར་དུ་ཧེ་ལི་ཀོབ་ཊར་ཞོན་ཕྱིན་པ་རེད། དེ་དུས་ཙམ་པ་ལ་གཙང་པོ་ཁོ་རང་བོད་ནས་ཚུར་གཙང་པོ་ཡོང་བསྡད་དེ་རྙོག་པོ་རྙོག་རྐྱང་རེད། བྱ་རྡོག་རེད། ཧེ་ལི་ཀོབ་ཊར་མར་ལྟ་དུས་ད་དེ་ནས་ཚུར་རི་ཁུག་ནས་ཚུར་ཆུ་ཡོང་སྟེ་ཆུ་ཆུང་བ་ཡོང་བསྡད་ད་དཔེ་དྭངས་མ་དྭངས་རྐྱང་། དེ་ལ་དུས་དེ་ཉི་མ་གཅིག་གཉིས་ཆུ་བཙོག་པོ་ཆགས་ཡོད་དེ་ནས་མར་ད་བོད་ནས་ཡོང་བསྡད་རྒྱུ་དེ། 2018ནས་བྱས་ནས་ཆུ་དེ་ནས་ཡོང་གི་འདུག་ཟེར་ལབ་ཀྱི་ཡོད་རེད། དེ་ལ་དུས་ཙམ་པ་བོད་ནང་ལོགས་ལ་ལས་ཀ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དེ་རྟགས་སྟོན་གྱི་ཡོད་རེད་བ། རྒྱུན་ཆད་མེད་པ་རེད་ད། རྒྱུན་ཆད་མེད་པ། ཡང་བོད་ནང་ལོགས་ཆར་པ་བརྒྱབ་བསྡད་ཡོད་ན་ཡང་ཆུ་མདོག་འགྱུར་སྲིད་པ་རེད། དེ་དུས་ཆར་པ་ནི་བརྒྱབ་ཀྱི་ཡོད་མ་རེད། ཆུ་ཡང་ཆེ་རུ་ནི་འགྲོ་ཡོད་མ་རེད། ཆུ་གང་ཡོང་གི་ཡོད་པ་དེ་གི་མདོག་ཚང་མ་འགྱུར་ནས་ཡོང་གི་ཡོད་རེད་ད། དེ་ལ་དུས་བོད་ནང་ལོགས་ལ་ཡང་ལས་ཀ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་པ་དང་། ད་ད་ལྟ་གོ་ཡ་ལ་གང་ལྟར་འཛམ་བུ་གླིང་ནང་ལོགས་ནས་ཆུ་མཛོད་ཆེ་ཤོས་དེ་Three Gorges Dam ཟེར་ཡ་དེ་རེད་བ། རྒྱ་ནག་ནང་ལོགས་ལ། ད་འདི་གི་ལྡབ་གཉིས། འདི་ལས་ལྡབ་ཆེ་བ་གཉིས་ཀྱི་ཉིས་ལྡབ་གཅིག་རྒྱབ་ཀྱི་ཡོད་ཟེར་བ་ད་པད་མ་བཀོད་ལ། འདི་བརྒྱབ་པ་ཡིན་ན་ད་འདི་ཆུ་མཛོད་བརྒྱབ་ས་ནས་ཡར་སྒང་ལ་དེད་པ་ཡིན་ན་ཀི་ལོ་མི་ཊར་ག་ཚོད་མང་པོ་ཅིག་ད་རྩི་ཤིང་ཡིན་ནའི་རེད། སེམས་ཅན་ཡིན་ནའི་རེད། མེད་པ་ཆགས་འགྲོ་གི་རེད། ཕློ་ར་དང་ཕའུ་ན་གཉིས་ཀ་བཤད་པ་ཡིན་ན། ད་ནི་ཧི་མ་ལ་ཡ་གངས་ཚང་ང་ཚོ་ས་ཡོམ་རྒྱག་སའི་ས་ཆ་རེད་ལབ་ཀྱི་ཡོད་རེད་བ། ག་རེ་ཟེར་ན་ཁོ་ཨེ་ཤན་པི་ལེཊ་དང་འདི་གོན་ཌོ་ཝ་ན་པི་ལེཊ་དེ་གཉིས་ཡར་བཙིར་ནས་ཡོང་གི་ཡོད་དུས་ད་ལྟ་ཡིན་ནའི་ཧི་མ་ལ་ཡ་མཐོ་རུ་འགྲོ་གི་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། ད་དེ་གའི་ཚང་མ་ས་ཡོམ་རྒྱག་ས་ལུང་པ་ཡིན་དུས་ཙམ་པ་ལ། ཆུ་མཛོད་ཆེན་པོ་འདི་འདྲ་ཅིག་ཆེན་པོ་ད་ཡོད་ཀྱི་རེད་དེ། ཡིན་ནའི་ས་ཡོམ་ཆེན་པོ་ཅིག་བརྒྱབ་པ་ཡིན་ན་ཆུ་མཛོད་དེ་འཐོར་སྲིད་པ་རེད་བ། ཆུ་མཛོད་འདི་འདྲ་ཅིག་འཐོར་བ་ཡིན་ན། ད་ཨ་རུ་ན་ཅལ་ཡིན་ནའི་མར་བྱས་ནས་ཀྲུ་ཀྲིང་ནས་བྱས་ནས་མར། ཨ་ནི་དེ་ནས་མར་ཨ་སམ་ཡོངས་རྫོགས། ཨ་སམ་ཡོངས་རྫོགས་ཟེར་བ་ད་ཨ་སམ་ལ་ཡ་ད་ལྟ་ང་ཚོ་གཙང་པོ་རྒྱུག་ས་གི་གཡས་གཡོན་ཆ་ཚང་། ཨ་ནི་དེ་ནས་བང་ལ་དེཤ་ནང་ལོགས་ཚང་མ་དེད་འགྲོ་ཡ་ཉེན་ཁ་ཡོད། དེ་ག་ཟིག་གི་ཉེན་ཁ་ཆེན་པོ་ཅིག་ཨ་ནི་རྒྱ་ནག་གི་ཆུ་གི་ཧའི་ཌྲོ་ལོ་ཇི་ཀལ་ཌེ་ཊ། ཆུ་མཛོད་ཆུ་དང་ཆུ་མཛོད་ཆུ་འབོར་དང་འདི་འདྲའི་གི་འབྲེལ་བ་ཐོག་ནས་གྲངས་ཐོ་འདི་ཚོ་རྒྱ་གར་མཉམ་དུ་ཕྱིས། རྒྱ་གར་ཕར་བཞག་ད་ད་ལྟ་འབར་མ་ཡིན་ནའི་རེད། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན། ཝེ་ཊི་ནམ། དེ་གའི་ཚང་མ་ལོག་ལ་སྤྲད་རོགས་བྱེད་དགོས་མ་རེད་བ། ཆུ་ཨ་ལས་ཆུ་བགོ་བཤའ་རྒྱག་ཡས་དང་དེ་ཚོ་ད་ཕར་བཞག་ཆུ་གི་གནས་སྟངས་ཀྱི་གྲངས་ཀ་སྤྲད་ཀྱི་ཡོད་མ་རེད་བ། བོད་ནང་ལོགས་ལ་ཡོད་བསྡད་པ་དེ། དེ་ཡིན་དུས་ཨ་རུ་ན་ཅལ་ཐད་ཀར་འབྲེལ་བ་ཆགས་ཡས་ད་འདི་རེད། ད་ཡིན་ནའི་བྲ་མ་པུ་ཏྲ་གཅིག་པུ་གི་ཨ་རུ་ན་ཅལ་ལ་འབྲེལ་བ་ཞེ་དྲག་ཆགས་ཡས་གང་ཡང་ཡོད་མ་རེད། ཁ་སང་ཁོ་ཀྲུ་ཀྲིང་ནས་མར་ཡོང་བྱས་ཨ་སམ་ནང་ལ་མར་འཛུལ་འགྲོ་གི་རེད། ང་ཡང་འདུག་སེ་ཧེ་ལི་ཀོབ་ཊར་ནས་མར་ལྟ་དུས་ཙམ་པ་རེ་བ་འདྲ་བོ་དེ་རི་འགོ་བཙུགས་དུས་རི་གི་འོག་དེ་ནས་ཆུ་གི་ཕར་ཕྱོགས་ངོས་དེ་ག་ཚང་མ་ཨ་རུ་ན་ཅལ་རེད་བསམ་སོང་བ། དེ་རེད་མི་འདུག་བ། འབྲས་ཤིང་བཏབ་ས་ཚང་མ་ཨ་སམ་རེད་འདུག་བ། ད་བཏབ་ཡ་ནི་ཁ་ཆེན་ད་ལྟ་ཁོ་ཚོ་ཨ་རུ་ན་ཅལ་འགོ་ཁྲིད་ཚོ་མཉམ་དུ་སྐད་ཆ་བྱུང་། ད་ཨ་རུ་ན་ཅལ་དང་ཨ་སམ་གཉིས་སྐད་ཆ་བཤད་བྱས་ས་མཚམས་དཀའ་ངལ་དེ་སེལ་ཚར་བ་རེད། ད་ད་ལྟ་ཨ་སམ་དང་མི་ཛོ་རམ་ས་ཆ་དཀའ་ངལ་དེ་དང་དེ་ཚོ་མང་པོ་ལྷག་བསྡད་ཡོད་རེད། རྒྱ་གར་ནང་ལོགས་ལ་ཆ་བཞག་གི་ཡིན་པ་ཡིན་ནའི། དེ་ཡིན་དུས་ཙམ་པ་ང་ཚོ་དེ་ཚོ་དོ་སྣང་ཆེན་པོ་སྒང་ནས་ལྟ་དགོས་ཀྱི་འདུག་དཔེར་ན་ཧོང་ཀོང་ཧོང་ཀོང་ཟེར་བ་རེད། ཨ་རུ་ན་ཅལ་ལ་རྟ་དབང་ལ་ཡ་རྒྱ་ནག་གི་ཨ་ནི་ཅིག་དབང་སྒྱུར་ཡོད་མདོག་མདོག་བྱེད་ཡ་ལ་ཡ་ས་ཆའི་གི་མིང་འགྱུར་བ་དང་གཞུང་ང་ལ་དྭགས་སྡེ་བ་ལ་འགྱུར་བ་བཏང་མ་སྲིད་པ་མ་རེད། དར་ཆུ་ལ་སྡེ་བ་ལ་འགྱུར་བ་བཏང་མ་སྲིད་པ་མ་རེད། རྒྱ་མི་དེ་བྱེད་བསྡད་ཀྱི་རེད། ཁོ་རང་ཚོ་གི་ཡིན་ཟེར་དུས་ཚང་མ་ལོ་མིང་བཏགས་བྱས་ཐབས་ཤེས་དེ་འདྲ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 ས་རྐྱང་རྐྱང་བྱས་བྱས་ཨ་ནི་རིམ་པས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 ་བྱས་བྱས་ད་ད་ལྟ་འབྲུག་ལ་དཀའ་ངལ་ཆེན་པོ་བཟོས་བསྡད་ཡོད་རེད་རྒྱ་ནག་གིས། འབྲུག་ལ་རྒྱ་ནག་དཀའ་ངལ་བཟོས་པ་ལ་བརྟེན་ནས་འབྲུག་གི་བློན་ཆེན་གྱིས་གཅིག་བཤད་དུས་རྒྱ་གར་གྱིས་རྒྱུག་དགོས་ཐུག་པ་རེད་ད་ཕ་གི། དེ་བྱེད་དུས་ཙམ་པ་ལ་ད་ག་བ་ག་ས་ནས་སུན་པོ་འདྲ་བཟོས། བལ་ཡུལ་ནང་ལོགས་ལ་འདི་བྱས་བྱས་ཚང་མ་མཉམ་དུ་འདི་ཁོ་རང་ཚོ་ལ་ཕན་གྱི་ཡོད་མ་རེད། ད་ལྟའི་དུས་ཚོད་འདི་ལ། རྒྱ་ནག་ཁོ་རང་ཚོ་ལ་ཁྱོན་ནས་རང་ཕན་གྱི་ཡོད་མ་རེད། དེ་ཙང་ངས་འདི་ལབ་དུས་རྒྱ་ནག་དངོས་གནས་ཡར་རྒྱས་འགྲོ་དགོས་ཀྱི་ཡོད་ན་ད་དེ་ཚོ་ཚང་མ་ལོ་རྙོག་དྲ་དེ་གའི་ཚང་མ་མེད་པ་བཟོ་དགོས་རེད། རྒྱ་ནག་དངོས་གནས་སྟོབས་ཆེན་པོ་ཆགས་དགོས་ཀྱི་ཡོད་ན་དང་པོ་སོ་སོའི་མི་མང་གི་ཡིད་ཆེས་རྙེད་ཐུབ་པ་བཟོ་དགོས་ཀྱི་རེད། རྒྱ་མི་རིགས་ཡིད་ཆེས་རྙེད་ཐུབ་པ་བཟོ་དགོས་ཀྱི་རེད། ཨ་ནི་ད་ལྟ་ཁོ་རང་ཚོ་བཙན་འཛུལ་བྱས་བཞག་པའི་མི་རིགས་ཚོ་གི་ཡིད་ཆེས་རྙེད་ཐུབ་པ་བཟོ་དགོས་རེད་བ། དེ་བྱས་ན་རྒྱ་ནག་ནང་ལོགས་ལ་འཆམ་མཐུན་ཟེར་ཡ་དེ་ཡོང་གི་རེད་བ། གཞན་པ་ཁོང་ཚོ་harmonious society, harmonious neighborhood ལབ་ནས་བཤད་བསྡད་ག་བྱས་རེད་མ་གཏོགས་ལས་ཀ་བྱེད་ཡ་ཚང་མ་དེའི་ལྡོག་ཕྱོགས་རྐྱང་རྐྱང་བྱེད་བསྡད་ཀྱི་འདུག་ཁྱིམ་མཚེས་རྒྱལ་ཁབ་ཚང་མ་མཉམ་དུ་རྙོག་དྲ་ཆགས་བསྡད་འདུག་ད། འོ་དེ་འདྲའི་གི་གནས་སྟངས་བརྒྱུད་ད་དེ་འགྲེལ་བཤད་རྒྱབ་མཁན་སྣ་ཚོགས་ཡོང་སྲིད་ཀྱི་རེད། ཡིན་ནའི་སོ་སོའི་གི་གལ་ཆེན་པོ་ལྟ་ཡ་དེ་གང་ལྟར་རྒྱ་ནག་གིས་འདིའི་སྒང་ལ་བཤད་པ་ཡིན་ན་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་མ་གཏོགས་ཅིག་གི་བཤད་ས་གང་ཡང་ཡོད་མ་རེད། ལོ་རྒྱུས་ཀྱི་གནས་བབ་དེ་ཡག་པོ་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ཁུངས་སྐྱེལ་དགོས་ཀྱི་ཡིན་ནའི་རེད། དགག་པ་རྒྱག་དགོས་ཀྱི་ཡིན་ནའི་རེད། ག་རེ་བྱེད་དགོས་ཀྱི་ཡིན་ནའི་ལོ་རྒྱུས་གནས་བབ་གཞན་པ་ཚོ་ད་ཁོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ཨ་ནི་རྒྱུ་མཚན་གཞན་པ་ད་ཅིག་སྣ་ཚོགས་དེ་ནས་ཡོང་གི་རེད་བ། སྣོན་པ་རྒྱག་ཡ་དེ་མ་གཏོགས་ཅིག་གི་གཙོ་བོ་དེ་ཆགས་ཀྱི་ཡོད་མ་རེད་བ། ད་ཕྱག་བརྐྱང་མཁན་མེད་ན་མཐའ་མའི་གོ་སྐབས་དེ་ངས་ཞུས་བཞག་ན་འགྲིག་གི་རེད། ངས་ཞུ་ཡ་དེ་དོན་ཚན་གཉིས་སྒང་ལ་ཡིན། གཅིག་དེ་ཨ་ནི་མི་འབོར་གྱི་སྒང་ལ་ཡིན། གཅིག་དེ་སྐད་ཡིག་སྒང་ལ་ཡིན། ད་སྐད་ཡིག་སྒང་ལ་ཆ་བཞག་པ་ཡིན་ན་སྔོན་མ་ག་རེ་ཟེར་དགོས་རེད། དེ་ལ་སྤྱི་འཐུས་རིམ་པར་ཕེབས་ཡོད་རེད། ཚང་མ་ལ་ཡ་རེ་བ་དེ་ཞུས་བསྡད་ཡིན་ཏེ་གཅིག་ཕལ་ཆེར་འགྲུབ་མེད་འགྲོ་བྱུང་སོང་། ཨ་ནི་ད་དེ་རིང་སྐུ་ངོ་སྲིད་སྐྱོང་ལ་ཡ་ཐད་ཀར་འཛིན་སྐྱོང་གི་དབུ་འཛིན་གཙོ་བོ་ལ་ཡ་ཞུས་བཞག་ན་གཅིག་བྱས་ན་ཏན་ཏན་ཁྱད་པར་འགྱུར་གི་རེད་དྲན་གྱི་འདུག་ད་ང་རང་ཚོའི་སྐད་ཡིག་མི་རིགས་བླ་སྲོག་ཡིན། ཚང་མས་གསུང་གི་ཡོད་རེད། ཐུགས་ལ་དགོངས་ཀྱི་ཡོད་རེད། ད་ག་ནང་བཞིན་ད་ད་ལྟ་ནང་སྲིད་རང་སྐྱོང་གི་དེ་བྱེད་དགོས་ཡ་དེ་ད་ག་རང་ང་རང་ཚོ་མི་རིགས་ཀྱི་ངོ་བོ་བརླག་གི་རེད། ད་མི་རིགས་ཀྱི་བླ་སྲོག་དང་ངོ་བོ་ཟེར་ཡ་དེ་གཅིག་པུ་བབ་ཀྱི་ཡོད་རེད། ད་ག་ནང་བཞིན་རིན་པོ་ཆེ་གིས་སྔོན་མ་གཅིག་གསུངས་ཡོད་རེད། ད་ད་ལྟ་ནང་སྲིད་རང་སྐྱོང་དང་འབྲེལ་བའི་ཐོག་ནས་ད་ལྟ་འདི་ཨ་ནི་གལ་སྲིད་ད་ལྟ་ནས་བརྩིས་ནས་ལོ་500རྗེས་ལ་ཡང་མིན་ན་འདི་ལས་མང་ཞིག་རྗེས་ལ་ཡ་ཨ་ནི་བོད་རང་བཙན་ཐོབ་པ་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་འདི་ནང་བཞིན་གནས་པ་ཡིན་ན་ཨ་ནི་རྒྱ་མི་རིགས་དེ་དུམ་བུ་གཉིས་ཆགས་པ་སོགས་ཀྱི་རེད་མ་གཏོགས་ཅིག་གི་བོད་རང་བཙན་འདྲ་པོ་ཆགས་ཀྱི་མ་རེད། འདིའི་དགོངས་ས་དེ་ད་ག་རང་མི་རིགས་ཀྱི་ངོ་བོ་དང་མི་རིགས་རིག་གཞུང་སྐད་ཡིག་ལ་དགོངས་ཀྱི་ཡོད་རེད། ད་ག་ནང་བཞིན་ཡང་སྐུ་མདུན་གྱིས་ད་ཉེ་ཆར་ཡང་ད་སྔས་མ་ནས་གནང་བཞིན་པ་རེད། ཉེ་ཆར་ཡང་ཐུགས་རེ་ཞུ་གནང་སྐོར་ང་རང་ཚོའི་མི་རིགས་འདི་ལ་ཡ་གཅིག་ང་རང་ཚོའི་མི་རིགས་ད་གསོན་པོར་གནས་དགོས་ཡ་ཡིན་ཡོད། འདི་ང་རང་ཚོའི་ཆེད་དུ་མིན་པ་འཛམ་གླིང་སྤྱི་ཁོ་རང་ལ་གནས་དགོས་ཀྱི་ཡོད་པ་དེ། འདི་གནས་དགོས་ཡ་གི་རྒྱུ་མཚན་དེ་ཡང་མ་རིན་པོ་ཆེ་གི་བཀའ་སློབ་ཅིག་ནང་ལ་ག་རེ་ཡོད་རེད་ལབ་ན་ཡ་གི་གྲོས་ཚོགས་ནང་ལ་ཡ་ང་ཚོའི་མི་རིགས་ཀྱི་ངོ་བོ། ང་ཚོའི་མི་རིགས་ཀྱི་ནུས་པ། ང་ཚོའི་མི་རིགས་ཀྱི་ལས་འགན་གསུམ་པོ་ག་རེ་ཡིན་པ་དེ་ང་ཚོས་ཤེས་དགོས་ཀྱི་རེད་ཟེར་བྱས་དེ་འདྲའི་བཀའ་སློབ་ཡང་གནང་ཡོད་རེད། ད་ཉེ་ཆར་རང་སྐུ་མདུན་གྱིས་དེ་ཚོ་ལ་ཡང་བསྐྱར་གསལ་པོ་བྱས་བྱས་གང་ལྟར་རྒྱ་ནག་གི་ཚུར་བོད་ཟ་བ་ནང་བཞིན་བྱས་ནས་ཡང་ང་ཚོའི་གི་རིག་གཞུང་ཆ་ནས་ཕར་ཨ་ནི་རྒྱ་ནག་དབང་བསྒྱུར་ཡ་འདྲ་འདུག་ལ་ཅིག་ཁ་སང་གསུངས། ད་གང་ལྟར་རིག་གཞུང་ཚིག་ཡག་པོ་མེད་ཅིག་མ་བྱུང་བ་ཡིན་ནའི་དེ་དོན་དག་ལ་ཡ་འཛམ་བུ་གླིང་སྤྱི་ལ་ཕན་ཡག་གི་ང་རང་ཚོ་རིག་གཞུང་ཡག་པོ་བརྗོད་པ་སོང་ཙང་ད་ཡིན་ནའི་རིག་གཞུང་དེ་ག་དུས་བར་དུ་ང་ཚོ་བདག་པོ་རྒྱབ་ཐུབ་ཀྱི་རེད་ཟེར་ན་ང་ཚོ་སྐད་ཡིག་དེ་བདག་པོ་ཇི་སྲིད་རྒྱབ་ཐུབ་པ་དེ་ཚོའི་བར་དུ་ད་ཚང་མས་དགོངས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ལ་ང་ཚོས་ཕྱོགས་གཅིག་ནས་རྒྱ་བོད་གཉིས་ཀྱི་གནས་ཚུལ་གསང་ཡག་དང་དེ་འདྲའི་གི་རིང་པོ་ཞེ་པོ་ཅིག་འགྲིག་དགོས་སྐོར་དེ་ཕྱོགས་གཅིག་ནས་ཉིན་རེ་ཉིན་རེ་ང་ཚོས་གི་ཅིག་བདག་པོ་རྒྱབ་ཡག་དང་སྐྱོན་རྐྱང་ཡག་ཅིག་ཡོད་རེད་བ། དེ་འདྲ་སོང་ད་ངས་འདི་གི་བབས་ས་ཐ་མ་དེ། ང་ཚོ་སྔས་མ་འདི་ཅིག་ང་དང་དེ་ད་ལྟ་རྒན་འོས་ཆུང་གི་རྒན་བློ་བཟང་རྒྱ་མཚོ་ལགས་ང་གཉིས་གཉིས་ཀྱི་ཐབས་ཤེས་ལོ་3ཕྱིན་ང་ཡོད། འདིའི་སྔས་ལ་སྤྱི་འཐུས་ཅིག་ཕེབས་པའི་སྐབས་ལ་སྐུ་ཅིག་ང་ཚོའི་གི་དབུས་དང་ས་གནས་ཀྱི་ལས་ཁུངས་ཁག་ནང་ལ་ཡང་བོད་སྐད་གཙང་མ་སྐྱོན་ཡག་གི་ཨ་ནི་ཡ་གི་གྲོས་ཆོད་བཞག་རོགས་གནང་ཟེར་བྱས་འདི་ལག་ལེན་བསྟར་རོགས་གྱིས། འོ་འདི་འདྲས་ཞུས་ཡོད། འདི་ཞུས་དགོས་རྒྱུ་མཚན་ག་རེ་ཟེར་ན་འདི་འདྲས་ལག་ལེན་གསར་པ་རེ་ཡོང་དུས་སྤྱིར་བཏང་ནས་དཀའ་ངལ་འཕྲད་ཡོང་དུས་ལག་ལེན་གསར་པ་སླེབས་ཡོང་གི་ཡོད་རེད། དཀའ་ངལ་དེ་སེལ་ཡག་ལ། དཀའ་ངལ་འཕྲད་པའི་སྐབས་ལ་ག་རེ་ཟེར་དེ་འདི་ལ་ཡ་དཀའ་ངལ་སེལ་ཡག་གི་ཐབས་ལམ་གསར་པ་ཞིག་མ་བཏོན་པ་ཡིན་ན་ག་དུས་ནས་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། ད་འདི་གསལ་པོ་ཞེ་པོ་རེད། ན་ཚ་ཡིན་པ་ཡིན་ནའི་རེད། དཀའ་ངལ་གཞན་པ་ཅིག་ཡིན་པ་ཡིན་ནའི། དེ་འདྲ་སོང་ཙང་དཔེར་ན་སྔར་མའི་བར་སྐབས་ཅིག་གི་ན་དཀའ་ངལ་སེལ་ཡག་བྱས་པ་ཡིན་ན་རིན་པོ་ཆེ་གིས་ང་རང་ཚོ་ལས་ཁུངས་ཆ་ཚང་ལོག་དེ་བོད་ཡིག་བཟོ་ཡག་དེ་བོད་ཡིག་སྒང་བྲིས་དགོས་ཡག་དེ་བྱས་ནས་འདི་ཁོ་རང་གི་ང་ཚོའི་གི་དབུགས་དང་མ་སོང་ཕར་རྒྱང་སྲིང་བྱེད་ཡག་ལ་ཞེ་པོ་ཅིག་ཕན་ཡོད་རེད། ད་ལྟ་ཡིན་པས་ན་ང་རང་ཚོ་བཙན་བྱོལ་གཞུང་གི་ཡིག་ཚད་རེ་བཏང་བ་ཡིན་ན་འདི་བོད་ཡིག་སྒང་ལ་ཡ་ཤེས་ཚད་ག་ལ་གང་འཚམ་ཅིག་ཡོད་པ་ཅིག་དང་། རྒྱལ་རབས་ལོ་རྒྱུས་དང་ནང་ཆོས་དེ་ཚོ་སྒང་ལ་བཏང་ཡག་ཡོད་པ་ཅིག་རེད་མ་གཏོགས། གཅིག་བྱས་ན་ཕལ་ཆེར་ང་ཧམ་པ་ཆེ་མ་དྲགས་ན་དེ་དུས་རིན་པོ་ཆེ་གི་དགོངས་པ་དེ་འདྲའི་བཞེས་ལག་ལེན་དེ་འདྲ་ཞིག་མེད་པ་ཡིན་ན་ཕལ་ཆེར་ད་ལྟ་ཨིན་ཇི་རྐྱང་པའི་སྒང་ནས་ཡིག་སྒྱུར་བཏང་ཡག་རེད། དེ་ལབ་དུས་ཙམ་ནས་ངས་ཨིན་ཇི་རྐྱང་པ་བཏང་སྟེ་ལྡོག་ཆ་མཁན་རེད་ཞུ་གི་མེད་དེ། གང་ལྟར་ང་ཚོའི་གི་ནུས་པ་དེ་ད་ལྟ་རྦད་དེ་ནུས་པ་མཐར་ཐུག་ནས་ནུས་པ་མེད་པ་ཆགས་ནས་ཨ་ནི་ཨིན་ཇི་མ་གཏོགས་ལག་མ་ཁ་ཡ་དུས་ཚོད་ཕལ་ཆེར་སླེབས་ས་མེད་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་ད་ག་ནང་བཞིན་ཤེས་ཡོན་སྲིད་བྱུས་གསར་པ་ནས་བྱས་ནས་ད་ལྟ་འཛིན་གྲྭ་བཞི་པ་བར་དུ་ཅིག་བོད་ཡིག་བསླབ་ལ་བཅུག་ཡ་དེ་གྱད་ཀྱི་ཡང་བསྐྱར་དེ་རྦད་དེ་ག་རེ་ཟེར་དགོས་རེད། གཉེན་པོ་གསར་པ་ཞིག་བསྟེན་པ་དེ་བརྟེན་ད་ལྟ་གཞི་རིམ་སློབ་གྲྭ་ལ་ཡ་ཞེ་དྲག་གི་སྤུ་གུ་འཛིན་གྲྭ་འོག་མ་ཚོ་ལ་ཡ་ད་ལྟ་གོང་མ་ཚོ་ལ་ཡང་བསྐྱར་བསམ་བཏང་ཡ་རེད་ཤག་འོག་མ་ཚོ་ལ་ཡ་ཞེ་པོ་ཅིག་གི་བོད་ཡིག་གི་གནས་ཚད་དང་སྐད་ཀྱི་གནས་ཚད་ཡག་པོ་ཆགས་ཤག་དེ་ནང་བཞིན་བྱས་ནས་ད་ལྟ་ཞུ་ཡ་དེ། དབུས་དང་ས་གནས་ཀྱི་འཛིན་སྐྱོང་གི་ཨ་ནི་ཕྱག་ལས་གནང་མཁན་ཚོའི་ལས་ཁུངས་ནང་ལ་ཡང་བོད་སྐད་གཙང་མ་སྐྱོན་པ་ཡིན་ན་ཨ་ནི་གཞི་ནས་དེ་མེ་སྒོ་ཕྱེ་ནས་ཅིག་ཆགས་འགྲོ་གི་རེད་བསམ་བསམ་ཅིག་དང་། མ་འོངས་པ་ལ་བཙན་བྱོལ་ནང་ལ་ཡང་ང་རང་ཚོ་ཕྱག་ལས་གནང་མཁན་ཅིག་ནས་ཀྱི་འདི་ལ་ཡང་དེ་ཚོས་ཀྱི་དང་པོ་ནས་ང་རང་ཚོའི་སློབ་གྲྭ་འགྲོ་མཁན་ཚོས་གྲ་སྒྲིག་བྱེད་ཡ་ལ་ཁྱད་པར་ཏན་ཏན་འགྲོ་གི་རེད་བསམ་བསམ་ཅིག་དྲན་གྱི་འདུག་ད་འདི་མ་གཏོགས་ཅིག་གི་ང་ཚོ་ཉེན་ཁ་ཆེན་པོ་ཞིག་འདུག་འདི་ཐུགས་ཕན་ཞེ་པོ་གསོས་ཀྱི་རེད་བསམ་བསམ་ཞིག་འདུག་བྱས་ཙང་དེ་འདྲའི་ཅིག་ཆེན་དགོངས་པ་ཡོད་ཀྱི་རེད། གལ་སྲིད་དེ་དེ་འདྲའི་བྱུང་ན་ཡག་པོ་ཞེ་པོ་ཞིག་འདུག་ཅིག་ཞུ་ཡ་འདི་ཡིན། ད་གཉིས་པ་དེ་ད་ཅི་མི་འབོར་ཉུང་ལ་འགྲོ་ཡ་ང་ཚོའི་གནས་སྟངས་སྐྱོ་པོ་དེ་རེད། ད་མི་འབོར་དེ་ནམ་རྒྱུན་སྤྱིར་བཏང་ང་རང་ཚོ་ཡོངས་གྲགས་ཀྱི་བོད་ནས་ཡོང་མཁན་འགག་པ་དང་གཅིག་དེ་ནས་ག་རེ་ཟེར་དགོས་རེད། ཕྱི་རྒྱལ་ཕར་འགྲོ་བ་དང་གཉིས་ཟེར། ད་ཕྱི་རྒྱལ་འགྲོ་བ་ཟེར་དེ་ང་ཚོའི་མི་འབོར་རྒྱ་བལ་འབྲུག་གསུམ་གྱི་ནང་གི་མི་འབོར་ཉུང་ལ་འགྲོ་ཡ་རྒྱུ་དེ་རེད་མ་གཏོགས་སྤྱི་དེ་བོད་པ་ཉུང་འགྲོ་ཡ་རྒྱུ་དེ་མ་རེད། ད་དེ་ནས་ཀྱི་གསུམ་པ་དེ་ག་རེ་ཟེར་ན་སྤུ་གུ་སྐྱེ་ཡ་ཉུང་ལ་ཕྱིན་པ་དེ་རེད། ད་བོད་ནས་ཚུར་ཡོང་ཡ་ས་དེ་ང་ཚོའི་ལག་པ་ལ་ཡོད་མ་རེད། ཕྱི་རྒྱལ་ཕར་འགྲོ་ཡ་དེ་ཕལ་ཆེར་མ་གཅིག་ང་ཚོའི་ལག་པ་ལ་མེད་ཡ་ཅིག་རེད། ཡིན་ནའི་གསུམ་པ་དེ་ད་ངས་དེ་ལབ་བསྡད་ན་བདེ་པོ་རེད་མི་འདུག་དེ་ཕོ་གསར་མོ་གསར་ཚོ་གད་མོ་ཤོར་ཤོར་འདུག་ཁོ་ཁ་བདེ་པོ་བཤད། ལག་ལེན་ང་ཚོས་བསྟར་དགོས་ཀྱི་འདུག་བསམ་གྱི་ཡོད་ས་རེད། ས་ཅིག་ཁོ་ཚོས་ཤེས་ད་དེ་གད་མོ་ཤོར་ཡ་ཆེད་དུ་ཡིན། ད་འདི་ལ་ཡ་སྔས་མ་སྐབས་ལྔ་འདིའི་སྔོན་གྱི་སྐབས་གོང་མའི་བཀའ་ཤག་གི་སྲིད་སྐྱོང་ལ་བཀའ་འདྲི་ཞུ་ཡ་བྱུང་། ཨ་ནི་རྩ་བའི་དང་པོ་བུད་མེད་ཚོགས་པས་ཀྱི་སྤུ་གུ་གསུམ་པ་སྐྱེས་སོང་ན་ཕྱག་རོགས་གནང་གི་ཡིན་གསུང་ཡ། ད་འདི་རྗེས་ལ་ཡང་གྲོས་ཚོགས་ཁོ་རའི་ནང་ལ་ཡང་བསྐྱར་སྤུ་གུ་གསུམ་པ་སྐྱེས་ན་ཕྱག་རོགས་གནང་གི་ཡིན། ཡིན་ནའི་སྤུ་གུ་མ་སྐྱེས་མཁན་ཚོ་ལ་ངས་ནམ་རྒྱུན་ང་རང་ད་འདི་དཀའ་ངལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། ད་འདི་ལས་དཀའ་ངལ་ཆེ་ཁྱོན་ནས་རང་ང་ཚོ་མི་རིགས་འདི་མེད་པ་ཆགས་སོང་ན་འདི་རང་ཆགས་འགྲོ་གི་རེད་བསམ་བསམ་བྱས། དཔེར་ན་གཞིས་ཆགས་ཁག་ལ་ད་ལོ་སློབ་གྲྭ་བརྒྱད་དགུ་ཅིག་ལ་ཕྱིན་པ་རེད། སྒེར་གྱི་ཁང་པ་རེད། དཔལ་འབྱོར་རེད། སྤྱིའི་གི་ཆ་ནས་སློབ་གྲྭའི་གནས་སྟངས་རེད། སློབ་གྲྭ་ཁང་པ་ཚོ་ཡག་པོ་ཞེ་པོ་ཡོད་རེད་དེ། ཕྱི་དཔལ་འབྱོར་ཡོད་རེད་དེ། ནང་དེའི་ནང་བསྡད་མཁན་མི་དེ་ཡོད་མ་རེད་བ། ད་ལྟའི་གི་གནས་སྟངས་དེ་སྤུ་གུ་གསུམ་པ་སྐྱེས་པའི་གནས་སྟངས་དེ་ང་ཚོ་འདི་ཙམ་མ་རེད། ཧི་མ་ལ་ཡ་ང་ཚོ་བོད་རིགས་མང་ཚོགས་སྤྱི་ཡོངས་ཀྱི་བསམ་བློ་བཏང་སྟངས་ད་ལྟའི་གི་བསམ་བཏང་སྟངས་གཅིག་པ་རེད་རེད་བ། དེ་འདྲ་སོང་ཙང་ཁོ་རང་ཚོ་ད་གི་ལོ་གཞོན་པ་ང་རའི་ངོ་ཤེས་པ་ཚོར་དྲིས་པའི་སྐབས་ལ་ཡ་དྲིས་ཡོང་དེ་སེམས་ཤུགས་རེ་ཅིག་སྤར་བྱས། དཔེར་ན་ངས་སེམས་ཤུགས་སྤར་སྟངས་ག་འདྲས་བྱས་ནས་ལབ་ན་ད་ཞུ་གི་ཡོད། ཁ་ཐུག་ཁོ་རང་བྱས་ནས་རེད་བ། ད་ཁ་ཚ་རྒྱལ་ཁབ་དང་མི་རིགས་དང་རིག་གཞུང་ཐུག་དུས་མ་ཞུ་རང་ཞུ་རེད་ཤག་ནམ་རྒྱུན་སོ་སོ་དེ་རིག་གཞུང་དང་འབྲེལ་བ་ཆགས་བསྡད་ན། དཔེར་ན་སྤུ་གུ་གཅིག་སྐྱེ་མཁན་ཚོས་ཀྱི་མི་ཚང་གཅིག་ལ་སྤུ་གུ་གཅིག་སྐྱེ་མཁན་གཅིག་གིས་བྱས་པ་ཨང་རྩིས་ཆ་ནས་བྱས་པ་ཡིན་ན་སྤུ་གུ་གཅིག་མ་གཏོགས་མ་སྐྱེ་བ་ཡིན་ན་བོད་མི་ས་ཡ་དྲུག་ས་ཡ་གསུམ་ཆགས་ཚར་རེད། མི་རིགས་མི་རབས་གཅིག་འགྱུར་ཡོང་དུས། སྤུ་གུ་གསུམ་སྐྱེ་མཁན་ཡིན་པ་ཡིན་ན་ས་ཡ་དགུ་བཟོས་རེད། བཞི་སྐྱེ་མཁན་ཡིན་ན་ས་ཡ་12བཟོས་རེད། གཅིག་སྐྱེ་མཁན་ཚོས་ཀྱི་ད་ལྟ་མི་རབས་གཅིག་རིང་ག་ལ་ཡ་ས་ཡ་དྲུག་དེ་གསུམ་བཟོས་རེད། དེའི་རྗེས་ལ་ཡང་བསྐྱར་ས་ཡ་གཞན་པ་བྱས་ན་ཁོ་ཨང་རྩིས་བསྒྱུར་རྩིས་དང་འཐེན་རྩིས་གཅིག་པོ་རེད། ལས་སླ་པོ་ཞེ་པོ་ཅིག་རེད། ས་ཡ་གཅིག་དང་ཕྱེད་ཀ་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་དེ་འདྲའི་བསམ་བློ་མ་བཏང་ན་གལ་ཡོད་མ་རེད། བསམ་བཏང་དུས་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་སོང་ཙང་ད་ཁོ་རང་ཚོ་མཉམ་དུ་ཡོང་དུས་དཀའ་ངལ་ཞེ་པོ་ཞིག་གསུང་གི་འདུག་ད་དུས་ཚོད་དཀའ་ངལ་དང་ཨ་ནི་སྤུ་གུ་ཉར་མཁན་མེད་པའི་དཀའ་ངལ་དང་དེ་འདྲ་མང་པོ་ཞིག་འདུག་ད་དེ་ལ་ཡ་ཐབས་ལམ་གཉིས་འཛིན་སྐྱོང་ནས་ཐབས་ལམ་གཉིས་ཡོད་རེད་དྲན་གྱི་ཡོད་ངས། གཅིག་དེ་ད་གང་ལྟར་དེ་གལ་ཆེན་པོ་ཞེ་པོ་ཡིན་པ་སོང་ཙང་སྤུ་གུ་གསུམ་པ་སྐྱེས་ན་ངས་ཨ་ནི་ག་རེ་ཟེར་དེ་འདི་ནས་ལོ་འདི་ག་ཙམ་ཅིག་རོགས་པ་བྱེད་ཀྱི་ཡིན་ས་དེ་འདྲ་མེད་པ་བྱས། འདི་གི་རོགས་པ་དེ་ག་འདྲས་བྱེད་དགོས་ཀྱི་ཡོད་ནས་ཤུགས་ཆེ་ཙམ་བཏང་བྱས། གང་ལྟར་ཁོ་དཀའ་ངལ་གྱི་ནང་ནས་དཀའ་ངལ་ཆེ་ཤོས་ཡིན་པ་སོང་ཙང་། ཁོ་ལ་མ་གཏོགས་བརྟེན་ས་ཁོ་ར་མེད། མེད་ན་མེད་ཁོ་ར་རོ། ད་མི་ཚང་ཆེན་པོ་ཞེ་པོ་ཅིག་ལ་གང་སྤུ་གུ་མེད་པ་ཡིན་ན་མི་ཚང་དེ་ལྟས་ག་རེ་ཟེར་དགོས་རེད། དེ་སྟོང་རེད་ཟེར་ཡ་དེ་ད་ག་རང་རེད་མ་གཏོགས་གཞན་པ་གང་ཡང་སྐྱོ་པོ་ཆགས་གཏོང་གི་ཡོད་མ་རེད་བ། བུ་མིན་གཏོང་གི་ཡོད་རེད་བ། མི་ཚང་སྟོང་ཟེར་དུས། དེ་འདྲས་སོང་ཙང་དཔལ་འབྱོར་ཡར་རྒྱས་ག་ཚོད་ཕྱིན་པ་ཡིན་ན་མི་མེད་པ་ཡིན་ན་ཡོང་ཡ་མི་འདུག་དེ་འདྲས་སོང་ཙང་ག་འདྲས་རོགས་པ་བྱེད་དགོས་ནས་ག་འདྲས་ཐབས་ལམ་གསར་པ་བཙལ་དགོས་ནས་ག་འདྲས་གང་ལྟར་དེ་ལ་ཡ་འཆར་གཞི་གསར་པ་སྒྲིག་དགོས་ནས་དཀའ་ངལ་ཡོད་ཚད་དེ་ལ་ཡ་ཉམས་ཞིབ་གནང་བྱས་བྱས་ཨ་ནི་བཏང་དང་གནང་གི་ཡོད་ཀྱི་རེད་དེ། གང་ལྟར་ཤུགས་སྐྱོན་ས་ཡོད་ན་མེད་ན་ཅིག་ད་ལྟའི་གི་འཕྲལ་སེལ་ནས་འདུག་འཕྲལ་ཕུགས་གཉིས་ཀའི་གི་དཀའ་ངལ་སེལ་ཡག་གི་དེའི་སྒང་ལ་གནང་དགོས་ཀྱི་ཡོད་ས་རེད། ཨོ་དེ་འདི་ཞུ་ཡ་ཡིན། ད་འདི་མ་གཏོགས་ཕལ་ཆེར་མི་འདུག་དགོངས་འགལ་མེད་པ་ཞིག་ད་སྐད་ཆ་མང་སོང་ན་ཐུགས་རྗེ་ཆེ། ལགས་ལགས། ད་སྙིང་བསྡུས་འདྲ་བོ་ཞུས་པ་ཡིན་ན་དང་པོ་དེ་ལ། རྡ་རམ་ས་ལ་དབུས་ལས་ཁུངས་ཁག་ལ་ད་ལྟ་དགེ་བཤེས་ལགས་བཀའ་གནང་བ་ནང་བཞིན་བྱས་ནས་སྔོན་མ་ནས་ཕར་ཚུར་ཡིག་འབྲེལ་བྱེད་ཡ་དེ་གའི་ཚང་མ་ལོ་བོད་ཡིག་རང་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ད་ལྟ་ཡིག་སྒྱུར་བཏང་ཡ་ཚོ་ཡིན་པ་ཡིན་ནའི་བོད་ཡིག་དང་དབྱིན་ཇི་གཉིས་ཀ་སྤྱི་བཏང་གི་ལས་བྱེད་ཡིན་པ་ཡིན་ནའི་གཉིས་ཀ་བཏང་དགོས་ཡ་རེད་ཆགས་བསྡད་ཡོད་རེད། ད་རྡ་རམ་ས་ལ་ལ་ཡ་ང་ཚོ་ནམ་རྒྱུན་ལས་ཀ་བྱས་བསྡད་པའི་སྐབས་ལ་ཚང་མ་ལོ་བོད་སྐད་རང་རྒྱབ་བསྡད་ཀྱི་ཡོད་རེད་ད། ལྷན་ཁང་ལྷན་ཁང་ཕར་ཚུར་འབྲེལ་བ་བྱེད་དེ་བཀའ་ཤག་ཚོགས་འདུ་ཡིན་ནའི་རེད། ག་རེ་ཡིན་ན་ཚང་མ་ལོ་བོད་སྐད་རྒྱབ་ཀྱི་ཡོད་རེད་དེ། ད་ཁ་སང་ང་ཡི་ཡ་གའི་བཀའ་བཀྱོན་ཆུང་ཆུང་ཅིག་རག་བྱུང་། ཕྱི་དྲིལ་ལས་ཁུངས་ལ་ཡ་ད་ལྟ་སྦེལ་ཇམ་ནས་སྤུ་གུ་25ཅིག་དང་ད་ལྟ་ས་རཱ་ལ་ཨ་ནི་བོད་ཡིག་སློབ་སྦྱོང་བྱེད་མཁན་སློབ་ཕྲུག་25ཅིག་ཕྱི་དྲིལ་ལས་ཁུངས་ལ་སྐད་ཆ་བཤད་པ་ཡིན། དེ་དུས་ཙམ་པ་ད་ཨིན་ཇི་དང་བོད་ཡིག་གཉིས་ཀ་འདྲེས་མ་བྱས་ནས་བཤད་པ་ཡིན། གལ་སྲིད་སྤུ་གུ་དེ་གས་མང་ཆེ་ཕྱི་ལོགས་ནས་ཡོང་བཤད་རྒྱུ་ཡིན་དུས་ད་གལ་ཆེ་ཡ་དེ་གོ་བརྡ་འཕྲོད་དགོས་ཡ་དེ་དང་པོ་གལ་ཆེན་པོ་འདུག་གོ་བརྡ་ཁོ་རང་མ་འཕྲོད་ན་དེ་ནི་བོད་སྐད་རྐྱང་རྐྱང་བརྒྱབ་དེ་ནས་དེ་ནི་ཁོ་ཚོ་གཉིད་ཁུག་འགྲོ་གི་རེད། ཨ་ནི་ཆོས་སུ་ཁྱད་མི་འདུག་དང་པོ་ང་ཚོ་གོ་བརྡ་འཕྲོད་ཡ་དེ་གལ་ཆེན་པོ་འདུག་གོ་བརྡ་འཕྲོད་ན་ཨ་ནི་དེ་གལ་ཆེན་པོ་དེ་ཡིན་པ་ཧ་གོ་བྱས་ཨ་ནི་སོ་སོ་བསམ་བློ་ཞིག་བཏང་ཡོང་གི་རེད་བ། འོ་འདུག་བྱས་བྱས་ངས་འདིའི་ཆེད་དུ་ཅིག་བརྒྱབ་པའི་སྐད་ཆ་ཡིན་ཏེ། ཨ་ནི་ཚོགས་གཏམ་རག་སོང་། ང་ཚོ་སྤུ་གུ་འདི་ག་དེ་བོད་སྐད་ཤེས་ཡག་གི་ཆེད་དུ་ཁྲིད་ཡོང་པ་ཡིན། ཨ་ནི་ཁྱེད་རང་ཚོས་ཨིན་ཇི་དང་བོད་སྐད་གཉིས་ཀ་ད་དགོངས་དག་ཟེར་ལབ་པ་ཡིན། ད་ངས་དྲི་བ་དྲིས་ལན་ཚང་མ་ལོ་བོད་སྐད་རང་ལན་རྒྱག་གི་ཡིན་ད་ཟེར་ནས། ད་ཡང་རྩ་བའི་གི་ང་ཚོ་སོ་སོ་སོའི་སྐད་ཡིག་གལ་ཆེན་པོ་བརྩི་ཡ་དེ་གི་ཐོག་ནས་ང་ཚོ་ཅིག་ག་རེ་ཟེར་རེད། མར་གནས་སྟངས་སྐྱོ་རུ་འགྲོ་གི་འདུག་ཟེར་ཡ་དེ་གསུང་ཡ་ད་མང་པོ་གསུང་གི་ཡོད་རེད། ཡིན་ནའི་ད་ང་ཚོ་བཙན་བྱོལ་ལ་སླེབས་པ་ནས་བྱས་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་ང་ཚོ་གནས་སྟངས་ཡག་རུ་འགྲོ་བསྡད་ཡོད་རེད་མ་གཏོགས་ཅིག་གི་གནས་སྟངས་སྐྱོ་རུ་འགྲོ་ཡོད་མ་རེད་ད། བཙན་བྱོལ་དང་པོ་སླེབས་པའི་སྐབས་དེ་བ་ལ་བོད་སྐད་ཤེས་མཁན་དང་། ད་བོད་སྐད་ཤེས་མཁན་ཟེར་ད་བོད་ཡིག་གི་ཡི་གེ་ཡག་པོ་ཤེས་མཁན་ཚོ་དགོན་སྡེ་ཁག་ནས་མ་གཏོགས་མེད་བ། བོད་ནས་ཚུར་ཡོང་མཁན་ཚོ་གྲྭ་པ་དང་བཙུན་མ་འདྲ་ཡིན་ན་ད་ཡོད་རེད། ཨ་ནི་སྐུ་དྲག་དང་བོད་གཞུང་གི་ལས་བྱེད་འདྲ་བོ་ཚོ་ཏོག་ཙམ་ཡོད་རེད་མ་གཏོགས་ཅིག་མི་མང་དཀྱུས་མ་ནང་ལོགས་ལ་སློབ་སྦྱོང་ཡོང་མཁན་དཔེ་དཀོན་པོ་རེད་བ། ངས་ངག་རྒྱུན་ལོ་རྒྱུས་མང་པོ་ཉན་པ་ཡིན། སྔས་མ་གི་མདོ་དབུས་ཁམས་གསུམ་ནས་མི་ཚོས་སྔས་མ་གི་བོད་ཀྱི་སྐོར་ལ་བཤད་བཤད་རྒྱུ་ཚོ་ངས་ཉན་གི་ཡོད། པ་ར་པ་ར་ལ། འདུག་བྱས་ནས་ཉན་ལྟ་དུས་ཙམ་པ་ལ་སློབ་སྦྱོང་ཡོང་མཁན་དཔེ་དཀོན་པོ་རེད། གང་ལྟར་སྦག་ས་དང་མི་ས་མ་རི་ལ་བཞག་ནས་འདུག་བྱས་ནས་སླེབས་པ་རེད། ཨ་ནི་གཞིས་ཆགས་ལ་མར་སླེབས་དུས་ཙམ་པ་ལ་ངའི་པ་ཕ་གི་སྔས་མ་གྲྭ་པ་རེད། གྲྭ་ལོག་རེད། ཁོ་ཁ་འདོན་ཚོ་ཡག་པོ་འདོན་ཤེས་ཀྱི་རེད་མ་གཏོགས་ཅིག་གཞན་པ་བོད་ཡིག་གནས་ཚད་ཡོད་མ་རེད། ཨ་མ་ནི་སློབ་སྦྱོང་ཡོད་མ་རེད། དེ་འདྲའི་ཅིག་གི་འོག་ནས་ད་སྐབས་དེ་དུས་ནས་ད་ལྟ་བར་དུ་བརྩིས་པ་ཡིན་ན་ཁྱད་པར་ཤུགས་ཆེན་པོ་འགྲོ་ཡོད་རེད། ལྷག་པར་དུ་སློབ་དཔོན་ཟམ་གདོང་རིན་པོ་ཆེ་གིས་བཀའ་བློན་ཁྲི་པ་གནང་པའི་སྐབས་ལ་ཨ་ནི་ཤེས་ཡོན་སྲིད་བྱུས་འདི་གཏན་འབེབས་གནང་ནས་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ང་རང་ཚོའི་སྤྱི་ཚོགས་ནང་ལ་མཚམས་མཚམས་འཛིན་གྲྭ་གཉིས་པ་གསུམ་པ་སྤུ་གུ་གི་ཕ་མ་རྒན་པ་ལ་ཕར་བསླབ་དགོས་ཡ་ཆགས་ཀྱི་ཡོད་རེད། བོད་ཡིག་དེ་འདྲའི་གི་གནས་སྟངས་ཅིག་རིན་པོ་ཆེ་གིས་བསྐྲུན་ཐུབ་ཡོད་རེད་དེ། རིན་པོ་ཆེ་གིས་ད་དཔེ་སྐུ་ཚེ་གཅིག་ཤེས་ཡོན་རང་སྒང་ལ་བཏང་ནས་དེ་གི་ཉམས་མྱོང་དང་གལ་ཆེ་ཆུང་དང་དེ་གའི་ཚང་མ་གཟིགས་བྱས་གནང་ནས་ད་ལྟའི་སྤྱི་ཚོགས་ནང་ལོགས་ལ་ཡང་འབྲས་བུ་ཐོན་དང་ཐོན་བཞིན་པ་རེད། ཨ་ནི་ཕྱི་རྒྱལ་འགྲོ་རྒྱུ་ཚོ་ཡིན་ནའི་ད་ང་ཚོ་གཟའ་མཇུག་སློབ་གྲྭ་འདི་ཚོགས་ཀྱི་ཡོད་རེད། ག་ཚོད་ཐུབ་ཐུབ་ཡིན་ནའི་མཚམས་མཚམས་ང་ཚོ་རེ་བ་འདྲ་བོ་དེ་ཆེ་ཐག་ཆོད་བྱས་འདི་བ་ལ་ཨ་ནི་འཛིན་གྲྭ་12བར་དུ་བོད་ཡིག་བཏང་གི་ཡོད་རེད། འཛིན་གྲྭ་12ཐོན་ཚར་བའི་རྗེས་ལ་ཡིག་རྒྱུགས་ཡི་གེ་ཡག་པོ་ཅིག་བཏང་ཐུབ་ཡ་ཁག་པོ་ཆགས་ཀྱི་ཡོད་རེད། ང་ཚོའི་དུས་ཚོད་ལ་དེ་འདྲ་རེད། ང་ཡི་འཛིན་གྲྭ་12ཐོན་དུས་ང་ཞེ་པོ་ཡག་པོ་ཡོད་ཟེར་གི་མེད། ད་བོད་ཡིག་ལ་ཨང་ཀི་ད་མཐོ་པོ་ལེན་ཡོད་རེད། ཡིན་ནའི་ཁོ་གནས་སྟངས་འདྲ་བོ་དེ་ག་ག་ཞིག་མ་ཧ་གོ་གི་རེད་བ། ང་ཡི་སྤྱི་འཐུས་སླེབས་ཨ་ནི་གཞི་ནས་མཐོ་སློབ་ཐོན་ཚར་ནས་མཐོ་སློབ་སྐབས་ལ་ནི་བོད་ཡིག་སྦྱང་ཡ་ཡོད་མ་རེད་བ། དེ་སྤྱི་འཐུས་སླེབས་ནས་གཞི་ནས་ཚོགས་ཆུང་ཚོ་ནང་བསྡད་ཨ་ནི་བོད་ཡིག་བེད་སྤྱོད་བཏང་བཏང་བཏང་བྱས་ད་ཏོག་ཙམ་ཅིག་དྲག་ཕྱིན་པ་རེད། དེ་ང་ནང་བཞིན་ཅིག་གི་ད་ལས་བྱེད་དང་དེ་ཚོ་མང་པོ་ཅིག་གི་དེ་འདྲས་ཀྱི་བརྒྱུད་ནས་ཡར་རྒྱས་འགྲོ་གི་ཡོད་རེད། ཨ་ནི་ཁ་སང་ངས་སྐུ་མདུན་ལ་དེ་འདྲའི་སྙན་སེང་ཞུས་པ་ཡིན། ཁ་སང་ཨོ་སི་ཀྲོ་ལི་ཡ་འགྲོ་དུས་ཙམ་པ་ཨོ་སི་ཀྲོ་ལི་ཡ་གི་བོད་པའི་གཞོན་སྐྱེས་ཚོ་ཏོག་ཙམ་མ་འདྲ་འདུག་ཨ་རི་དང་ཡོ་རོབ་དང་མ་འདྲ་འདུག་ཟེར་ནས་ཞུས་པ་ཡིན། དེ་ག་རེ་བྱས་ནས་གསུང་གི་འདུག་ག་རེ་འདུག་གསུང་གི་འདུག་བྱས་ཙང་ངས་ཨོ་སི་ཀྲོ་ལི་ཡ་བོད་པ་སྤུ་གུ་ཚོ་བོད་སྐད་གཙང་ང་རྒྱག་གི་འདུག་བོད་སྐད་ཡག་ག་གོ་ཚོད་ཀྱི་འདུག་ཁོང་ཚོ་ངས་ད་ལྟ་མཐོ་སློབ་ཟེར་བར་ད་གཞོན་སྐྱེས་གཅིག་འཛོམས་པ་ཡིན། སློབ་ཕྲུག་120འཛོམས་སོང་། དེ་འཛོམས་རྗེས་ངས་ཁོང་ཚོ་སྐད་ཆ་དྲིས་པ་ཡིན། ངས་ཨིན་ཇི་སྐད་རྒྱག་དགོས་རེད་བོད་སྐད་རྒྱག་དགོས་ཟེར་ན་ག་རེ་རྒྱབ་ན་འགྲིག་གི་འདུག་ཟེར་གྱི་འདུག་ང་ཚོ་གོ་ཚོད་ཀྱི་ཡོད་ཟེར་གྱི་འདུག་དེ་ཡོ་རོབ་དང་ཨ་མི་རི་ཀ་ནང་ལ་ཁག་པོ་རེད་དེ། ཨ་ནི་ད་དུང་བུ་མོ་གཅིག་དང་ཡར་བུ་མོ་གཅིག་ཡར་ལངས་བྱས། ཞེ་པོ་ཟེར་གྱི་འདུག་སྙིང་རྗེ། བོད་སྐད་གཙང་མ་གཙང་རྐྱང་མོ་རང་ཨོ་སི་ཀྲོ་ལི་ཡ་ལ་སྐྱེས་སྐྱོ་ཡིན་ཟེར་གྱི་འདུག་བོད་སྐད་གཙང་མ་གཙང་རྐྱང་རྒྱབ་བྱས་ང་སློབ་མ་གཅིག་ཡིན་པའི་ཆ་ནས་ཨ་ནི་བོད་མིའི་གི་ལས་འགན་སྒྲུབ་སྟངས་སྐོར་ལ་བཤད་ཀྱི་ཡིན་ཟེར། ད་རིང་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་མི་རིགས་སྣ་མང་གི་དུས་ཆེན་ཡོད་རེད། མལ་ཊི་ཀལ་ཅུ་རལ་དེ་འདྲ་ཟེར་གྱི་མི་འདུག་ད། མི་རིགས་སྣ་མང་གི་དུས་ཆེན་ཡོད་རེད། དེའི་ཉིན་མོ་དེ་སོ་སོའི་རྒྱལ་ཁབ་དང་མི་རིགས་སྐོར་ལ་སྐད་ཆ་བཤད་ཡ་གོ་སྐབས་ཡོད་རེད། ང་སློབ་མ་ཅིག་ཡིན་པའི་ཆ་ནས་ང་རང་སློབ་གྲྭ་ནང་ལོགས་ལ་ངས་བོད་སྐོར་ལ་བཤད་ཀྱི་ཡོད། དེ་འདྲའི་བརྒྱུད་ནས་ཨ་ནི་ང་རང་བོད་པ་ཅིག་ཡིན་པའི་ཆ་ནས་ལས་འགན་ཞིག་སྒྲུབ་ཀྱི་ཡོད་བསམ། བུ་མོ་མི་ལོ་15་16་ག་ཚོད་ཕྱིན་ན་དེ་འདྲའི་ཅིག་དཔེ་མི་སྲིད་གཙང་མ་བྱས། ཨ་ནི་མི་དགོང་དག་དེ་ང་ཚོ་གསོལ་ཚིགས་བཏང་པའི་སྐབས་དེ་ཡང་ཨ་མ་ལགས་མཉམ་དུ་ཡ་གི་སྡིངས་ཆ་སྒང་ལ་གཞས་འཁྲབ་བསྡད་ཤག་བྱས་ཙང་དོ་སྣང་ཡོད་མཁན་ཞིག་ཡིན་པ་ཡིན་ན་སྐད་ཡིག་དང་རིག་གཞུང་དང་གང་ཅིའི་ཐོག་ལ་དེའི་སྒང་གཙོ་བོ་གཙོ་བོ་དེ་ཕ་མ་ལ་རག་ལས་ཀྱི་འདུག་ཕ་མ་དོ་སྣང་ཆེན་པོ་ཡོད་ན་རང་བཞིན་གྱིས་སྤུ་གུ་ཚོའི་དོ་སྣང་སླེབས་བསྡད་ཡ་ཅིག་དང་། ངས་ཕྱི་རྒྱལ་ལ་ལབ་བསྡད་ཡོད། ད་གཙོ་བོ་ཆུང་ཆུང་སྒང་ལ་ནི་ཕ་མས་ཀྱི་འོ་མ་ཡིན་ནའི་རེད། ཁ་ལག་ཡིན་ནའི་རེད། དུག་ལོག་ཡིན་ནའི་རེད། ག་རེ་ཡིན་ནའི་ཕ་མས་མ་སྤྲད་པ་སུ་གཅིག་གིས་སྤྲད་མཁན་ཡོད་མ་རེད་བ། དེ་བོད་སྐད་རང་རྒྱབ་ནས་བཤད་པ་ཡིན་ན་སྤུ་གུ་དེ་བོད་སྐད་གོ་བརྡ་འཕྲོད་ཡ་ཆགས་ཀྱི་རེད་བ། དེ་ནས་ཨ་ནི་དཀའ་ངལ་ཅིག་ད་དེ་འཛིན་གྲྭ་དང་པོ་གཉིས་པ་འདྲ་བ་དང་བུ་གསོ་ཁང་འདྲ་བ་འགྲོ་དུས་ཙམ་པ་ཨ་ནི་ཕྱི་ལོགས་འགྲོ་བ་དང་ཨ་ནི་བོད་སྐད་རྒྱག་གི་མི་འདུག་ཟེར་ཡ་དཀའ་ངལ་འཕྲད་ཡ་དང་། ཡང་ཆུང་དུས་ནས་ཅིག་གཟའ་མཇུག་སློབ་གྲྭ་དེ་འདྲ་ཡོང་འཛིན་གྲྭ་9་པ་ཟིན་ནས་ཨ་ནི་ཡང་བོད་སྐད་སྦྱང་ཐུབ་ཀྱི་མི་འདུག་ག་ཟེར་ཡང་སློབ་ཚན་ཚོ་ཞེ་པོ་ཅིག་སྦྱང་ཡ་ཤུགས་ཆེན་པོ་ཆགས་བྱས་དེ་འདྲའི་དཀའ་ངལ་འཕྲད་བསྡད་པ་ད་རིམ་པ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཡིན་ནའི་དོ་སྣང་སྤྲད་མཁན་ཅིག་སྤྲད་བསྡད་ཤག་ཕ་མ་ཡིན་ནའི་དངོས་གནས་འགན་འཁྱེར་མཁན་ཅིག་ཡིན་པ་ཡིན་ན་ཨ་མི་རི་ཀ་ལ་ལས་ཀ་བཞག་བྱས་ཕ་མ་གཉིས་ཀ་སྤུ་གུ་ཁྲིད་ནས་རྒྱ་གར་ནང་ལ་བསྡད་བསྡད་མཁན་དེ་འདྲ་ཡོད་རེད། ད་འགན་འཁྱེར་མཁན་དེ་འདྲ་ཡིན་ན། རེད་བ། ད་ངས་ག་ད་ཨོ་སི་ཀྲེ་ལི་ཡ་ཏོག་ཙམ་མ་འདྲ་རེད་ཤག་ལབ་ཡ་དེ་ག་རེ་ཟེར་ན། སྔོན་མ་ང་ཚོ་ཨ་རི་ལ་ཡ་གཅིག་སྟོང་བཏང་པ་རེད། ད་དེ་སྔོན་དེ་བ་ད་60་70་ནང་ལ་ང་ཚོ་ད་སུད་སི་དང་དེ་བ་ཧྥ་རན་སི་དང་དེ་བ་ལ་བཏང་པ་རེད། ཌེན་མཱག་དེང་སང་ནོར་ཝེ་ཡོད་མཁན་ཚོ་ཏོག་ཙམ་སྐབས་དེ་དུས་ཀྱི་རེད། 72་ལ་ང་ཚོ་ཁེ་ན་ཌ་ལ་མི་248་ཞིག་བཏང་པ་རེད། དེ་ནས་ད་90་གོ་གྲངས་ནང་ལོགས་ལ་ཨ་རི་ལ་1000་ཅིག་དང་། 2013་14་ལ་ཨ་རུ་ན་ཅལ་ནས་མི་1000་ཅིག་ཕར་ཁེ་ན་ཌ་ལ་འདུག་བྱས་ནས་བཏང་པ་རེད། ཡིན་ནའི་དེ་དུས་མི་བཏང་དུས་མི་གཅིག་གཅིག་བཏང་པ་རེད་བ། ནང་མི་རེ་རེ་ནས། ཨ་ནི་གཅིག་ཕ་གིར་སླེབས། གཞན་པ་ཚང་མ་དེར་ལྷག་ཡང་སྤུ་གུ་ཕར་སླེབས། གཅིག་དེར་ལྷག་བསྡད་རྒྱུ། སྤུ་གུ་ཕྱེད་ཀ་སླེབས། ཕྱེད་ཀ་ལྷག་བསྡད་རྒྱུ་འདྲ་བོ། ད་དེ་འདྲས་བྱེད་དུས་ཙམ་པ་ལ་ཨ་ནི་ལོ་ཡང་ཆུང་ཆུང་ཡིན་དུས་ཙམ་པ་ལ་ཆུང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 ་བར་ལ་འཁྲུག་འོ་དེ་འདྲས་བྱས་ནས་ནང་མི་ལ་བརྡབ་གསིག་འདྲ་བོ་ཅིག་ཐེབས་ཡ་དང་གཞོན་སྐྱེས་ཚོ་གསོ་སྐྱོང་ལ་ཏོག་ཙམ་ཅིག་ཕན་གནོད་འགྲིག་གི་མེད་འགྲོ་བསམ་གྱི་འདུག་ཨོ་སི་ཀྲེ་ལི་ཡ་ལ་ཏོག་ཙམ་ཡག་པོ་ཡོང་དགོས་ཡ་གི་གནས་སྟངས་དེ་ཁ་གཅིག་ནས་ད་ཁོང་ཚང་མ་ལོ་ཆབ་སྲིད་བཙོན་པ་དང་ཨ་ནི་འབྲེལ་ཆགས་འབྲེལ་ཡོད་དེ་འདྲས་བྱས་ནས་བོད་ནང་ལོགས་ལ་དཀའ་ལས་བརྒྱབ་ནས་ཡོང་རྒྱུ་དྲན་ག་རེད། གཉིས་ནས་དེ་ནས་ཕར་བཏང་དུས་ཙམ་པ་ང་ཚོ་ནང་མི་ནང་མི་བཏང་པ་རེད་བ། མི་གཅིག་བདམས་ན་མི་འདི་གི་ནང་མི་ཚང་མ་བཏང་གི་ཡོད་རེད་བ། དེ་བྱེད་དུས་ཁོ་ནང་མི་རྩ་འགོག་བཏང་པ་རེད། དེ་ཡིན་ནའི་ཕ་གིར་ནང་མི་གང་ཚང་སླེབས་བསྡད་ཀྱི་ཡོད་རེད་བ། ཁོ་ནམ་རྒྱུན་གྱི་ཁོར་ཡུག་དེ་ཡོད་པ་རེད་བ། བོད་སྐད་རྒྱབ་ས་དང་དེ་ཚོ་དྲན་ག་འདི་ཏན་ཏན་ཁྱད་པར་ཅིག་བཟོ་བཞག་བསམ་བསམ་འདྲ་བོ་ཞིག་ད། འདི་འདྲའི་གི་ཚོར་བ་འདྲ་བྱུང་། དེ་ཡིན་དུས་ད་བོད་ཡིག་གལ་ཆེན་པོ་ཡིན་པ་དང་། བོད་སྐད་གཙང་མ་རྒྱབ་ཐུབ་པ་བྱེད་དགོས་ཡ་དང་དེ་ཚོ་རྡ་རམ་ས་ལ་འདྲ་པོ་ཕྱིན་པ་ཡིན་ན་སྤྱི་བཏང་གི་ལས་ཁུངས་ནང་འདི་འགྲོ་བསྡད་ཀྱི་ཡོད་རེད། ད་ཕྱིའི་མི་ལ་འབྲེལ་བ་བྱེད་དགོས་ན་དབྱིན་ཇིའི་ཐོག་ནས་མ་བྱེད་རང་བྱེད་རེད། ལས་བསྡོམས་བཏང་དགོས་ཀྱི་ཡིན་ན་སྙན་ཐོ་བཏང་དགོས་ཀྱི་ཡིན་ན་ཚང་མ་བོད་ཡིག་ནང་ལ་སླེབས་དགོས་ཀྱི་ཡོད་རེད། ད་ལྟ་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད་བྱས་ནས་འདི་ཞུ་ཡ་ཡིན། ད་སྐབས་རེ་སྐབས་རེ་ཁ་སང་དེ་གཞོན་སྐྱེས་ཚོ་གིས་ཁྲིད་འགྲོ་དུས་ཙམ་པ་ང་ཚོའི་ངའི་སྣང་བ་ཤོག་སྣང་བ་ག་རེ་ཟེར་བ་དེ། འདི་ཆགས་པ་ནང་བཞིན་བྱས་ནས་ཁོང་ཚོ་ལས་བྱེད་ཚོ་གིས་ད་ག་རང་ལབ་ཀྱི་འདུག་བོད་སྐད་དང་དབྱིན་ཇི་སྐད་སྤྲེལ་སྤྲེལ་བཏང་བྱས་རྒྱབ་ཀྱི་འདུག་ཟེར་ནས་དེ་བྱེད་འདུག་ཨ་ནི་ཡང་ཚང་མ་བོད་སྐད་མགོ་ཚོས་མཁན་ཡིན་ན་ང་ཚོ་ཆ་ཚང་ཞིག་བོད་སྐད་རྒྱག་ཡ་བྱས། ཚང་མ་བོད་སྐད་མགོ་མ་ཚོས་མཁན་ཡིན་ན་ཡང་སྐད་ཡིག་གཞན་པ་དེ་ལས་བསྟུན་ནས་མ་བརྒྱབ་ན་འགྲིག་གི་མི་འདུག་བྱས་ཙང་ཁ་སང་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་བསྡད་པའི་སྐབས་དེ་ལ་ད་དྲི་བ་དེ་དབྱིན་ཇི་ནང་དྲིས་པ་ཡིན་ན་ངས་ལན་དེ་དབྱིན་ཇི་ནང་རྒྱབ་ཀྱི་ཡིན་ད། ཨ་ནི་དྲི་བ་དེ་བོད་སྐད་ནང་བརྒྱབ་པ་ཡིན་ན་ངས་ལན་དེ་བོད་སྐད་ནང་རྒྱབ་ཀྱི་ཡིན་ཞེས་ད་ཏོག་ཙམ་མཚམས་མཚམས་ཐབས་ཏོག་ཙམ་ཁྱད་པར་ཆེ་བོ་འདུག་མ་གཏོགས་ཡང་རྦད་དེ་དམ་པོ་ཞེ་པོ་བྱས་བཞག་པ་ཡིན་ན་ཨ་ནི་ཡང་དེའི་དཀའ་ངལ་འཕྲད་ཡག་གི་ཉེན་ཁ་ཡོད་རེད། འོ་དེ་ཡིན་དུས་ད་ལྟ་དེ་འདྲ་ཞིག་སྒང་འགྲོ་བསྡད་ཀྱི་ཡོད་བྱས། ད་མི་འབོར་འདི་སྒང་ལ་ཨ་ནི་ད་ལྟ་མི་མང་གི་དགོས་མཁོ་དེ་དཔེ་མང་པོ་འདུག་བོད་མིའི་སྒྲིག་འཛུགས་ལ་ལས་ཀ་བྱེད་དགོས་ཡ་དང་དངུལ་ག་བ་ནས་ཡོང་གི་ཡོད་མེད། ད་ད་ལྟ་བཀའ་ཤག་སྐབས་16་པ་འདིའི་སྐབས་ལ་ཨ་ནི་ད་དེ་སྔོན་ལ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་ལོ་63་ཕྱིན་པ་རེད། དཔལ་འབྱོར་ལས་ཁུངས་ཡིན་ན་དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ག་རེ་ཡོང་གི་ཡོད་པ་དེ་ཤེས་ཀྱི་ཡོད་རེད་མ་གཏོགས་ཅིག་གིས་བོད་མིའི་སྒྲིག་འཛུགས་ཁྱོན་ཡོངས་ཀྱི་འདི་བྱེད་དགོས་དགོས་བྱུང་ན་ཡང་ཚུར་མང་པོ་ཅིག་རུག་རུག་བཟོས་བསྡད་པ། ལྷན་ཁང་ཁག་སོ་སོ་སོ་ནས་གྲངས་ཀ་མང་པོ་ཅིག་རུག་རུག་བཟོས་བསྡད་དགོས་པ་རེད། ད་ལྟ་བཀའ་ཤག་སྐབས་16་པ་འདི་གི་དུས་ཡུན་འདི་ལ་དཔལ་འབྱོར་ལས་ཁུངས་ཀྱི་གནས་སྟངས་ཆ་ཚང་ཅིག་རྒྱུས་ལོན་པ་བྱས་བྱས། བོད་མིའི་སྒྲིག་འཛུགས་ཀྱི་ཆ་ཚང་ཅིག་རྒྱུས་ལོན་པ་བྱས། ངས་ད་གིན་དེ་ངས་འགོ་སྟོད་དེ་ལས་ཞུས་པ་ཡིན། འདས་པའི་ལོ་གཉིས་རིང་ག་ལ་ང་ཚོ་ཕྱོགས་བསྐྱོད་ཕྱིན། མི་མང་གི་དཀའ་ངལ་ལྟ་བྱས་དཀའ་ངལ་མང་པོ་ཞེ་པོ་ཅིག་བསགས་ཤག་ད་ཕྱི་རྒྱལ་རོགས་ཚོགས་ཚོ་ད་ལྟ་སྤྱི་ཟླ་9་པའི་ཏ་རིག་2། སྤྱི་ཟླ་8་པའི་ཏ་རིག་31་དང་9་པའི་ཚེས་1་ལ་ང་ཚོ་རོགས་ཚོགས་ཚོགས་འདུ་ཞིག་ཚོགས་ཀྱི་ཡོད། བྱས་ཙང་ད་ཨ་མི་རི་ཀ་གཞུང་འདྲ་བོ་བྱས་ནས་བཀའ་དྲིན་ཆེན་པོ་རེད། ཡིན་ནའི་ཁོང་ཚོའི་དངུལ་དེ་སྡུག་སུ་འགྲོ་གི་ཡོད་རེད། ང་ཚོའི་དགོས་མཁོ་དེ་སྡུག་སུ་འགྲོ་བཞག་གི་ཡོད་རེད། ཐུག་རོགས་བྱེད་དགོས་མ་རེད། ག་རེ་ཟེར་ན་ང་ཚོ་ཁང་པ་རྒྱག་ཡས་དང་ལམ་ཁ་རྒྱག་ཡས་དང་རྩིས་བཏང་ཡས་དང་ཅི་ཅི་མང་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་བང་ཆེ་གཞིས་ཆགས་ཀྱི་སྤྱི་ཁང་ལ་ཡོད་སྨན་ཁང་དང་སློབ་གྲྭ་དང་དེ་འདྲའི་ཉག་ཉག་བཟོ་བསྡད་དགོས་ཀྱི་ཡོད་རེད། ཁོང་ཚོ་གིས་ནི་དེ་འདྲའི་ཅིག་སྤྲད་རོགས་བྱེད་དགོས་མ་རེད། ད་ཨིན་ཕ་ར་སི་ཊྲག་ཅར་ཅིག་སྤྲད་དགོས་མ་རེད་ཨ་མི་རི་ཀ་གིས། དེ་ཡིན་དུས་ང་ཚོ་རྟག་པར་དེ་དོན་དག་རྩོད་པ་རྒྱག་བསྡད་དགོས་པ། ད་ཁོ་རང་ཚོའི་སྲིད་བྱུས་དེ་འགྱུར་བ་མ་བཏང་བར་དུ་ཅིག་གིས་ཨ་ནི་ཁོ་ཚོའི་དངུལ་དེ་འདུག་འགྲོ། ཨ་ནི་ང་ཚོའི་གི་དགོས་མཁོ་དེ་འདུག་འགྲོ། དེ་གཉིས་གཉིས་མ་ཐུག་བར་དུ་ཅིག་གིས་ཨ་ནི་ང་ཚོ་དགོས་མཁོ་ཚང་མ་ཅིག་ཏག་ཏག་རེག་ཐུབ་ཡ་མི་འདུག་བ། དེ་ཡིན་དུས་ད་ང་ཚོ་ཞིབ་འཇུག་བྱས་པའི་བརྒྱུད་ནས་ཨ་ནི་ཅིག་ང་ཚོ་དགོས་མཁོ་ག་རེ་ག་རེ་ག་རེ་ཆགས་ཀྱི་འདུག་དེ་གའི་ཆ་ཚང་ཅིག་ད་ལྟ་རོགས་ཚོགས་ཚོ་ལ་ཕར་ཞུས། ཁོ་རང་ཚོ་དམིགས་ཡུལ་ཏོག་ཙམ་འགྱུར་བ་བཏང་ཡ་ཡོད་པ་ཡིན་ན། ང་ཚོ་དགོས་མཁོ་ཡོད་པ་དེ་ལ་དངུལ་སྤྲད་རོགས་བྱེད་ལབ་ཡ་ཅིག་ཡོད་རེད་པ། འོ་འདིའི་སྒང་ལ་ཁ་ཕྱོགས་བསྒྱུར་ཡ་དང་། ཨ་ནི་ཁ་སང་Tibetan National Sports Association གིས་སླེབས་སོང་། རྩེད་འགྲན་གྱི་ད་ལྟ་ང་ཚོ་གེམ་ཆེན་མོ་གོ་སྒྲིག་ཞུ་གི་ཡོད་རེད་པ། ཁོང་ཚོ་ད་ནི་ཕར་སྦེལ་ཇམ་ལ་ཡ་ཕུཊ་བོལ་རྩེ་ག་འགྲོ་ཡ་རེད། རྐང་རྩེད་སྤོ་ལོ། ཡང་ཁོང་ཚོས་གིས་ཡང་ཁོང་ཚོས་བཤད་ཡོང་དུས་ཡང་རྩེད་མོ་དེ་གལ་ཆེ་ཤོས་རེད་འདུག་ད་དེ་རེད་ལས། ད་སོ་སོས་ག་རེ་བྱེད་ཀྱི་ཡོད་པ་ཡིན་ན་དེ་གལ་ཆེ་ཤོས་རེད། ཡིན་ནའི་ད་ལྟ་བོད་མིའི་སྒྲིག་འཛུགས་ལ་དགོས་མཁོ་མང་པོ་ཞེ་པོ་ཅིག་བསྐང་དགོས་ཀྱི་འདུག་མི་མང་ག་ཅིག་སྐོང་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་དང་པོ་དེ་གས་དེ་སྐོང་བཅུག་རོགས་བྱེད། ཨ་ནི་དེ་ནས་ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་བའི་རྣམ་པ་ཨ་ནི་རྩེད་མོ་དང་གཞན་པ་ཚོ་སྒང་ལ་ལྟ་ཆོག་གི་རེད་པ་ཟེར་ལབ་ཡ་ཅིག་ཡོད་རེད། ད་ཡིན་ནའི་ད་ལྟ་དགེ་བཤེས་ལགས་བཀའ་གནང་ཡ་དེ་ང་ཚོའི་གི་ད་ཆག་འཇིག་གི་གནས་སྟངས་སྒང་འབྲེལ་བ་ཆགས་པའི་གི་གནས་ཚུལ་ཅིག་རེད་པ། དེ་ཡིན་དུས་ཙམ་པ་ལ་སྐུ་རྩེད་ད་མང་པོ་གནང་གི་ཡོད་རེད། ད་ལྟ་དགེ་བཤེས་ལགས་སྐུ་རྩེད་གནང་པ་ནང་བཞིན་ད་ངས་ཤེས་ཀྱི་མེད། ཡང་ངས་འདི་བཤད་ག་བྱས་སང་ཉིན་གནངས་ཉིན་ཁོ་ཚོ་དུ་བ་ནས་ཐུམ་བུ་གཏུབ་བྱས་ཡང་འགྲོ་ཤག་རེད། དེ་ཆོས་ཁྱད་མི་འདུག་ཡིན་ནའི་བོད་མིའི་སྒྲིག་འཛུགས་ངོས་ནས་ད་ད་ལྟ་ང་ཚོ་དགོས་མཁོ་དེ་གའི་ཆ་ཚང་ཅིག་བསྐང་ཐུབ་སོང་ན་ཨ་ནི་གཞུག་མ་སྤུ་གུ་དེ་གའི་དེ་མང་ང་མང་ང་ཡོད་མཁན་ཚོ་ང་ཚོ་ལྟ་རྟོག་ཏོག་ཙམ་ཤུགས་ཆེ་རུ་ག་འདྲ་བྱེད་ཐུབ་ཀྱི་འདུག་སློབ་གྲྭ་ཡིན་པ་ཡིན་ནའི་ད་སློབ་གྲྭ་ཕྲུ་གུ་གྲངས་20000་ནས་ཕྱིན་ནས་9,700་ཆགས་ཚར་བ་རེད། དེའི་ནང་དེའི་སྒང་ལ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་ནས་སློབ་ཕྲུག་6000། ད་6000་ཚང་མ་ཧི་མ་ལ་ཡ་མ་རེད། ད་ཕལ་ཆེར་1000་ཡས་མས་ཅིག་ད་ལྟ་ཤིམ་ལ་དང་ཧ་བ་བུ་དང་མ་སུ་རི་གཡས་གཡོན་ལ་ཡ་ཡུལ་མི་རང་ཆགས་བསྡད་ཡོད། ས་ཆ་ད་ག་རང་ཡུལ་མི། དེའི་བྱིངས་འདི་ག་དེ་ཧི་མ་ལ་ཡའི་རི་རྒྱུད་ནས་སློབ་མ་མང་པོ་ཞེ་པོ་ཅིག་ང་ཚོ་ད་བོད་པ་སློབ་གྲྭ་ནང་ཡོང་བསྡད་ཀྱི་ཡོད་རེད་པ། 4000 5000། ད་4500་ནས་5000་བར་ཅིག་ད་ལྟའི་ང་ཚོ་སློབ་གྲྭ་ནང་ལོགས་ལ་གསོ་སྐྱོང་གནང་གི་ཡོད་རེད། དེ་ཡིན་ཙང་དེ་ཚོའི་ང་ཚོ་མུ་མཐུད་ནས་ཧི་མ་ལ་ཡའི་རི་རྒྱུད་དང་བོད་པ་དེ་གའི་སློབ་སྦྱོང་སྤྲད་ཡ་དེ་ང་ཚོ་མུ་མཐུད་ནས་མཉམ་དུ་འགྲོ་ཡ་གི་སྲིད་བྱུས་དེ་ད་ལྟ་བཀའ་ཤག་གིས་ད་ག་རང་ཟིན་ནས་འགྲོ་བསྡད་ཡོད། ཨ་ནི་ད་གིན་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་མི་མང་གི་དགོས་མཁོ་ཚང་མ་འགྲུབ་ཚར་སོང་ན་དེ་ནས་ང་ཚོ་གཞན་པ་ཚོ་སྒང་ལ་ཏོག་ཙམ་དམིགས་སུ་བཀར་ནས་བྱེད་དགོས་ཡ་ཚོ་བྱེད་ཡ་དང་། ད་ལྟ་ཡིན་པ་ཡིན་ནའི་ད་ཤེས་ཡོན་གྱི་ག་རེ་ཟ་ད་ལྟ་འདི་མཐོ་སློབ་འགྲོ་ཡས་ཀྱི་ད་ང་ཚོ་ཏོག་ཙམ་འགྱུར་བ་བཏང་བསྡད་ཀྱི་ཡོད། སློབ་གྲྭ་ཡིན་ན་ད་འདི་ཞོར་ལ་ཞུས་བཞག་ན་ཁྱད་པར་གང་ཡང་མི་འདུག་སློབ་གྲྭ་འདྲ་པོ་ཕྱིན་པ་ཡིན་ན་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭའི་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཤེས་རིག་བཀའ་བློན་རེད། གཞན་པ་མང་ཆེ་ཐག་གཅོད་ཡས་དེ་བོད་ཕྲུག་ཁྱིམ་སྡེ་ཁོ་རང་ཚོ་ནང་ལོགས་ཐག་གཅོད་འགྲོ་གི་ཡོད་རེད། ཡིན་ནའི་ང་འདྲ་པོ་ཕྱིན་པ་ཡིན་ན་ང་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཅིག་བསྡད་ཚར་བ་ཡིན་ན་ངས་ཇུས་གཏོགས་བྱེད་ཀྱི་རེད་ད་ཟེར་ལབ་ཀྱི་ཡོད། ངས་མིང་ཙམ་ཅིག་འཁྱེར་བསྡད་ཀྱི་མ་རེད་ད་ཟེར། དེ་བྱས་ན་ག་དུས་ཡིན་ནའི་ལས་ཀ་སྒང་ལ་ཇུས་གཏོགས་བྱེད་ལམ་སྟོན་བྱེད་ཡ་དང་ཚང་མ་བྱེད་ཀྱི་ཡོད། མང་ཆེ་བ་ཅིག་འགན་འཛིན་ལྷན་ཚོགས་ཟེར་སོང་བ་མིང་འཁྱེར་ཡ་བཟོ་འདྲ་ཅིག་སྒང་བསྡད་བསྡད་ཀྱི་འདུག་བ། འོ་འདུག་བྱས་ནི་རེད། ཨ་ནི་ད་ལྟ་མ་སུ་རི་ཧོམ་སི་འདྲ་བོ་ཆ་བཞག་གི་ཡིན་ན་མ་སུ་རི་ཁྱིམ་ཚང་ཆ་བཞག་གི་ཡིན་ན་ཨ་ནི་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་སྲིད་སྐྱོང་ཆགས་བསྡད་ཡོད། ཡང་ངེས་མེད་ཀྱི་འགྲོ་སྟངས་ཅིག་གི་ཐོག་ནས་སྲིད་སྐྱོང་ཆགས་བསྡད་ཡོད་རེད། ཨ་ནི་སམ་བྷོ་ཊ་ལ་ཐེན་ཛིན་སློབ་གྲྭ་ཟེར་སློབ་གྲྭ་བརྒྱད་ཅིག་ཡོད་རེད། དེ་གའི་དེ་གི་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན་རེད། ཡང་སམ་བྷོ་ཊ་བོད་སློབ་འཛིན་ཚོགས་ནས་ཚང་མ་ཚུར་རྩིས་ལེན་བྱས་པ་དེའི་འགན་འཛིན་ལྷན་ཚོགས་དེ་ཡང་ཚོགས་གཙོ་དེ་ལྡི་ལི་དོན་གཅོད་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་པའི་གི་སྒྲིག་འཛུགས་འདི་གའི་ཚང་མ་ལོག་གི་སྤྱི་སྙོམས་ཅིག་ཡོང་གི་མི་འདུག་བ། དེ་ཡིན་དུས་ད་འདས་པའི་ལོ་གཉིས་རིང་ལ་ང་ཚོ་དཀའ་ལས་རྒྱབ་རྒྱབ་སྐད་ཆ་བཤད་གི་བཤད་གི་བྱས་བྱས་ད་ཊི་སི་བོད་ཕྲུག་ཁྱིམ་སྡེ་དེ་རྡ་རམ་ས་ལ་བོད་ཕྲུག་ཁྱིམ་སྡེ་དེའི་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན་ཡིན་པ་བྱས། ད་འགན་འཛིན་ལྷན་ཚོགས་ཚོགས་ཐེངས་རྗེས་མ་དེ་ལ་ཨ་ནི་མ་སུ་རི་གི་བོད་ཁྱིམ་གྱི་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་དེ་ཤེས་རིག་བཀའ་བློན་གནང་ཡ་གཏན་འཁེལ་བསྡད་ཡོད། ཨ་ནི་དེ་ནས་བོད་སློབ་འཛིན་ཚོགས་ནས་ཚུར་ལེན་བཞག་པའི་རྩིས་ལེན་བཞག་པའི་རྒྱ་གར་སློབ་གྲྭ་དེ་གའི་ཚང་མ་ལོག་འགན་འཛིན་ལྷན་ཚོགས་དེ་ཤེས་རིག་བཀའ་བློན་ཆགས་པ་ཡིན་ན། ཨ་ནི་ཤེས་རིག་བཀའ་བློན་དེ་ཤེས་ཡོན་དང་འབྲེལ་བ་ཡོད་པའི་གི་སྒྲིག་འཛུགས་སློབ་གྲྭ་ཚང་མ་ལོག་ལྟ་སྐྱོང་གཅིག་འོག་ལ་གཟིགས་སྟངས་གཅིག་ཐོག་ནས་འགྲོ་ཐུབ་ཡས་ཀྱི་བསམ་བློ་འདྲ་བོ་དང་། ང་ཚོའི་གི་ད་ད་ལྟ་འདི་མང་པོ་ཞུ་གི་མེད། ད་མང་པོ་ཞུས་ན་ཡང་ངས་འདི་ཁ་དེ་སྔ་དྲགས་སྔ་དྲགས་ཨ་ནི་བྱུང་མ་ཡང་བྱུང་མ་བྱུང་གནས་ཚུལ་འདྲ་བོ་དེ་འདྲ་ཡོང་གི་འདུག་བ། གང་ལྟར་ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ལ་ཤེས་རིག་ལས་ཁུངས་དབུས་ཀྱི་ལས་ཁུངས་འདི་གི་ངོ་བོ་ག་འདྲ་ཞིག་དགོས་རེད། སྲིད་བྱུས་ག་རེ་ཟིན་དགོས་འདུག་ལས་ཀ་ག་རེ་བྱེད་དགོས་འདུག་འདི་དཔེ་སྤྱི་ཡོངས་ལ་ཁྱབ་པ་ཅིག་ག་འདྲ་བཟོ་དགོས་ཀྱི་འདུག་ད་འདིའི་ལམ་ཁ་སྒང་ལ་འགྲོ་ཡ་ལ་ད་ལྟ་ཤེས་རིག་ལས་ཁུངས་དང་ང་ཚོའི་བར་ལ་སྐད་ཆ་བཤད་བསྡད་ཡ་དེ་དེ་འདྲ་ཞིག་སྒང་ལ་འགྲོ་བསྡད་ཡོད། གཅིག་གྱུར་སྒང་ལ་འགྲོ་ཐུབ་ཡ་བྱས། ཨ་ནི་དེ་དང་མཉམ་དུ་ད་ང་ཚོས་ཨ་ནི་ཅིག་སློབ་གྲྭའི་གི་མཐུན་རྐྱེན་ཡག་རུ་བཏང་ཡ་དང་དགེ་རྒན་གྱི་མཐུན་རྐྱེན་ཡག་རུ་བཏང་ཡ་ཕྲུ་གུ་ཚོ་ལ་མཐུན་རྐྱེན་ཡག་རུ་བཏང་ཡ་ཚོ་ག་འདྲ་བྱེད་དགོས་འདུག་བྱས་པ་ཡིན་ན་དེའི་ནང་ལོགས་ལ་བོད་ཡིག་གལ་ཆེན་པོ་བརྩི་ཡ་དང་དེ་གའི་གའི་རང་བཞིན་གྱི་མཉམ་དུ་ཚུད་འགྲོ་ཡ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ཨ་ནི་གཞན་པ་དྲི་བ་མེད་པ་ཡིན་ན་ཨ་ནི་ད་རིང་འདི་ བསྡོམས་བྱས། ཡང་སང་ཉིན་ཞོགས་ཀས་ང་ཚོ་སྔ་པོ་ཏོག་ཙམ་ལངས་དགོས་ཡོད་འདྲ་འདུག་བྱས། ཨ་ནི་དེ་རིང་དེ་བཅར་ཡག་གོ་སྐབས་བྱུང་བ་དང་། ཨ་ནི་རྣམ་པ་ཚོ་ལ་ཡ་ཅིག་འདུག་བྱས་ནས་བཀའ་མོལ་ཞུ་ཡག་གི་གོ་སྐབས་བྱུང་བ་དེའི་ནང་ལོགས་ནས་ད་བོད་པ་སློབ་ཕྲུག་ཁྱོན་བསྡོམས་པ་ཡིན་ན་བོད་པ་ཉུང་བ་ཆགས་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཡིན་པ་ཡིན་ནའི་ང་ཚང་མ་ལོ་ནང་མི་གཅིག་ནང་བཞིན་བྱས་ནས་བསྡད་ཡོད་དུས། ཨ་ནི་ཁྱེད་རང་ཚོ་ལ་ཡ་ད་ལུང་པ་རང་བཙན་ཡོད་རེད། ང་ཚོ་བཙན་བྱོལ་བ་རེད། ད་ལྟ་སྒྲིག་འཛུགས་འདིའི་འགྲོ་སོང་རྒྱ་གར་གཞུང་གིས་བཏང་གི་ཡོད་རེད། ཡིན་ནའི་བོད་བརྒྱུད་ནང་བསྟན་དང་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བཙུགས་བཞག་ཡོད་དུས་ང་ཚང་མ་ལོ་ཁེ་ཕན་ཡོད་བསྡད་པ་ཅིག་རེད། ད་སྔོན་མ་མི་རྒྱལ་བ་རིན་པོ་ཆེ་དང་དེ་འདྲའི་རྒྱ་གར་གཞུང་བཀའ་གནང་མེད་ན་སྒྲིག་འཛུགས་དེ་ཡོད་མ་རེད། སྒྲིག་འཛུགས་དེ་མེད་ན་ང་ཚང་མ་ལོ་དེ་འཛོམས་ས་གས་གས་ཡོད་མ་རེད་བ། ཡིན་ད་དེ་འཛོམས་ཡ་རག་པ་དེ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བརྟེན་ནས་ཡོང་བ་རེད། ད་ད་ལྟའི་གནས་སྟངས་འདི་ལ་འགྱུར་བ་ཞིག་འགྲོ་དགོས་རེད། གཅིག་བྱས་ན་མ་འོངས་པ་ཚང་མ་ཧི་མ་ལ་ཡའི་རི་རྒྱུད་ཆགས་སྲིད་པ་རེད། ཧ་གོ་ཡ་ཡོད་མ་རེད། བོད་པ་ཉུང་དུ་ཉུང་དུ་ཉུང་དུ་ཕྱིན་རྗེས་དགོན་སྡེ་ཁག་ནང་ལོགས་ལ་བོད་པ་ཉུང་ཉུང་ཉུང་འགྲོ་གི་ཡོད་རེད། ཕལ་ཆེར་དགེ་འདུན་པ་42000་ཞིག་ནང་ལོགས་ནས་དགེ་འདུན་དང་བཙུན་མ་སྔགས་པ་42000་ནང་ལོགས་ནས་66%དེ་ཧི་མ་ལ་ཡའི་རི་རྒྱུད་ཆགས་བསྡད་ཤག་དེ་ལ་དུས་ད་ང་ཚོ་དགོན་སྡེ་ཁག་ཚང་མ་བསྡོམས་པ་ཡིན་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་བསྡོམས་པ་ཡིན་ན། ཨ་ནི་2027་8་ཅིག་ཧི་མ་ལ་ཡ་ནས་ཆགས་འགྲོ་འདུག་ཨ་ནི་བོད་པ་དེ་གའི་དེ་33%་ཟེར་འདྲ་བོ་ཞིག་ད་12000་13་ཞིག་འདུག་བྱས། ཨ་ནི་1%དེ་ད་སོག་པོ་དང་འདུག་བྱས་བྱས་ད་ལྟ་གནས་སྟངས་དེ་དེ་འདྲ་རེད། ཨ་ནི་བོད་པའི་གི་དགེ་འདུན་པ་ཉུང་རུ་ཉུང་རུ་འགྲོ་གི་འདུག་མ་གཏོགས་མང་རུ་མང་རུ་འགྲོ་གི་མི་འདུག་དེ་ན་གཞིས་ཆགས་ལ་སྐྱེས་བཞག་པའི་སྤུ་གུ་ཚོ་ནི་གྲྭ་པ་བཏང་རོགས་བྱེད་ཀྱི་ཡོད་མ་རེད། ད་ལྟ་དགེ་འདུན་པ་གྲངས་ཀ་ཨོ་ཙམ་ཡོད་ཚོ་མང་པོ་ཅིག་བོད་ནས་ཚུར་ཕེབས་ནས་90་གོ་གྲངས་དང་2000་ལོ་ནས་འདུག་བྱས་ནས་མར་ཕེབས་བྱས་ད་ལྟ་ཅིག་གི་དགེ་འདུན་གྱི་སྡེ་ཁྲ་ཚུགས་ཚུགས་བྱས་གནས་བསྡད་ཡ་དེ་མང་པོ་ཅིག་དེ་འདྲ་བྱས་ནས་ད་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པའི་ད་ལྟའི་བོད་པའི་སྤྱི་ཚོགས་གནས་སྟངས་དེ་འགྱུར་བ་ག་འདྲས་འགྲོ་འགྲོ་ཡོད་མེད་དེ་ཞུ་ཐུབ་ཡ་ཁག་པོ་རེད། 103000་མ་གཏོགས་ཡོད་མ་རེད་བཙན་བྱོལ་ནང་ལོགས་ལ། དེའི་ནང་ལོགས་ནས་20000་ཞིག་ཕྱི་ལོགས་འགྲོ་ཚར་རེད། ད་80000་ཞིག་རྒྱ་གར་དང་བལ་ཡུལ། བལ་ཡུལ་ནང་ལོགས་ལ་1000་ལྷག་ཙམ་མ་གཏོགས་མི་འདུག་འབྲུག་ནང་ལོགས་ལ་1000་ཞིག་མ་གཏོགས་མི་འདུག་ར། དེ་ཡིན་དུས་ཙམ་པ་ད་72000་ཞིག་རྒྱ་གར་ནང་ད་72000་72་ཞིག་རྒྱ་གར་ནང་ལྷག་བསྡད་ཡོད་རེད། དེ་ཚོའི་རིམ་པས་རིམ་པས་ད་ཚང་མ་ལོ་ཁྱེད་རང་ཚོ་དེ་བསམ་ཡས་གླིང་ལྡི་ལི་བསམ་ཡས་གླིང་དེ་བ་འགྲོ་བ་ཡིན་ན་ཚང་མ་ལོ་སང་ཉིན་གནངས་ཉིན་ཐོན་ཆོག་ཆོག་རྐྱང་རྐྱང་ཅིག་མ་གཏོགས་ཅིག་གི་དེ་བསྡད་ཡ་རྩིས་རྒྱག་གི་ཡོད་མ་རེད། གཞིས་ཆགས་ནང་ལོགས་ལ་དེ་འདྲ་རེད། ངས་རྩེད་མོ་རྩེ་ནས་ལབ་བསྡད་ཡོད། འཛམ་བུ་གླིང་མི་གཞན་པ་ཚང་མ་གཉིད་ཁུག་དུས་ཙམ་པ་རྨི་ལམ་བཏང་གི་རེད། ང་ཚོའི་མི་ཚོ་ཉིན་གུང་མིག་གདང་གིན་གདང་གིན་རྨི་ལམ་བཏང་བྱས་ང་ཡོ་རོབ་ག་དུས་སླེབས་འགྲོ་ཡོད་ན། ཨ་མི་རི་ཀ་ག་དུས་སླེབས་འགྲོ་ཡོད་ན། ཨོ་སི་ཀྲོ་ལི་ཡ་ག་དུས་སླེབས་འགྲོ་ཡོད་ན་བསམ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་རེད་བྱས་ནས་དེ་ལབ་བསྡད་ཀྱི་ཡོད། ད་དེ་མིན་ཁོ་སྤྱི་ཚོགས་འགྱུར་འགྲོས་རེད། དེ་ང་ཚོ་བཀག་ཐུབ་ཡ་ཡོད་མ་རེད་བ། ཡིན་ནའི་འགྱུར་འགྲོས་ག་འདྲས་ཞིག་འགྲོ་གི་འདུག་དེ་ལ་དཔག་པའི་གི་མ་འོངས་པ་ང་ཚོ་གོ་སྐབས་ག་འདྲས་ཞིག་ཡོང་གི་འདུག་འདི་ལ་དཔག་པའི་གི་ང་ཚོ་ལ་ཡ་ཨ་ནི་ཅིག་གདོང་ལེན་བྱེད་དགོས་ཡ་ག་རེ་ཡོང་གི་འདུག་འདི་ཚོ་ད་ལྟ་ནས་ང་ཚོ་ངོས་འཛིན་ཐུབ་པ་ཡིན་ན། ཨ་ནི་གདོང་ལེན་བྱེད་དགོས་ཡ་གནས་ཚུལ་འདི་ཚོ་ད་ལྟ་ནས་མར་སེལ་གི་སེལ་གི་བྱས་བྱས་མ་འོངས་པ་གདོང་ལེན་བྱེད་དགོས་ཡ་འདི་ཆགས་ས་རེད་ཟེར་གདོང་ལེན་ཁོ་རང་བྱེད་མ་དགོས་ཡ་གི་གནས་སྟངས་ཅིག་ལ་འགྱུར་ཐུབ་པ་ང་ཚོ་བཟོ་ཐུབ་པ་ཡིན་ན། ཨ་ནི་ང་ཚོ་འཇོན་པ་རེད་ད། དངོས་གནས་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་དཀའ་ངལ་ཅིག་འཕྲད་པ་དང་འདི་སེལ། དཀའ་ངལ་ཅིག་འཕྲད་པ་དང་འདི་སེལ་གཅིག་པོ་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་ང་ཚོ་དཀའ་ངལ་ཁོ་རང་གི་གདོང་ལེན་བྱེད་ཡ་ཁོ་རང་གི་ལྗིད་ཁོག་གི་འོག་ལ་མར་མནན་བྱས་འདི་ནང་ལ་ཚུད་བསྡད་ཀྱི་རེད། དེ་ནས་ཐར་པ་བྱེད་དགོས་ཀྱི་རེད། འདི་ཐར་པ་བྱེད་པ་ལ་ང་ཚོ་མ་འོངས་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་། ཕུགས་རྒྱང་རིང་པོ་གི་བསམ་བློ་འདི་སྒྲུབ་ཡ་གི་ཆེད་དུ་གོམ་པ་100་རྒྱབ་དགོས་ཀྱི་ཡོད་ན། གོམ་པ་100་བརྒྱབ་ནས་ཕ་གིར་སྙོབ་དགོས་ཀྱི་ཡོད་པ་ཡིན་ན། ད་རིང་གོམ་པ་ཕྱེད་ཀ་མ་གཏོགས་མེད་ནས་གོམ་པ་1་མ་གཏོགས་མེད་པ་ཡིན་ན་ཁ་ཕྱོགས་མ་ནོར་བ་བྱས་བྱས། འདི་ཁ་ཕྱོགས་དེ་ཏག་ཏག་འགྲོ་ཐུབ་པ་ཡིན་ན་གཞུག་མ་ང་ཚོའི་རྗེས་ལ་གོམ་པ་བརྒྱབ་ནས་ཡོང་གི་རེད། ཁོ་ཁ་ཕྱོགས་ཏག་ཏག་ཕྱིན་འགྲོ། ད་རྒྱབ་བཤིག་རྒྱག་འགོ་བཙུགས་པ་ཡིན་ན་དེ་ནས་ང་ཚོ་རྫོགས་པ་རེད། དུས་ཚོད་ག་རེ་ཟེར་ན་དེ་ནས་ང་ཚོ་ཚང་མ་བརླག་འགྲོ་གི་རེད་ད། རེད་བ། རྒྱབ་བཤིག་རྒྱག་ཡག་གི་ད་ཁོ་དུས་ཚོད་ཡོད་མ་རེད། འཛམ་བུ་གླིང་ཚང་མ་མདུན་འགྲོ་གི། ང་ཚོས་མདུན་འགྲོ་བྱས་ད་རྗེས་ཟིན་པ་བྱས་བྱས་ཁ་གཏད་བཅག་གི་བཅག་གི་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ད་འདོད་ཀྱི་ང་རང་ཚོ་ནང་ཁུལ་གྱི་རྙོག་དྲ་འདྲ་བོ་དེ་འདྲ་རྐྱང་རྐྱང་བཤད་བྱས་བྱས་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་སྟོབས་ཏོག་ཙམ་ཡོད་པ་དེ་གཏོར། དེ་ནི་རྒྱ་ནག་ཅིག་ད་དགོས་ཡ་ཡོད་མ་རེད། ང་རང་ཚོ་རང་ནང་ཁུལ་རྩོད་པ་བརྒྱབ་བྱས་དེ་ནི་ང་རང་ཚོ་ང་རང་ཚོ་མེད་པ་བཟོ་བཞག་གི་རེད། ད་འདི་མེད་པ་དེ་བཟོ་གི་ཡིན་དང་མིན་དེ་ང་རང་ཚོ་ཐག་གཅོད་དགོས་རེད་བ། འོ་ཡ། ཐུགས་རྗེ་ཆེ། ད་ད་རུང་དྲི་བ་གནང་མཁན་ཁ་ཤས་ཤིག་ད་དེ་རིང་ཉིན་ཕ་ནས་ཚུར་ཆིབས་བསྒྱུར་གནང་བ་རེད། སྐུ་ངལ་ཡག་པོ་ཞིག་གསོ་ཡ་བྱུང་བ་མ་རེད། དེ་ནས་དེ་ལ་དུས་ཚོད་ཞེ་པོ་རྒྱུན་རིང་པོ་བཏང་སོང་། ཨ་ནི་ཡང་བསྐྱར་སང་ཉིན་ཞོགས་ཀས་ནས་མཛད་རིམ་འདུག་དེ་འདྲས་སོང་ཙང་ད་ག་ཙམ་བཞག་ཡ་ཡིན། ཨ་ནི་དེ་མཐའ་མ་དེ་ཐུགས་རྗེ་ཆེ་གསུང་བཤད་དེ་ད་ལྟ་ང་ཚོའི་གསོ་བ་རིག་པའི་ཨ་ནི་སློབ་དཔོན་ཆེན་མོ་རྒན་བློ་བསྟན་འཛིན་ལགས་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། དེ་ནི་ད་ལྟ་བོད་གཞུང་བཀའ་ཤག་གི་སྲིད་སྐྱོང་དེ་ལ་ཡ་ཆིབས་བསྒྱུར་གནང་བ་དེ་དངོས་གནས་ད་ང་ཚོ་སློབ་གྲྭ་ཡོངས་རྫོགས་ཀྱི་ཡ་སློབ་གྲྭ་ཡོངས་རྫོགས་དང་དགེ་རྒན་ཡོངས་རྫོགས། ཨ་ནི་ད་ས་གནས་ལ་ཡ་མི་ཞེ་པོ་མང་པོ་དེ་འདྲ་ཡོད་མ་རེད། ད་ཁ་ཤས་ཡོད་རེད། དེ་ཚོ་ཡོངས་རྫོགས་ཀྱི་ཚབ་ཞུས་ནས་ཡ་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་ཡིན། ཨ་ནི་དེའི་སྒང་ལ་ཡ་ད་ལྟ་སློབ་གྲྭ་གི་ངེས་སྟོན་པ་ཆིབས་བསྒྱུར་གནང་། ཆིབས་བསྒྱུར་གནང་བས་མ་ཚད་ཨ་ནི་ད་ལྟ་སློབ་གྲྭ་གི་མ་འོངས་པའི་ལས་འགན་དང་ཨ་ནི་སྔོན་མའི་བྱུང་རབས་དང་དེ་ཚོ་གང་ག་སྤྱིར་བཏང་སྲིད་སྐྱོང་གི་དགོངས་ཀྱི་ཡོད་རེད་དེ། ཡིན་ནའི་ཁོ་འགྲོ་སྟངས་ནང་བཞིན་བྱས་ནས་ཡ་གསལ་པོ་བྱས་ནས་སྙན་ཞུ་ཕུལ་སོང་། ཨ་ནི་དེ་ལ་ཡ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་དེའི་སྒང་ལ་ཡ་ད་ལྟ་ད་ང་ཚོ་དེ་གི་གོ་སྒྲིག་གནང་མཁན་དེ་ཚོ་གི་ཡ་དེ་རིང་གཟའ་ཉི་མ་རེད། དེ་ལས་གང་ག་ཡ་དེ་ཚོ་སློབ་ཕྲུག་གང་ག་ཚོ་དེ་ཚོ་ཆིབས་བསྒྱུར་གནང་། ཨ་ནི་ཆིབས་བསྒྱུར་གནང་བ་ཙམ་དུ་མ་ཟད་ཡ་གཅིག་གི་ད་པའི་ད་ལྟ་དུས་ཚོད་མང་པོ་ཅིག་གནང་མ་ཐུབ་པའི་དཀའ་ངལ་མ་གཏོགས་གཞན་དོ་སྣང་ཆེན་པོའི་སྟེང་ནས་ཨ་ནི་བཀའ་འདྲི་གནང་བ་དང་དེ་ཚོ་གནང་སོང་། ཡ་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ལྷག་པར་དུ་ཡ་སྲིད་སྐྱོང་མཆོག་ཡ་དེ་ཆིབས་བསྒྱུར་གནང་ནས་ད་ལྟ་ང་ཚོ་སྤྱིར་བཏང་འཛམ་བུ་གླིང་གི་ཡ་བོད་དོན་གྱི་གནས་སྟངས་རེད། ཨ་ནི་ལྷག་པར་དུ་ཡ་བོད་དང་རྒྱ་ནག་གི་གནས་སྟངས་དང་། ཨ་ནི་ལྷག་པར་དུ་ཡ་ད་ཁོ་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ལབ་པ་ནང་བཞིན་འཛམ་བུ་གླིང་གི་གནས་སྟངས་ཆ་ཚང་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་ལྷག་པར་དུ་ཡ་ད་དེང་སང་འཛམ་བུ་གླིང་གནས་སྟངས་ནི་འགྱུར་བ་འགྲོ་མགྱོགས་པ་དང་ཨ་ནི་ཆེན་པོ་འགྲོ་བའི་གི་དུས་ཚོད་འདྲ་པོ་ཅིག་ཡིན་དུས། བྱས་ཙང་ལོ་ཁ་ཤས་ཀྱི་སྔོན་གྱི་ཡ་བོད་དོན་གྱི་གནས་སྟངས་དང་ད་ལྟའི་གི་བོད་དོན་གྱི་གནས་སྟངས་དེ་ཚོ་ཨ་ནི་དངོས་སུ་གཟིགས་ནས་ཨ་ནི་ཕྱི་ལོགས་ལ་ཕེབས་ནས་དངོས་སུ་གཟིགས་ནས་དེ་གནང་ཡོང་དུས་ཁྱད་པར་དེ་ཚོ་ག་རེ་འགྲོ་གི་ཡོད་མེད་བཀའ་སློབ་གསལ་པོ་ཞེ་པོ་ཅིག་གནང་སོང་། ད་ལྟ་རྒན་ལྷག་པ་ཚེ་རིང་གིས་ཡ་སྡོམ་བརྒྱབ་པ་ནང་བཞིན་དངོས་གནས་པའི་ཅིག་གི་ད་མཁྱེན་པའི་སྟེང་ནས་ཨ་ནི་མཁྱེན་པ་དེ་ཡང་ན་ད་ལྟ་དེ་ཡ་ཅིག་གི་ཚོགས་བཅར་ཞུ་བསྡད་མཁན་ཚོགས་བཅར་གནང་བསྡད་མཁན་འོ་དེ་ཚོ་ལ་ཡ་དཔེ་ཐུགས་མཉེས་པོའི་སྟེང་ནས་ཡ་ཨ་ནི་གསལ་པོ་ཅིག་བཀའ་གནང་སོང་བས། དེ་ཚོ་གང་ག་ལོ་ལ་ད་སྤྱིར་བཏང་འཛམ་བུ་གླིང་གི་གནས་སྟངས་རེད། ལྷག་པར་དུ་ཡ་འཛམ་བུ་གླིང་གི་སྟེང་གི་ཡ་བོད་ཀྱི་གནས་སྟངས་རེད། དེ་ཚོ་དཔེ་གསལ་པོ་ཅིག་བྱུང་ཡོད་པའི་རེ་བ་ཡོད། ཨ་ནི་དེ་འདྲའི་ཡ་བཀའ་གནང་བ་ལ་ཡ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ལྟ་རྒན་ལྷག་པ་ཚེ་རིང་བཀའ་གནང་བ་ནང་བཞིན་གཅིག་གི་ད་དུང་ཡང་དོ་སྣང་ཡོད་བསྡད་མཁན་ཨ་ནི་ཀྱི་བཀའ་འདྲི་གནང་འདོད་ཡོད་མཁན་ད་དེ་འདྲའི་མང་པོ་ཅིག་ལ་ཡ་གོ་སྐབས་ཕུལ་ཐུབ་མ་སོང་། ཨ་ནི་དེ་ལ་ཡ་ད་ཅིག་དགོངས་དག་ཞུ་ཡ་ད་དུས་ཚོད་ཡིན། ཨ་ནི་ད་སང་ཉིན་གྱི་མཛད་རིམ་དང་ཨ་ནི་དེ་ཚོ་ད་དུང་མང་པོ་ཡོད་རེད། ཨ་ནི་དེ་ནི་ཕར་ལྡི་ལི་ལ་ཆིབས་བསྒྱུར་གནང་དགོས་ཡ་ད་དེ་ཚོ་ཨ་ནི་ཅིག་ད་བསམ་ཚུལ་མང་པོ་ཅིག་ད་ལྟ་དེ་ཞུ་ཡ་མེད་པ་ད་མ་རེད། དེ་ལ་ཞུ་གི་བསྡད་པ་ཡིན་ན་དུས་ཚོད་ཞེ་པོ་ཅིག་ཕར་རིང་པོ་ཆགས། དེ་བྱེད་དུས་ཀུན་ལེགས་ཡོང་ས་རེད། ཨ་ནི་ད་མདོར་བསྡུས་ནས་བཤད་པ་ཡིན་ན་ད་ལྟ་དེ་ཡང་ང་ཚོ་དེ་ཆིབས་བསྒྱུར་གནང་ཡ་དང་ཨ་ནི་ཚོགས་འདུ་གཙོ་སྐྱོང་གནང་ཡ་དང་ཚོགས་འདུ་གྲ་སྒྲིག་གནང་ཡ་དང་དེ་ཚོ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཡ་ད་ད་དུང་ལོ་ཁ་ཤས་ད་ལྟ་བཀའ་ཤག་གི་ཕྱག་ལས་གནང་ཡ་འདི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ད་ལྷག་པར་དུ་ཡ་ད་ལྟ་བར་དུ་རྒྱུས་ལོན་འདྲ་པོ་ཅིག་འཛམ་བུ་གླིང་དང་ཨ་ནི་བོད་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་ལ་ཡ་ཡག་པོ་ཅིག་པའི་རྒྱུས་ལོན་འདྲ་པོ་གནང་ནས་ད་ད་ལྟ་མ་འོངས་པ་ལ་ཡ་ཁ་ཕྱོགས་གནང་ཡ་དང་ཁ་ཕྱོགས་ག་བ་ལ་ཕེབས་དགོས་ཡོད་མེད་དང་ཅིག་ག་འདྲ་དཀའ་ངལ་ག་འདྲ་ཞིག་སེལ་དགོས་ཡོད་མེད་དེ་ཚོ་ཅིག་ད་རྒྱུས་མངའ་ལོན་པའི་ཐོག་ནས་ཡ་ཕྱག་ལས་གནང་ཡ་མང་པོ་ཅིག་འདི་ཡོད་རེད། ཨ་ནི་དེའི་གི་སྟེང་ནས་ཡ་སྨོན་ལམ་རྒྱག་ཡ་དང་རེ་བ་རྒྱག་ཡ་འདྲ་པོ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ཡོད་པ་ནང་བཞིན་ཨ་ནི་ཉ་གཅིག་བོད་སྤྱི་ལ་ཕན་པའི་གི་ད་བོད་སྤྱི་གི་ཡ་ཞབས་འདེགས་ཞུ་ཐུབ་ཡ་ཅིག་ད་ལྟ་རྗེས་ནས་བཀའ་གནང་བ་ནང་བཞིན་སྤྱིར་བཏང་པའི་བོད་ཀྱི་ལོ་རྒྱུས། བོད་བཙན་པོའི་ལོ་རྒྱུས་དེ་ཚོ་ལ་ཡང་ང་ཚོ་ཅིག་བལྟས་པ་ཡིན་ན་དངོས་གནས་བོད་ཀྱི་མི་ཟེར་དེ་ཡ་དེ་རྒྱུན་ནས་ཧ་ལས་པ་འདྲ་བོ་ཅིག་རེད། སྔོན་མའི་གི་བཙན་པོའི་ལོ་རྒྱུས་དེ་ཚོ་ལ་བལྟས་ནས་ཡ་དེ་ལ་ཉམས་ཞིབ་བྱེད་མཁན་ཕྱི་རྒྱལ་གྱི་མི་ཡིན་ན་འདྲ། རྒྱ་མི་རྒྱ་ནག་ཡིན་ན་འདྲ། དེ་ཚོ་གི་ཡ་བོད་ཀྱི་གནས་སྟངས་དེ་བོད་ཀྱི་གནས་སྟངས་དང་བོད་ཀྱི་མི་དེ་ཚོ་གི་བསམ་བློ་བཏང་སྟངས་དེ་ག་འདྲ་ཅིག་འདུག་ཧ་ལས་པ་འདྲ་བོ་ཅིག་རེད། གདེང་འཇོག་ཆེན་པོ་བྱེད་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་མ་རེད། ད་ད་ལྟ་ང་རང་ཚོའི་བཟོ་ལྟ་ལ་ཅིག་བལྟ་དགོས་ན། ཤི་བའི་སྦྲུལ་དང་འཕྲད་པ་ན། ཁ་ནས་མཆོང་ཞིང་ལྡིང་བར་བྱེད་ཟེར་ཏེ། ད་མི་ཡོད་ཚད་ཀྱི་བརྙས་བཅོས་ཤིག་བཏང་ས་འདྲ་བོ་ཅིག་དང་མཐོང་ཆུང་བཏང་ས་འདྲ་བོ་ཅིག་རེད་བསྡད་ཡོད་རེད། ད་ཡིན་ནའི་དངོས་ཡོད་གནས་ཚུལ་དེ་འདྲས་ཅིག་གང་མ་ཆགས་ཡོད་མ་རེད། སྔོན་མ་གི་གནས་སྟངས་ལ་དེ་བྱས་ཡོང་དུས་བྱས་ཙང་ད་དེ་ཚོ་གཟིགས་པའི་སྟེང་ནས་ཀྱི་ང་རང་ཚོ་མ་འོངས་པར་ཡ་ཀྱི་བོད་པའི་མདུན་ལམ་དེ་ཚོ་ཡ་ག་འདྲས་ཅིག་དགོངས་ཅིག་བྱེད་ཐུབ་ཡག་འདྲ་པོ་འདུག་ཡ་ཅེས་དགོངས་པ་མང་པོ་ཅིག་བཞེས་གནང་གི་ཡོད་རེད། ཨ་ནི་དེ་ཚོའི་སྟེང་ནས་ཡ་བྱ་བ་ལམ་ལྷོང་ཡོང་ཡག་གི་ཡ་སྨོན་ལམ་དང་རེ་བ་དེ་ཚོ་རྒྱག་གི་ཡིན། ཨ་ནི་མ་འོངས་པ་ལ་ཡང་ད་ཅིག་སློབ་གྲྭ་ལ་ཡང་སེ་ཕེབས་ནས་རེད་བ། ཨ་ནི་ད་ལྟ་ནང་གི་བཀའ་སློབ་གནང་ཡག་དང་ལམ་སྟོན་གནང་ཡག་དང་ཨ་ནི་ཅིག་བསམ་ཚུལ་དང་བསམ་འཆར་དང་ག་རེ་ལབ་ཡིན་ན་དེ་འདྲའི་རྒྱས་པོ་རྒྱག་ཡག་དང་འོ་དེ་འདྲའི་ཡག་ཡང་སེ་ཡང་སེ་ཡི་གོ་སྐབས་གནང་རོགས་བྱེད་ཟེར། ཨ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡག་ཡིན།